All the gentlemen do's. Good morning. It's a beautiful Sunday again. See, Sundays come, Sundays goes. Sunday ཡང་སེ་ཡང་སེ་comes ལབ་བྱས། ཨ་ནི། དེ་ལ་ད་ངས་དེ་ཚོ་ཡོད་པ་ཡིན་ན། ཁྱེད་རང་ཚོ་ག་ནས་ག་ནས་ཡིན་ཐེངས་གཅིག་བྲིས་རོགས་བྱེད་ད། ངས་ནམ་ཞིག་རྒྱུན་དུ་དེ་ངས་བྲིས་ཀྱི་མེད། It doesn't matter. སུ་གིས་ག་བ་ནས་ལྟ་ན་ལྟ། But ད་རིང་I just wanted to know སུ་ག་བ་ག་བ་ནས་ལྟ་གི་ཡོད་རེད་ལབ་ཡ་བྱས། Channel སྐོར་རོགས་བྱེད། And ཁྱེད་རང་ཚོ་ཁ་ཤས་ལ་མི་དེ། ཕ་གི་Instagram དེ་བ་ལ་འགྲོ་ནས་reels ག་ས་བཟོ་ཡ་འགྲོ་ད་story བཟོ་ཡ་འགྲོ་དེ་ཚོ་ལས་ཀ་མ་བྱེད། ཆོ་ཡོད་མ་རེད། ག་རེ་ག་དུས་སྐད་ཆ་བཤད་ག་ཡོང་ན་ཡག་ཤོས་རེད། You know? ངས་ཀྱི་post བཟོ་དགོས་ཡ་དང་reels བཟོ་དགོས་ཡ་ག་རེ་བྱས་ནས་ལབ་ན་ཁྱེད་རང་ཚོ་བསྙབ་ཀྱི་མི་འདུག་ཨ། འདི་བྱས་ནས་ངས་ཀྱི་post དང་reels བཟོ་དགོས་རེད། ཁྱེད་རང་ཚོ་ངས་ཀྱི་open རེད་ད། Contact བྱས་ན། ཡིན་ནའི་ཁྱེད་རང་ཚོ་གིས་ང་ལ་contact མ་བྱེད་དུས་སྒང་ལ་ཨ་ནི་ང་ཁྱེད་རང་ཚོ་གི་སྒང་ལ་post བཟོ་དགོས་ཀྱི་རེད། Reels བཟོ་དགོས་ཀྱི་རེད། གོ་གི་འདུག་བ་མི་མང་། ཨ་ནི་ཁྱེད་རང་ཚོ་ཁ་ཤས་ཤིག་རྒྱབ་ལོགས་ལ་འགྲོ་ནས་ཞེ་པོ་ཅིག་གཙང་མ་ཡིན་མདོག་མདོག་བྱས་ནས་post བཟོ། Reels བཟོ། Story བཟོ་བྱས་ནས་ཆོ་ཅི་ཡོད་མ་རེད། ཁྱེད་རང་ཚོ་དམར་རང་སེང་ངེ་བར་ཆ་ཚ་རེད་མི་འདུག་ཁ་ཤས་ཅིག་ཨ་ནི། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རྣམ་པ་ཚོ་ག་ནས་ག་ནས་གཟིགས་ཀྱི་ཡོད་ཅིག་བྲིས་རོགས་བྱེད་ད་ལེ་ཡིན་གྱི། ད་མི་གསུམ་ཙམ་མ་གཏོགས་མི་འདུག Anyways, good morning. Happy Sunday. Ha, ha, beautiful Sunday. This is my, my, my beautiful day. Sunday morning up in the lake. Do, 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 do. Hey, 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 it's a beautiful day. ཁྱེད་ཚོར་དྲི་བ་ཡོད་ན་དྲི་བ་ཀུ་ཀུ་ཀུ་བྱེད་ཡ་ལོ། འདི་མ་ཟེར་བ་ངས་ཁ་ཤས་ཅིག་ལབ་ཡ་ཡིན། ཁ་སང་། ཁ་སང་ངེད་ཀྱིས་ཁྱེད་རང་ཚོ་ལ་ག་རེ་ལབ་ཡིན་ལབ་ན། འདི་ཡན་ད་པེ་རིས་ལ་རྙོག་དྲ་བྱུང་བསྡད་རྒྱུ་བྱེད་རོགས། འོ་འདི་གི་སྐོར་ལ་ང་བསྡུས་བསྡུས་ཅིག་བཤད་ཀྱི་ཡིན་ལབ། དྲན་གྱི་བསྡད་མེད་མ། ཨ་ནི་འོ་འདི་བསྡུས་བསྡུས་ཅིག་བཤད་ཀྱི་ཡིན་ལབ་རོགས། ཁ་ཤས་དཔེ་safe feel བྱེད་ནི་མི་བསྡད། ད་མོ་གིས་བཤད་འགྲོ་གི་རེད། ང་བྱེད་དགོས་རང་མ་རེད། གཞན་པ་གིས་བྱེད་འགྲོ་གི་རེད་བསམ་མེད་བྱོས། Excuse me ལབ་ཅང་། ཁོང་ཁྱེད་རང་ཚོ་གི་move ལྟ་གོ་རེད། You know? तुम जितना आगे उससे भी कदम आगे मैं हूँ ལབ་ཅང་། ཨོ་ཁེ་ས། ངས་ཁྱེད་རང་ཚོ་གི་move ལྟ་གོ་རེད། ཁྱེད་རང་ཚོ་སེམས་པ་ལ་ཞེ་པོ་ཅིག་སྤྱང་པོ་ཡིན་དྲན་གྱི་ཡོད་ས་ར། ངས་ཀྱི་ཡོད་འདི་ལ་བཤད་པ་ཡིན་ན་བ་ནི། བཤད་པ་ཡིན་ན་ཡང་། You know? ཁྱེད་རང་ག་བ་ནས་ཡིན་ནམ་གཙང་མ་ཆགས་ཀྱི་ཡོད་མ་རེད། ང་ཚོ་ཨ་མདའ་ཁ་ཆེ་ངེད་ཅག་པེ་རིས་ནང་རྙོག་དྲ་བྱུང་གི་ཡོད་རེད་བ། དེ་གི་ང་ཚོ་འཛམ་བུ་གླིང་ལ་བོད་པ་ཡོད་ས་ཚང་མ་ལ་བཟོ་ལྟ་ག་འདྲ་ཞིག་སྟོན་ཡོད་ལབ་ན། བོད་པའི་སྐྱེ་དམན་གྱི་མདོག་དེ་མདོག་ངན་པ་ཞེ་པོ་ཞིག་སྟོན་ཡོད་རེད་བ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་བོད་མི་མང་དངོས་གནས་ད་རིང་ང་རང་ཚོ་སྒྲིག་འཛུགས་ཀྱི་ནང་ལོགས་ལ་ག་ལབ་དགོས་རེད། ང་རང་ཚོ་གི་ད་འོས་བསྡུ་ལྷན་ཁང་ནས་ནོར་འཁྲུལ་ཤོར་བ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་དེ་འཐུས་ཤོར་ཤོར་རྒྱུ་དེ་འདྲ་ང་ཚོ་གི་མཐོང་ཡོང་དུས་སྒང་ལ་ཧ་ལས་པའི་བློ་ཕམ་པོ། དེ་སྒང་ལ་གྲོས་ཚོགས་ནང་ལོགས་ལ་ད་སྤྱི་འཐུས་ཀྱི་ཚོགས་མིའི་ལས་སྟངས་དེ་ཚོ་དེ་སྟབས་མ་བདེ་རྒྱུ། ཡག་པོ་མ་རྒྱུ་ཨེ་འདྲ་ཆགས་ཡོང་དུས་སྒང་ལ་དེ་ཚོ་གནད་འགག་རེད། དེ་ཚོ་ཡག་པོ་མ་རེད། ངས་བཤད་བསྡད་དེ་རྫུན་མ་མ་རེད་ད། ད་ལྟ་དེ་ངས་བཤད་བསྡད་དེ་ད་ཤི་ནི་བསམ་དེ་ཅི་ཧོ་ཕུ་ལོར་གྱི་བཤད་ཀྱི་འདུག་ཨ། ཁ་སང་འོས་བསྡུ་གི་སྐབས་ལ་ཁོ་མིག་བཙུམ་ནས་མཆོངས་འགྲོ་གི་འདུག་ཨ། དེ་དུས་སྒང་ལ་ཁོ་དང་མི་ལ་རང་བཙན་ལ་ངས་ཐེངས་མང་པོ་བཀག་པ་རེད། བི་ཌི་ཡོ་དཔེ་མང་པོ་ཡོད་རེད། ངས་ཁོ་ཚོ་གཉིས་ལ་ཐེངས་མང་པོ་བཀག་པ་རེད། ཁོ་ཚོ་གཉིས་ཀྱིས་ལྟ་ལོང་བྱེད་ལོང་མེད་པ་ལ་རྦད་ཁོ་རང་ཚོ་གི་འོས་མི་རྐྱང་རྐྱང་མདུན་ལ་འཁྱེར་ནས་རྒྱུག་འགྲོ་བ་རེད། གཡས་གཡོན་ལ་ལྟ། གཡས་གཡོན་ལ་ལྟ་ཐེངས་མང་པོ་ལབ་རེད། ངས་ཡང་ད་བསྟན་འཛིན་ཉི་མ་དང་བསྟན་འཛིན་ཤེས་རབ་ཀྱི་བརྒྱུད་ནས་ཁོ་ལ་ལན་བཏང་བ་རེད། ཁོ་ཚོ་གིས་ལྟ་ཡོད་མ་རེད། ཨ་ནི་ད་ད་རིང་ག་རེ་ཡོང་གི་འདུག་མཐོང་གི་འདུག་ ནི་ངས་ལབ་སོང་ཨ། རྒྱུག་རྒྱུག་ནི་རྒྱུག་ཚར་ཡ་ཡོད་མ་རེད། ཐ་མ་ཐ་ཤུ་དེ་ལ་སོ་སོ་ཐང་ཡ་ཆད། ལས་ཀ་ཡ་མ་འགྲུབ་བྱེད་དུས་གང་ལ་ཐང་ཆད་རོགས་རེད། དེ་འདྲའི་ལས་ཀ་མ་བྱེད། དང་པོ་ནས་བསམ་བློ་བཏང་ནས་ལས་ཀ་བྱེད་ཡོད་ན། ཨ་ནི་ཚར་བ་དེ་ཚར་ཚར་རེད་ལབ་ཡ་བྱུང་གི་ར། དང་པོ་ནས་བསམ་བློ་མ་བཏང་ནས་ཨ་ནི་རྒྱུག་འགྲོ། ཨ་ནི་ཐ་མ་དེ་སླེབས་དུས་གང་ལ་ཨ་ནི་ཐང་ཆད། ཨ་ནི་ག་ལབ་དགོས་རེད། ཡིད་ཆེས་བརླག་ཨ་འདི་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོད་མ་རེད་མི་འདུག་ཨ་ནི་འདི་དང་གཅིག་པ་ད་ཀརྨ་བསྟན་པ། མི་མང་ཀརྨ་བསྟན་པ་གི་བི་ཌི་ཡོ་དང་པོ་གཅིག་བཏོན་ཤག་ཡིན་གཅིག་མིན་གཅིག་ལྟ་ཨ། འདི་ནང་ལོགས་ལ་ཁོ་གིས་ཁོ་རང་ཚོ་ད་ཨ་ནི་ག་ལབ་དགོས་རེད། དངོས་གཞི་གི་སྐབས་ཀྱི་གཅིག་པོ་བཤད་ཀྱི་འདུག་རེད་བ། སྔོན་འགྲོ་སྐབས་ཀྱི་འདི་བཤད་ཀྱི་མི་འདུག་ཡིན་ནའི་གལ་ཡོད་མ་རེད། ཁོ་གི་བི་ཌི་ཡོ་དེ་ལྟ་རོགས་བྱེད་ད། རེད་བ། དེ་ནས་ག་ལ་གང་འཚམ་ཅིག་མགོ་ཚོས་ཀྱི་རེད། ད་ངེད་ཀྱི་གནས་སྟངས་འདི་སྔོན་འགྲོ་འགོ་བཙུགས་ཡ་གི་སྔས་ནས་བྱས་ནི་རེད། དངོས་གནས་བྱས་ན། ངེད་ཀྱི་བཤད་ཡ་འདི་སྔོན་འགྲོ་འགོ་བཙུགས་ནས་བྱས་ནི་ངེད་ཀྱི་འོས་བསྡུ་ལྷན་ཁང་ལ་ཇ་ཚ་རྒྱབ་ཇ་ཚ་རྒྱབ་ལབ་ཡོད་རེད། ཁོ་གི་ཇ་ཚ་རྒྱབ་ཡོད་མ་རེད་རེད་བ། ནོར་འཁྲུལ་དེ་ནས་ཤོར་ཚར་བ་རེད། ད་རིང་ཡོང་ནས་ཁོ་ཚོ་གི་ད་ཁྲིམས་ཐོག་གཏུག་རྒྱུ་ནང་ལོགས་ལ་ཧམ་པ་བཤད་མ་རབས་བཤད་ག་ཚོད་བཤད་ན་བཤད་ར། ཕན་ཐོགས་ཅི་ཡོད་མ་རེད། ག་ལབ་ན་མ་བུ་ཡིན་པ་འདི་མི་མང་གི་མིག་ལ་མཐོང་ཚར་རེད། ད་ལྟ་བར་དུ་ལ་དེ་འདི་ཨ་ནི་ད་རིང་དེབ་སྐྱེལ་མང་པོ་ཅིག་གིས་བྱས་བཞག་ལབ་ནས་དེབ་སྐྱེལ་མང་པོ་བྱས་ནས་འགྲིག་གི་ཡོད་མ་རེད། ཐ་མ་ཐ་ཤུ་ལ་འོས་ག་ཚོད་ཀྱི་བླུགས་སོང་། འོས་བླུགས་ཚར་བའི་གི་རྗེས་ལ་འོས་བསྡུ་འདི་ག་འདྲས་བྱུང་སོང་། འོས་བསྡུ་འདི་ད་ཡག་པོ་བྱུང་ཡོད་མ་རེད། དེ་ཡིན་ན་ཡང་མི་མང་སྦ་ར་ཁང་ལྷག་རྒྱུ་དེ་ཡིད་ཆེས་བརླག་ཏོ་ཤོར་བ་རེད། དེ་གིས་ག་རེ་སྟོན་གྱི་ཡོད་རེད། མ་འཇོན་པ་སྟོན་གྱི་ཡོད་རེད། མ་འགྲིག་པ་སྟོན་གྱི་ཡོད་རེད། དེ་ཚོ་ཚང་མ་ཡིན་དུས་གང་ལ་ད་དངོས་གནས་ང་ཚོ་མི་གཅིག་ལ་རག་ལས་ཀྱི་འདུག་དང་མི་མང་ལ་རག་ལས་ཀྱི་འདུག་ལབ་ཡ་དེ་ཧ་གོ་གི་འདུག་ཨ། གནད་འགག་ཅིག་ལ་ཐུག་སོང་ན་དངོས་གནས་མི་གཅིག་དེ་ག་ག་འདྲས་ཕན་ཐོགས་ཀྱི་འདུག་ཨ། एउटा मान्छेको मायाले गर्दा फरक पर्दछ जिन्दगीमा। རམ་གོ་པལ་གི། རམ་གོ་པལ་རེད། བལ་ཡུལ་ནས་གཞས་བཏང་མཁན་སྐད་གྲགས་ཆེན་པོ། ཁོ་རང་གི་གཞས་འདི་བརྩམས་རྒྱུ་དེ་དངོས་གནས་གོ་བ་ཆེན་པོ་འདུག་ཨ། ཨ་ནི་དེ་འདྲ་ཡིན་དུས་གང་ལ་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ང་ཚོ་བོད་མི་མང་ལ་བཀའ་དྲིན་ཆེན་པོ་ག་ཚོད་རེད་འདུག་མི་འདུག་ཧ་གོ་གི་ད། སྐྱབས་མགོན་རིན་པོ་ཆེ་གཅིག་པོ་གིས་ང་ཚོ་ཚང་མ་ལ་སྙོམས་ནས་ཁྲིད་ཐུབ་པ་མ་ཟད་འཛམ་བུ་གླིང་ལ་ག་ལབ་དགོས་རེད། མེ་གི་མ་ཤལ་འཁྱེར་ནས་མི་འདུག་འོད་སྟོན་ཡ་བྱ། ལའིཊ་སྟོན་ཡ་བྱ། ང་རང་ཚོ་མི་དེ་ཚོ་ཁ་ཤས་མཐོང་གི་ཡོད་མ་རེད། ཁ་ཤས་རྨོངས་དད་ཀྱིས་འཚུབ་ཀྱི་ཡོད་རེད། ཁ་ཤས་རྐང་བཙུགས་ནས་ཁོ་རང་ཚོ་གི་གནས་སྐབས་རིང་ལ་འབའ་གི་རྒྱང་ཡ་དང་། གནས་སྐབས་རིང་ལ་མི་འདུག་ཕན་ཡ་གི་ལས་ཀ་རྐྱང་རྐྱང་བྱེད་ཡོང་དུས་གང་ལ་ད་ང་ཚོ་ཕྱི་མི་ད་ཕྱི་མི་ནང་གི་མི་ཡ་ཨེ་འདྲ་འདྲ་བོ་ཅིག་ཆགས་ཡོང་དུས་གང་ལ་ཐབས་སྐྱོ་བ་ལ་ལས་ཅང་ཨེ་འདྲ་རེད། འདི་བྱས་ནས་མི་མང་ལ་རག་ལས་ཀྱི་འདུག་ལ་ད་མི་མང་ད་མི་མང་ཟ་ར་བེ་རེ་རེད་དོ། ཨ་ནི་ད་ལྟ་བར་དུ་བསྡད་པའི་རིང་ལ་ཁ་བ་གངས་ཅན་པ་ཝན་ཊི་བི་ཅེ་ནལ་གྱི་ལ་རེད། བཙན་བྱོལ་ནང་ལ་སྐད་བཞག་རྒྱུ་སྤུ་གུ་དེ་ཚོ་ལ་བཟོ་ལྟ་ཡོད་མ་རེད་ལ་རེད། ཁྱོད་ལ་གོ་ནས་ཡ་ལ་ངས་འགྲོ་ང་ཚོ་བཙན་བྱོལ་ནང་ལོགས་ལ་མཐོང་གི་ད། བཙན་བྱོལ་ནང་ལ་གཞིས་ཆགས་ཁག་ནས་འཚར་ལོངས་བྱེད་རྒྱུ་TCV དང་མ་སུ་རི་འགྲོ་རྒྱུ་སྤུ་གུ་དེ་ཚོ་གི་ཚོར་ལྟ་ག་འདྲ་གློད་གི་འདུག་ངས་ཀྱི་ལ་དེ་སྒང་ལ་ཁོ་ཚོ་ཨམ་ཅོག་ཀྲོང་ཀྲོང་འདྲ་བོ་ཆགས་ཅིག་གོ། ད་ལྟ་བར་དུ་ཁ་བ་གངས་ཅན་པ་དང་ཝན་ཊི་བི་ཅེ་ནལ་མཇིང་པ་མེད་སྐྱོ་ལུང་རྟོགས། གྲྭ་ལོག་དེ་ཚོ་གིས་ག་ཚོད་ལབ་སོང་། གཏོར་མ་གཏམ་ཚེ་ལུང་རྟོགས་ག་ཚོད་བཤད་སོང་། དེ་དུས་ཁོ་ཚོ་གོ་གི་མ་རེད་ད། ཁོ་ཚོ་དགྲ་ངོ་ཤེས་ཀྱི་ཡོད་མ་རེད་ལེ། ཧ་གོ་སོང་། ངས་ཀྱི་ཁྱེད་རང་ཚོ་ཨམ་ཅོག་དེ་དེ་ཁྱེར་ཤོག་ལབ་ནས་ཨམ་ཅོག་འཐེན་ནས་འདྲ་བྱས་ནས་ཁྱེད་རང་ཚོ་དེ་ངས་དེ་ག་རེ་ལབ་ཀྱི་འདུག་ཁྱེད་ཚོ་ཚོར་ལྟ་མ་ལས་ཨ། ངོ་ཚ་ཡ་ཡོད་ཅེས་ཨ་ལབ་ཀྱི་དེ་ཁོ་ཚོ་ཟུག་གོ་རེད། ཡིན་ནའི་འདས་པའི་རིང་ལ་གཏོར་མ་གཏམ་ཚེ་ལུང་རྟོགས་ཀྱི་ཏོ་རེ་གཉན་ཚད་བཤད་རྒྱུ་དེ་ཚོ་ཁོ་ཚོ་གོ་གི་ཡོད་མ་རེད། ང་ཚོ་ང་རང་ཚོ་གི་བཙན་བྱོལ་འོག་ནས་འཚར་ལོངས་བྱུང་ནས་ང་རང་ཚོ་གི་བཙན་བྱོལ་གྱི་སྤུ་གུ་དེ་ཚོ་ལ་འདབ་ལྟ་བཏང་གི་ཡོད་རེད་ཁོ་ཚོ་གིས། དེ་ང་ཚོ་བཙན་བྱོལ་སྤུ་གུ་དེ་ཚོ་གིས་ཧ་གོ་གི་ཡོད་མ་རེད། ཐབས་སྐྱོ་ལ་ལས་ཅང་། ལོག་ས་བུ་ལབ་ཡ་མི་འདུག་བུ་མོ་ལབ་ཡ་མི་འདུག་རྒན་པ་ལབ་ཡ་མི་འདུག་ཆུང་བ་ལབ་ཡ་མི་འདུག་ཚང་མ་ཨེ་འདྲ་རེད་འདུག་ལབ་ཡ་ཅང་། ད་དེ་བཙན་བྱོལ་ནང་གི་སྤུ་གུ་ལ་བཟོ་ལྟ་མི་འདུག་ལབ་ན་འཇམ་དབྱངས་ནོར་བུ་ཁོ་རང་ཡང་ཚུགས་ཀྱི་ཡོད་རེད་ད། ཡང་འདི་ནང་ལ་བསྟན་འཛིན་བརྩོན་འགྲུས་ཚུགས་ཀྱི་ཡོད་རེད་ད། ཅོག་མི་མང་། འོ་དེ་འདྲ་ཡིན་དུས་གང་ལ། ད་བསམ་བློ་བཏང་ཡ་རོ། འདི་ནང་ལོགས་ནས་མི་རིགས་དབྱེ་འབྱེད་དང་གཅིག་བོད་ནང་གི་མི་དང་བཙན་བྱོལ་ནང་གི་མི་ལ་ནི་ཕྱི་ནང་གཉིས་ལ་བགོ་བཤའ་གཉིས་ལ་བརྒྱབ། ཨ་ནི་སེ་པ་རེ་ཊིསི་གི་ལས་ཀ་དེ་ཁོ་རང་ཚོ་གིས་བྱེད། འདི་དེ་རྒྱ་མི་ལ་མི་འདས་ང་རང་ཚོ་ནང་སྒོ་ནང་སྒོ་ལ་ཁ་བཙུགས་ས་གི་ལམ་ཁ་འདྲ་བོ་ཅིག་སྟོན་བྱེད་དུས་གང་ལ། ད་རྒྱ་མི་གི་བེ་ཤ་རྒྱུག་གི་དང་མི་འདུག་ཧ་གོ་གི་འདུག་མི་མང་། ཨ་འདྲ་རེད། ཨ་ནི་ད་ང་རང་ཚོ་གཟབ་གཟབ་བྱེད་དགོས་ཡ་རེད་ད། ཨོ་ཀེ། ཁྱེད་རང་ཚོ་སོ་སོ་གི་གཡས་གཡོན་ལ་རྙོག་དྲ་འདྲ་བོ་ཆགས་ཀྱི་འདུག་ལབ་ན། ཅེ་ནལ་ཡོད་རེད། པྲོ་པར་ཅེ་ནལ་ཡོད་ག་རེད། ཨ་ནི་པྲོ་པར་ཅེ་ནལ་གི་ལས་ཀ་བྱེད་ཀྱི་མི་འདུག་ན་ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་ལ་མ་ཁྱོང་རང་ཁྱོང་རོགས་ཨ། གཞན་མེད་ན་པྲོ་པར་ཅེ་ནལ་གཅིག་མ་རེད་གཉིས་མ་རེད་འབད་བརྩོན་བྱེད་དགོས་རེད། ད་རིང་གི་ལོ་བཞི་ལྔ་དེ་ལ་ཁྱེད་རང་ཚོ་གིས་ངས་ཀྱི་འབད་བརྩོན་བྱས་པ་དེ་མཐོང་ནས་ཁྱེད་རང་ཚོ་སློབ་སྦྱོང་ཏོག་ཙམ་སྦྱང་ཡོད་ཀྱི་རེད། འབད་བརྩོན་ལབ་ཡ་དེ་སྐྱ་འོག་ལྟ་ཡ་ལ་ནི། ཨ་ནི་མ་རེད་ད་ངས་གཅིག་ལ་དྲིས་བྱུང་མ་སོང་གཉིས་ལ་དྲིས་བྱུང་མ་སོང་ཨ་ནི་མ་རེད་ད་ལོ་དང་ལོ་འགོར་ནས་འབད་བརྩོན་བྱས་རེད། ཧུག་ས། འབད་བརྩོན་ལབ་ན་འོང་འདུག་སེ་བྱེད་ཀྱི་རེད། གཅིག་བྱས་ཡིན་འགྲིག་མ་སོང་གཉིས་བྱས་ཡིན་ད་ང་ཐེངས་གསུམ་ཙམ་ངས་ཊྲའི་བྱས་ཡིན་རོ། ཨ་ནི་ང་ཐང་ཆད་སོང་རོ། ཨ་ནི་ང་གཡུག་བཞག་ལབ་དེ་འདྲ་དེ་འདྲ་མ་རེད་འབད་བརྩོན། འབད་བརྩོན་ལབ་ན་དངོས་གནས་ཏོག་ལ་ཨི་ཁུང་སྤུ་གུ་ཡིན་ལབ་དེ་འདྲ་གི་ཀེ་རེག་ཊར་དགོས་ཀྱི་ཡོད་རེད་ད། ཨོ་ཁེ། ཨ་ནི་ངས་འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་ན། ད་ཁ་སང་པེ་རིས་ཀྱི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན། པེ་རིས་ཀྱི་གནས་སྟངས་ནང་ལོགས་ལ་ཆག་སྒོ་བྱུང་རྒྱུ་དེ་དང་ཨ་མ་སྐྱེ་དམན་བུ་མོ་གི་ཞབས་འདྲེན། ཁོ་རང་ཚོ་ནང་སྒོ་ནང་སྒོ་གི་ཡུ་ཊུབ་པར་གྱི་བཟོ་ལྟ་དེ་མར་གློད་པ་རེད། རེད་བ། འདི་ག་རེ་རེད། ང་རྒྱལ་ཕྲག་དོག་ཞེ་སྡང་གཏི་མུག་རེད་ད། དངོས་གནས་ལ་ཡིན། འདི་ག་རེ་ལབ་ན་ཁོ་རང་ཚོ་པེ་རིས་ནང་ལོགས་ལ། དང་པོ་དང་པོ་ལ་འདི་ག་ལ་པེ་རིས་ནང་ལོགས་ལ་ཨེག་ལོ་ཏ་ཅིག་ཡོད་ལབ་ཡ་ཅང་། ཨེག་ལོ་ཏ་མ་རེད་ཨ། ད་དེང་སང་ད་དེ་ལ་སྐྱག་པ་ལས་བེ་ལེ་དེ་སླེབས་འདུག་ལ་ར། ཁོ་རང་ཚོ་ནང་ཁུལ་ལ་ཀམ་པི་ཊི་ཤན་རེད། One man army ལབ་ནས་དོན་ཡ་དགའ་བོ་ད། मैं भी कुछ हूँ ལབ་ནས་ཨོ་ཝར་ཚ་དྲགས་རེད་མེད། འོ་དེ་འདྲའི་འདྲ་བོ་གི་ཨེ་ཊི་ཊིའུ་ཌི་གི་ཨ་ནི་मैं भी कुछ हूँ ལབ་ནས་ཡག་པོ་ཅིག་བྱས་ནས་मैं भी कुछ हूँ ལབ་ནས་དོན་པ་ཡིན་ན་ཡང་ང་ཚོ་ཁེ་ན་ཌ་ལ་ཨ་ཅེ་བདེ་སྐྱིད་ཞིག་ལ་དེང་གི་ད། འོ་དེ་འདྲ་བོ་ཅིག་དེང་ག་བྱས་ན་ཡང་ཨོ་སི་དུ་ལས་བྱ་ཡིན་ད་ཡིན་ལས་བྱ་ཡོད་མ་རེད། ཚོར་པོ་གྲབས་ཆག་ཁྲོམ་བཀྲམ་མཁན་ནང་ལོགས་ལ་ཨ་ནི་मैं भी कुछ हूँ ལབ་ནས་དོན་ཡོང་དུས་སྒང་ལ་ཨ་ནི་ཁོ་རང་ཚོ་ཁོ་རང་ཚོ་ནང་ཁུལ་ལ་ཕྲག་དོག་སྐྱེས། ཨ་ནི་གཅིག་གིས་བསམ་བློ་བཏང་ཡ་ཅག་འདི་དང་འདི་དཀྲུག་རོགས། ཨ་ནི་ང་འདི་ན་འདི་བུད་ཡ་དོན་དགོས་བསམ་ཡ་ཅག་ཨའི་ཌི་ཡ་འདི་འདི་རེད། ཧ་གོ་སོང་། ང་ཚོ་ཁྲི་མི་ནལ་གི་ཨེག་ཊི་བི་ཊི་སི་ལྟ་ལྟ་ནི་མི་འདུག་ཁྲི་མི་ནལ་གི་བྱེད་སྟངས་ག་རེ་འདུག་ཕུཊ་བོལ་ལྟ་ཡོད། ཕུཊ་བོལ་ག་ཚོད་ཟིག་ལྟ་ཡོད་ན། ཕུཊ་བོལ་ཕུཊ་བོལ་རྩེ་མཁན་གྱི་རྩེ་གི་རེད་ར། ཨ་ནི་ཀོ་ཆི་དེ་ཚོ་གི་ཕུཊ་བོལ་རྩེ་མཁན་དེ་ཚོ་ལ་འདྲེ་ལྟ་གི་རེད། སུ་གི་རྐང་པ་ག་བ་ལ་ཀིག་ཞུ་གི་འདུག་ཁོ་ཡི་རྟག་པར་ཞིག་ཀིག་ཞུ་སྟངས་སི་ཊའིལ་ག་རེ་རེད་འདུག་ག་བ་ལ་སླེབས་ན་ཁོ་ག་འདྲ་རེ་མུབ་མེན་ཊི་བྱེད་ཀྱི་འདུག་འདི་གང་ག་སི་ཊ་ཌི་བྱེད། ཨ་ནི་སོ་སོ་གི་ཊིམ་ལ་ལབ་ཀྱི་རེད། ཁོ་དེ་སླེབས་ན་ཁྱེད་འདི་བྱེད་ཨ། དེ་འདི་བྱེད་ཨ། ཨ་ནི་སྐད་རྒྱག་ད་ཧེ་ཕར་རྒྱུག་ཕར་རྒྱུག་ལབ་ད། འོ་དེ་ད་ག་སྐད་རྒྱག་གི་མ་རེད། སྨྱོན་སྐད་རྒྱག་གི་མ་རེད་ད། ཁོ་ཧ་གོ་གི་ཡོད་རེད། དེ་བྱས་ནས་ཁོ་སྐད་རྒྱག་གི་ཡོད་རེད། འོ་དེ་འདྲའི་ནང་བཞིན་བྱས་ནས་ཨ་ནི་ང་ཚོ་གི་སི་ཊ་ཌི་བྱེད་ཡོང་དུས་སྒང་ལ་ད་ག་རེ་མཐོང་གི་ཡོད་རེད་ལབ་དུས་སྒང་ལ། ང་ཚོ་དེ་པེ་རིས་ཀྱི་རྙོག་དྲ་དེ་ནང་ལོགས་ལ་སྐྱེ་དམན་A4ལབ་ཡ་ཞིག་འདུག་ཨ། ད་ག་ལབ་དགོས་རེད། མིང་ཁོ་རང་ཕན་ཆད་ལོག་སྐྱོ་རེད་ཡ། ཐབས་སྐྱོ་ཨ་ལ། འོ་དེ་འདྲའི་འདྲ་བོ་དེ་ཚོ་མི་འདུག་ཨ་ནི་བད་ཁོ་རང་སོ་སོ་གཅིག་པོ་ང་རྒྱལ་གྱིས་ང་གཅིག་པོ་དོན་གྱི་ཡིན་བསམ་ཡས་ཅག་ཨ་ནི་དྲན་གྱི་ད་མི་མང་སྐབས་གཅིག་ལ་གཏོར་མ་གི་མོ་དང་ང་ལ་འགྲན་བསྡུར་རེ་བྱས་རེད། རྣམ་པ་མཛེས་ལོས་ཀྱི་སྒང་ལ་ཉོ་ལ་ལས་ཆོག་ང་ནི་མི་རེམ་ཝོག་སྤྲད་མྱོང་ཡ། ང་རང་གི་དུས་ཚོད་སྐབས་ལ། འདི་སྐྱེ་དམན་དེ་དཀོན་མཆོག་འོ་སུ་ཕ་གིའི་པཱག་འདྲ་བོ་དེ་ལ་ལའིབ་འདྲ་བོ་བཟོས་བྱས་སི་ཊི་རིམ་འདྲ་བོ་བྱས་བྱས་ཡར་ཙམ་རྒྱུག་བྱས་མར་ཙམ་རྒྱུག་བྱས་སོ་སོ་གི་ནང་ལ་ལའིབ་སི་ཊི་རིམ་འདྲ་བོ་བྱས་ནས་ཡར་རྒྱུག་མར་རྒྱུག་ཝོག་སྤྲད་ཀྱི་དེ་ལ། ངེད་ཀྱི་སི་ཊེཇ་སྒང་གི་ཝོག་དེ་ག་བ་བསྡུར་ཡ་ཡོད་རེད་ར། ཨེ་ནི་ཝེ་སི་ཁོ་ཚོ་བསྡུར་ཡ་དགའ་བོ་འདུག་དེ་འདྲའི་འདྲ་བོ་བྱེད་དུས་སྒང་ལ་མོ་ལས་མོ་མཛེས་ཡ་འདུག་འདུག་གཏོར་མ་གི་མིག་རང་ཡང་འདྲ་རེད་ཡ། གཏོར་མ་གི་མིག་ཁོ་རང་། འདི་ལབ་དུས་སྒང་ལ། གཏོར་མ་གི་ཅོའི་སི་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་སྐྱེ་དམན་སྒང་ལ་དོགས་པ་ཆགས་ཀྱི་ཡོད་རེད་ད། གཏོར་མ་གི་ཅོའི་སི་སྡུག་ཅག་འདུག་ལབ་བྱས། ད་གཏོར་མ་གི་སྐྱེ་དམན་ཡག་པོ་ཡོད་པ་ཡིན་ན། གཏོར་མ་གི་ཅོའི་སི་A4བོལ་འདྲ་བོ་ད་ཡོང་སྲིད་མ་རེད་ལབ་བྱས། ང་ད་མེད་ན་མེད་གང་ཡང་མ་རེད་ད། A4བོལ་འདྲ་བོ་ཡོང་སྲིད་མ་རེད་ལབ་བྱས། ཡིན་ནའི་ད་ག་ལབ་དགོས་རེད། གཏོར་མ་ཁོ་རང་གི་ཅོའི་སི་ཨེ་འདྲ་ཡིན་པ་ཡིན་ན་ཁོ་རང་ཁོ་རང་གི་ཚོར་ལྟ་དེ་ཁོ་རང་གློད་པ་རེད། ཡིན་ན་ད་རིང་གི་ཉིན་མོ་ལ། ཨ་ནི་དེ་འདྲ་ཡིན་དུས་སྒང་ལ། ད་A4བོལ་གི་ཨ་ནི་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་དཀྲུག་ཤིང་དེ་ག་དུས་ཡིན་རྒྱག་ལབ་ན་ལམ་སང་ལམ་སང་རྒྱག་ན་ལམ་སང་ལམ་སང་བྱེད་ཀྱི་རེད་བ། ང་འཛིན་ནི་མེད། ང་འཛིན་ནི་པ་ཨ་ལར་ཊི་ཡོད་འགྲོ་བྱེད་ནི་མེད། དོ་སྣང་ཚ་ཉ་ཡོད་འགྲོ། དངོས་གནས་བྱས་ན་དོ་སྣང་རེད་ད་མོ། དོ་སྣང་བྱེད་ཡོད་རེད་མོ་གི་ག་འདྲས་བྱས་ནས་དཀྲུག་གོ་འདི་པེ་རིས་ཀྱི་ནང་ལོགས་ལ། ཆུ་གི་ནི་ཐག་རིང་པོ་ཡོད་རེད། འདི་པེ་རིས་ཀྱི་ནང་ལོགས་ཀྱི་སྐྱེ་དམན་གསུམ་བཞི་ཡོད་རེད། དེ་ཚོ་ནང་ལོགས་ནས་ང་ཅིག་དོན་གོ་ལབ་བྱས། मैं भी कुछ हूँ ལབ་བྱས། ཨ་ནི་དཀྲུག་ཡ་དེ་འདྲ་ལ་ག་རེ་བྱེད་གོ་བྱེད་གོ་མོ་གི་ཕེག་ཨའི་ཌི་གི་ཨའི་ཌི་ཡ་དེ་བཏོན་པ་རེད། མོ་གི་དྲ་རྒྱ་ལ་ལབ་རེད། དྲ་རྒྱ་ལ་ལབ་ཡ་གི་སྔོན་ལ་ཁོ་རང་ཚོ་ནང་ཁུལ་འདི་སྐོར་ལ་སྐད་ཆ་པ་ཀ་བྱུང་ཡོད་རེད། ད་བྱུང་ཡོད་མ་རེད་ལབ་ན་རོ། འདི་ཁྱེད་རང་ཚོ་གི་ང་ལ་དཔང་རྟགས་མ་སློང་ཨ། དཔང་རྟགས་ཁྱེད་རང་ཚོ་ཁོང་ཚོ་རང་སློང་། དེ་ནང་ལོགས་ལ་ཀྲུ་ཀྲུ་དམག་མི་དང་། ཊི་བེ་ཊན་བེག་དོང་དང་། ཀུན་དགའ་ལགས་དང་། ཨ་ནི་ག་རེ། A4བོལ་དང་། ལབ་བསྟན་སྒྲོལ་མ་ལབ་རུ་དང་། ཁོ་རང་ཚོ་ནང་ཁུལ་ནང་ཁུལ་ལ་སྐད་ཆ་དྲིས། Ask yourself, you know, ཁྱེད་རང་ཚོ་ནང་ཁུལ་ལ་འདི་ཕེག་ཨའི་ཌི་སྐོར་ལ་སྐད་ཆ་སླེབས་ཟེར་ལབ་ནི། སླེབས་མ་སོང་ན་སླེབས་མ་སོང་ལབ། སླེབས་ཡོད་རེད། ཁོ་རང་ཚོ་ནང་ཁོག་ནང་ཁོག་ལ་སྐད་ཆ་དེ་སླེབས་ཡོད་རེད། སླེབས་ནི། ཨ་ནི་ཁོ་རང་ཚོ་ནང་ཁོག་ལ་སྐད་ཆ་དེ་སླེབས་ཡོད་རེད། དེ་ཡིན་ན་ཡང་མོ་རང་གི་ལའིབ་འགྲོ་དུས་སྒང་ལ་མོ་རང་ག་ལ་བར་ད་ག like out of nowhere by fluke དོན་རྒྱུ་ཡིན་མདོག་མདོག་བྱས་ནས་བཤད་བྱས་ཨ། ཨ་ནི་དེ་འདྲས་བཤད་ནི་ཨ་ནི་མོས་ཀྱི་པད་ཁོ་ར་ག་ལ་བ་རེད། སྤྱི་ཚོགས་ནང་ལོགས་ལ་ད་ཨེ་འདྲས་ཅིག་འདུག་ད་just in case ལབ་བྱས། སང་ཉིན་གནངས་ཉིན་འདི་གི་སྒང་ལ་དམག་དཔེ་རྒྱབ་སྲིད་ཀྱི་རེད། ཡིན་ནའི་ང་མ་རེད་ད་ལབ་བྱས། འོ་དེ་འདྲས་ཀྱི་རྣམ་པ་ཅིག་མོས་ཀྱིས་སྟོན་པ་རེད། འོ་དེ་འདྲས་སྟོན་ཡོང་དུས་སྒང་ལ་ཨ་ནི་ཐོབ་རྒྱག་གོ་རྒྱག་ལ། དེ་ནས་མ་ག་ལ་བར་ཊི་བེ་ཊན་ཚེ་རིང་དང་ཀྲུ་ཀྲུ་དམག་མི་དང་ཁོ་ཚོ་རྩེད་ཤོད་སྟངས་དེ་ལྟ་ན་ཀྲུ་ཀྲུ་དམག་མི་ག་རེ་ཊི་བེ་ཊན་བེག་ཌོང also very much aware ཁོ་རང་ངས་ཧ་གོ་གི་ཡོད་རེད་དེ་སྐོར་ལ། ཨེ་འདྲས་ཆགས་འགྲོ་ཡོད་རེད་ལབ་ནི། ཡིན་ནའི་ཁོ་རང་གཉིས་ཁ་གྲག་གི་ཡོད་མ་རེད་དེ། ཁོ་རང་གཉིས་ཁོག་པ་ནང་ལོགས་ལ་བད་ཁོ་ར་བམ་འདི་འཐོར་འགྲོ་འཐོར་འགྲོ་ཡོད་རེད། ག་རེ་བྱས་ན་འདི་བམ་འདི་བཅུག་ཚར་རེད་ཡ། ཨེ་ཕུཊ་བོལ་གི you know འདི་ཞར་དང་ཞོར་ལ་ཏིས་གནད་འགག་ཡོད་རྒྱུ་རོ་དེ་ཀུན་དགའ་རོ་དེ་ཚོ་ཁོ་ཚོ་འདི་ནང་ལ་མ་བླུགས་ནས་ཏིས་ཟུར་ལ་བཞག་ཡ་བྱས། ཨ་ནི་འཐོམ་བཅོས་བྱས། སུ་རེད་སུ་རེད་སུ་རེད་སུ་གིས་ལབ་རེད། ག་རེ་བྱས་པ་རེད། What exactly happened ལབ་འགྲོ་ཅིག་བཟོས་བྱས། འོ་འདི་ཟེར། ད་ཚུར་ཕྱོགས་ལ་ག་ལོ་ཊི་བེ་ཊན་བེག་ཌོང་གི་ཁོག་པ་ནང་ལོགས་ནས། མོ་ལབ་ཀྱི་འདུག་ང་ལོ་གཅིག་ནས་བྱས་ནས་ང་དེ་ན་ཚ་དེ་གི་ཨར་མ་བསྟན་བསྡད་ཡོད་ལབ་ཀྱི་འདུག་ད་དེ་ཁྱེད་རང་ཚོ་གོ་ཚིག་ཡར་དེ་ཚིག་དེ་འདྲའི་འདྲ་བོ་ལའིན་དེ་འདྲའི་འདྲ་བོ། you know སྐད་ཆ་དེ་དང་དེ་འདྲ་བོ་དེ་ཚོ་གནད་འགག་ཆེན་པོ་རེད། ད་ང་ལོ་གཅིག་ནས་འཐོར་འགྲོ་འཐོར་འགྲོ་བྱས་བསྡད་ཡོད། ང་དཔེ་གཟུགས་ཀྱི་ཨར་མ་བསྟན་བསྡད་ཡོད་ལབ་ས། འོ་འདི་གི་གནད་འགག་བསྟན་གོ་བར་གི་ལོ་གཅིག་ནང་ལོགས་ལ་ऐसा क्या हुआ ལབ་བྱས། ऐसा क्या बोल दिया ལབ་བྱས། འོ་འདི་ཆ་དེར་ཕར་ཕྱོགས་ལ་ཀྲུ་ཀྲུ་གི་མོ་རང་གི་ནང་ཁོག་ལ་ཏིས་མ་བདེ་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ག་ལབ་ན་བྱེད་སྟངས་ནང་ལོགས་ལ་ཨེ་ལེགས་ཀྱིས་ལབ་ཀྱི་འདུག་དཔེར་ན་ཆ་བཞག་ན་ག་རེ་ཟ་མཉམ་དུ་མཉམ་དུ་འཆམ་འཆམ་ཁྲིད་མི་འདུག་ལབ་ཡ་ལ་སོགས་པ། སྒོ་རྡུང་ན་སྒོ་ཕྱེ་གི་མི་འདུག་ལབ་ཡ་ལ་སོགས་པ། ཕོན་བཏང་ན་ཕོན་བཀྱག་གི་མི་འདུག་ལབ་ཡ་ལ་སོགས་པ། དེ་ཚོ་གང་ག་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ད་ཁོ་རང་ཚོ་ནང་ཁོག་ལ་ཡ་ཅིག་ད་རར་ལབ་ཀྱི་ད་ཨེ་འདྲས་སེ་ཀ་ཁྱེར་ཚར། you know སེ་ཀ་ཁྱེར་ཚར། དེ་སེ་ཀ་ཁྱེར་ཚར་དུས་སྒང་ལ་ཨ་ནི་ཁོ་རང་ཚོ་སྐྱིད་པོ་མེད་པ་དེ་ད་གཏིང་ནས་ཡོད་རེད་ད། ཨ་ནི་དེ་འདྲའི་གི་བར་ལ་བློ་བཟང་22དེ་ཡོང་ནས་ང་ལ་མགོ་ཀྲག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 ་བྱས་ནས་སྐད་བཏང་གི་ཡོད་རེད་ད། ད་ཅིག་ཆགས་འགྲོ་འདུག་མོ་ཧ་གོ་གི་ཡོད་རེད། ཀྲུ་ཀྲུ་དམག་མི་ཧ་མ་གོ་མ་རེད་ད། མོ་ཧ་གོ་གི་ཡོད་རེད། ང་མོ་ལ་ཅིག་ཆགས་འགྲོ་འདུག་ལབ་ནས་མོ་ང་ལ་ཀྲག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 ་ད་སྐུ་མཁྱེན་རོགས་པ་ཤོག་གདོང་མདོག་རེད། ད་ལབ་སྟངས་མ་ཤེས་ནས་ཨ་ནི་ག་འདྲས་ལབ་ཡོད་རེད་ལབ་ན་ངས་འདི་ངས་ལ་བཟོས་རྒྱུ་བི་ཌི་ཡོ་བྱེད་རོགས། འོ་འདི་སྒང་ལ་སྐུ་མཁྱེན་ཁྱེད་རང་གིས་འདི་མ་ཕབ་རོགས་བྱེད་ད་ལབ་ཡོད་རེད། ངས་ལབ་ཡིན། ཁྱེད་རང་གི་བྱེད་སྟངས་འདི་ཡག་པོ་མ་རེད་ད། ཁྱེད་རང་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བྱེད་སྟངས་འདི་ང་ཚོ་སྐྱེ་དམན་བུ་མོ་ཞབས་འདྲེན་ཞུ་བར་ངོ་ཚ་ཕབ་ཀྱི་ཡོད་རེད། ཨ་ནི་འདི་ཡག་པོ་མ་རེད། ད་འགྲིག་པ་བྱེད། ཁྱེད་རང་གིས་ང་ལ་སི་ཊ་རའིཀ་སྤྲད་ཡོད་རེད། ཨེ་འདྲས་བྱས་ནས་མེད་པ་ངེད་ཀྱི་ཅ་ནལ་མེད་པ་བཟོས་ཡོད་རེད། ཁྱེད་རང་ཚོ་ལ་ངས་ཏག་ཏག་ཟུར་ད་ངས་སྤྲད་ཚར་ད་པུ་ལིས་ལ་ལབ་ནི་ལབ་རེད། ཨ་ནི་ད་པུ་ལིས་ལ་ལབ་དེ་ཞེད་གོ་མ་རེད། ད་འདི་སྐྱེ་དམན་དེ་ཚོ་ཞེད་སྣང་ཅི་མེད་སྐྱོན་འདྲ་རེད། བེག་ཏོ་རེད་བ། ཁྲེབ་ཏོ་རེད་བ། ད་ཨེ་འདྲས་རེད། སྙིང་རྗེ། ཕ་མ་གིས་ལབ་ནས་མ་ཉན། ཞེད་སྣང་འཚེར་སྣང་མེད་རྒྱུ་མི་ལབ་ན་ཨེ་འདྲས་རེད་ད། you know སོ་སོ་ལ་གཅིག་པོ་སོ་སོ་ལ་བསམ་བློ་བཏང་ཡ་ཕ་ཚ་ཕ། ངས་བྱས་ནས་འདི་གཡས་གཡོན་ལ་བོད་པ་དེ་ཚོ་ལ་དཀའ་ངལ་ག་ཚོད་འཕྲོད་ཀྱི་རེད་ལབ་ནས་ཧ་གོ་གི་ཡོད་མ་རེད། ཨ་ནི་དྲན་གྱི་རེད་མི་མང་། འདི་ངས་ལ་བློ་བཟང་22ག་ལ་ཟ། པད་མ་ཁོ་བོད་པ་རེད། ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་གི་ལབ་ཡོད་རེད་ལབ་ཤག་ཞེ་པོ་དེ་ན་ཡོད་དོ། འདི་གང་ག་ག་རེ་ལབ་ན་ར་སོ་སོ་མྱང་གོ་ར། ཨ་ནི་པ་ལས་པོ་ཡིན་ཊི་འཇུ་ག་འགྲོ་བ་རེད། ཡང་བློ་བཟང་སེང་གེ་གི་ཕེན་ཕོ་ལོ་ཝར་སི་ཚོ་གི་མོ་ལ་ལག་པ་ཐམ་ཀ་སླེབས་ཀྱི་རེད་བསམ། ཐམ་ཀ་སླེབས་ཀྱི་མ་རེད། ཧ་གོ་ཧ་གོ་ས་ཐམ་ཀ་སླེབས་ཀྱི་མ་རེད། ཁོ་ཚོ་ལ་ཁྱོད་རང་ཚོ་འགྲོ་ཞེ་མེད་ལོག་དེར། རྒྱུ་མཚན་ག་ཅི་ཡིན་ལབ་པ་ཡིན་ནའང་འདས་པའི་གི་རིང་ང་ལ་ད་ཆབ་སྲིད་ཀྱི་ངང་ནས་ཡུ་ཊུབ་ཀྱི་ངང་ནས་གང་ག་སྦ་ལུས་ཚར་རེད། ཨ་ནི་ཁོ་རང་ཚོ་སྐྱབས་ཀ་འགྲོ་གི་རེད། ཁོ་རང་ཚོ་ཡ་ཧབ་ཚོད་མ་བསྡུས་འདི་དེར་ཁོ་རང་ཚོ་སྐྱབས་ཀ་འགྲོ་གི་རེད་མ་གཏོགས་ཁྱོད་རང་ཚོ་ལ་ག་བ་གང་རྒྱབ་སྐྱོར་བྱེད་ག་ལི་རེད་ལས་བྱ། གད་མོ་ལངས་ཡ་སྐད་ཆ་རེད། ཁྱོད་རང་ཚོ་བ་ལ་སྤུ་གུ་ཆུང་ཆུང་དེ་ཚོ་སྙིང་རྗེ་མགོ་སྐོར་བཏང་ཁྲིད་དེར། འོ་འདི་ཚོ་སྤུ་གུ་འདི་ཚོ་ཨ་ནི་བད་ཁོ་ར་ཨེ་ཌིག་ཤན་བཟོས། སྡུག་རུས་ངན་ཚད་བསླབ། སྡུག་རུས་ངན་ཚད་མ་ནི་པུ་ལེཊ་བྱས་ནས་ད་ཀླད་པ་འགུལ་སྐྱོད་རྒྱག་ཡ་མེད་པ་བཟོས་འདུག་ལབ་ནས་དེ་ཚོ་གང་ག་ཁྲིམས་ཐོག་ལ་ཐུག་ཡོང་དུས་སྒང་ལ་ག་ཚོད་ཉེན་ཁ་བཅོམ་གྱི་མེད་འགྲོ། དེ་ཚོ་དྲན་གྱི་འདུག་ཕོར་ཨེ་ཝར་བེན་བྱས་ཡར་ད། ཨོ་ཀེ་ས། བད་ཁོ་ར་ཡུ་ཊུབ་ལག་པ་སྐོར་ཐང་ཡ་མེད་རྒྱུ་འདྲ་བཟོས་ཡར། ཊིག་ཊོག་ད་ག་རེ། ཨིན་སི་ཊ་ད་ལབ་ཡ་དེ་ཚོ། བེད་སྤྱོད་ཁོ་ར་མེད་ཡ་བཟོས་ཡར་དེ་ཚོ་ལ། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་མོ་གི་བྱེད་སྟངས་དེ་ཡང་འོ་འདྲ་རེད། ངས་ལབ་རེད། ཨ་ནི་དེ་ནས་མོ་ང་ལ་ག་ལབ་ཟེར་ལབ་ན། ག་ས་ཁྱེད་རང་གི་བི་ཌི་ཡོ་དེ་བསུབ་མཁན་ང་མ་རེད་ས། གཞན་པས་ཀྱིས་བྱས་པ་རེད་ས། སྙིང་རྗེ་ལ། ངས་ལབ་ཡིན། གང་ཡང་མི་འདུག་ཁྱེད་རང་གི་ཅེ་ནལ་ལ་ལའིབ་འགྲོ་དུས་སྒང་ལ་ཁྱེད་རང་ང་ལ་དགོངས་དག་ཅིག་ཞུ། ཡག་པོ་ཡོད་རེད་ལབ་ནས་ལབ་ཡིན། ཞེས་མེད་ན་ཁྱེད་རང་ལ་ཀོན་སི་ཀུན་སི་ད་ཡོད་ཡོད་ག་རེད་བ་ལབ་ཡིན། ད་དུང་ན་ག་འགྲོ་གི་རེད་ལབ་ཡིན། ཁྱེད་རང་ང་ལ་དགོངས་དག་ཞུ་ཡིན་ནའི་ཀོན་སི་ཀུན་སི་ཡོད་རེད་ད་ལབ་ཡིན། ཁྱེད་རང་ང་ལ་དགོངས་དག་ཞུ་ནས་ཀོན་སི་ཀུན་སི་མེད་པ་འདྲ་ཡོང་མ་རེད་ལབ་ཡིན། ཀོན་སི་ཀུན་སི་ཡོང་གི་རེད་ལབ་ཡིན། ཡིན་ནའི་དགོངས་དག་ཞུ་ཐུབ་ན་ཡག་པོ་ཡོད་རེད་ལབ་ཡིན། ཁྱེད་རང་ང་ལ་དོན་དག་མེད་ས་ལ་དཀྱིལ་མ་ལ་སོ་རྒྱག་ག་སླེབས་སོང་ལབ་ཡིན། ཁྱེད་རང་སྐྱེ་དམན་ཁྱེད་རང་། འོ་དེ་འདྲ་ལབ་དུས་སྒང་ལ་མོ་ཉན་ཡོད་མ་རེད། ཨ་ནི་མོས་ཀྱི་ག་ལབ་དགོས་རེད། ཀྱག་ཀྱག་བྱེད་པའི་གི་སྐད་ཆ། ཨ་ནི་འོ་ངས་ག་ལབ་ཡིན་ལབ་ན། ང་ཚོ་ཊེ་ལི་གྷ་རམ་ནང་ལོགས་ལ་ང་ཚོ་ཨ་ཅག་སྐྱེ་དམན་བུ་མོ་དེ་ཚོ་གིས་བཤད་ཀྱི་ཡོད་རེད་བ། བཤད་རྒྱུ་དེ་ནང་ལོགས་ལ་ཁམས་པ་དེ་ཚོ་གི་བྱེད་སྟངས་དཔེ་བཙོག་པ་གང་ཞིག་བུ་མོ་གི་གཅིན་པ་བཏང་ས་ཅིག་ཁོང་ཚོ་ལ་པར་གང་རག་ཡིན་ན་རག་ཤག་དེ་གཅིན་པ་བཏང་ས་གི་པར་དེ་དང་བུ་མོ་གི་གདོང་པ་འགྲམ་ལ་སྦྱར་བཞག་ཡོད། ཨེ་འདྲ་བྱེད་ཀྱི་འདུག་ལབ་ནས་ངས་མོ་ལ་བཏང་རེད། ད་ད་ད་དེ་འདྲའི་འདྲ་བོ་སྦྱར་ཡོང་གི་འདུག་ད། སང་ཉིན་གནངས་ཉིན་ཁྱོད་རང་ལ་ཨེ་འདྲ་སྦྱར་ན་ཁྱེད་རང་ག་འདྲ་ཡོང་ས་རེད་ལབ་རེད། ཁྱེད་རང་འཁྱོག་གི་རེད་པས་ལབ་རེད་ངས་ཀྱིས། ངས་ཡག་ག་ལབ་རེད་ད། ཁྱེད་རང་འཁྱོག་ས་རེད་པས། མ་འོངས་པ་ལ་ནི་ཁྱོད་རང་ཚོ་ལ་ལྟ་ནས་ཨ་ནི་བུ་མོ་ཆུང་ཆུང་དེ་ཚོ་ད་འདྲའི་མང་ཙམ་ཐོན་གྱི་རེད་བ་ལབ། དེ་ཚོ་ལ་དེ་འདྲ་སྦྱར་པ་ཡིན་ན་མི་ཚེ་གཞི་ནས་སྐྱེལ་རྒྱུ་རེད། ག་འདྲས་ནས་འཁྱོག་ས་རེད་ལབ། ཨ་ནི་དེ་ལབ་དུས་སྒང་ལ་ཨ་ནི་མོ་གིས་I don't care ཟེར། ཨ་ནི་ངས་ཨ་ལས་you don't care ལབ། ཨ་ནི་ངས་སྔོན་མ་སྔོན་མ་མོ་གི་པར་དམར་རང་ལ་དེ་འདྲ་མང་པོ་བཙོང་གི་ཡོད་ལབ་ཀྱི་ད། པེ་ཤ་དེ་འདྲ་ལ་སྙིང་རྗེ་ཐབས་སྐྱོ་བ་ལ། མོ་རང་གཟུགས་པོ་བཙོང་གི་ཡོད་ལབ་ཀྱི་ད་པར་བརྒྱབ་ནས། དེ་པར་དེ་ཚོ་ང་ལ་ཁ་ཤས་ཅིག་བཏང་སོང་། ངས་འདི་བཏང་ཡིན། འདི་མཐོང་གི་འདུག་ཨེ་ལབ། འདི་སྤྱི་ཚོགས་ནང་ལ་བཀྲམ་ན་ག་རེ་བྱེད་ག་ལབ། ང་ལ་བཏང་མཁན་འདི་གི་ངས་ང་ལ་བཏང་མཁན་འདི་ལ་ངས་ཀྱི་མ་བཀྲམ་ཨ་ལབ་ལབ་ཡིན་ལབ། ད་འདི་སྤྱི་ཚོགས་ནང་ལ་བཀྲམ་སོང་ན་ཁྱེད་རང་ལ་ག་རེ་ཡོང་ས་རེད་ལབ། This is my past ཟེར། I don't care ཟེར། I don't bother ཡིན་ནི་ཅི་ལ། ཨ་ནི་ངས་ལབ། Then you shouldn't bother about that post I made on you ལབ། ག་ཅི་ལབ་ན། That is also a past ལབ། ད་ཁྱེད་རང་ཨེ་འདྲས་ཀྱི་བེག་ཏོ་ཡིན། ཁྱེད་རང་ལ་ཁྱད་པར་ཅི་ཡང་ཤོར་གི་མི་འདུག་ལབ་ན། ཨ་ནི། ངས་ཀྱི་ཁྱེད་རང་སྒང་ལ་པོ་སི་ཊི་བཟོ་རྒྱུ་དེ་ད་ཡི་གེ་ཚིག་ཁ་ཤས་ཅིག་རེད་བ། དེ་ད་ཧང་སང་གི་ཅེས་མ་རེད་བ། མོ་རང་གི་པར་དམར་རང་ང་ཐོན་ཐུབ་རྒྱུ་དེ་མོ་ཡ་མེད་ཡིན་ལབ་ན། ངས་ཀྱི་ཚིག་གཉིས་གསུམ་སྐམ་པོ་བྲིས་རྒྱུ་དེ་མོ་བ་དོར་ཆགས་དགོས་ཡ་ཡོད་མ་རེད་བ། དེ་ཚོ་གནད་འགག་དང་མི་མང་སྐད་ཆ་དེ་ཚོ། ཨ་ནི་ཨེ་འདྲས་ལབ་ནས་ཨ་ནི་མོ་ཧ་གོ་རེད་ད། ཨ་ཆུ་གིས་ང་རོགས་པ་བྱེད་ས་མ་རེད་ལབ་ནས། ཨ་ནི་མོ་རང་མོ་རང་དམག་རྒྱག་ག་ཕྱིན་རེད། མོ་རང་གཅིག་པོ། མོ་རང་དམག་རྒྱག་ག་འགྲོ་དུས་ག་འདི་གི་སྔས་ལ་མོ་གི་བི་ཌིའོ་གཅིག་ནང་ལ་ཆི་ཀི་ཉི་མ་ཆི་ཀི་ཉི་མ་ཨ་གཅིག་ད། ག་ཅི་ལབ་རེད་ལབ་ན་མོ་གི་འདི་ལབ་ནས་མོ་ལ་རྒྱབ་སྐྱོར་ཅིག་རག་ཡོང་བསམ་རེད། ཡིན་ནའི་ཁོ་རང་ཚོ་པེ་རི་སི་ནང་ཁོག་གི་སྐྱེ་དམན་དེ་ཚོ་གི་ད་འདི་སྐོར་ལ་སྐད་ཆ་ལ་ད་འབྲེལ་བ་ཅི་ཡང་མི་འདུག་ཡ། ཆུ་གི་སྒང་ལ་ད་ག་རེ་བཤད་ན་བཤད། ང་ཚོ་ལ་ད་མ་ལབ་མི་འདུག་ད་འདོད་ཡིན་ནའི་ཁྱོད་རང་ད་ཊར་གེ་ཊི་རེད་ལབ་ནས་མོ་ཧ་གོ་ར། ཨ་ནི། མོས་གི་འུ་དི་བཤད་རེད། ད་དེ་ཉི་མ་ཁ་ཤས་རྗེས་ལ་ང་ཚོ་ལ་ཡོང་ནས་མགོ་རྡུང་ག་ལི་གོ་ར་ངོ་ཚ་མི་དགོས་ལབ་ན་འདིར་ད། ཉི་མ་ཁ་ཤས་ཤིག་གི་སྔས་ལ་བི་ཌིའོ་ལ་འགྲོ་ནས་ང་ལ་སྡུག་རུ་ངན་ཚིག་བཤད་གོ་རེད། ངོ་ཡ་ཤེས་གོ་མ་རེད་ད། ང་ལ་སྡུག་རུ་ངན་ཚིག་བཤད་གོ་རེད། And you know what མི་མང་, to remind you. 2023ལ། མོ་པེ་རིས་ལ་དང་པོ་སླེབས་ཚར་བྱེད་དུས་སྒང་ལ་བྷི་ལེག་ཊོབ་གོན་རྒྱུ་བྱས་བ། འོ་འདི་བི་ཌིའོ་འདི་ནང་ལ་མོས་ཀྱི་ཨེ་ཕུ་བོལ་གྱི་མོ་ལ་ཐུབ་ཚོད་བཏང་རྒྱུ། ཡེ་ཤེས་མཁའ་འགྲོ་དང་ཁོང་ཚོ་ཕ་གི་ལ་ཡོད། ཀོན་སར་ཊི་བྱས་ཚར་ནས་རྗེས་ལ་མོ་ལ་ཨེ་འདྲ་གདོང་པ་ལ་ཨེ་འདྲ་བྱས་སོང་ལབ་ནི། གདོང་པ་གཅིག་ལབ་ན་གདོང་པ་ཨེ་འདྲ་གཅིག་པོ་བྱས་ཡིན་ལབ་བར། གཅིག་ལབ་ན་གདོང་པ་ལ་གཟར་གོ་གཞུས་སོང་ལབ་བར། གཟར་གོ་རག་རྒྱུ་རེད་ད་མོ། མོ་རང་ལ་རེད། ཨེ་ཕུ་བོལ་གྱི་མོ་གཟར་གོ་གཞུས་སོང་ལབ་རེད། ཐུབ་ཚོད་བཏང་སོང་ལབ་རེད། དེ་འདྲའི་བཤད་རྒྱུ་དེ་སྒང་ལ་ངས་ཀྱི་དེ་ནས་མ་སྐད་བརྒྱབ་ནས། ཨེ་འདྲའི་ཐུབ་ཚོད་བཏང་ཡ་ཡག་པོ་མ་རེད། མི་མང་པོ་ཅིག་རུབ་ནས་ཆུང་ང་ལ་ཐུབ་ཚོད་བཏང་ཡ་ཡག་པོ་མ་རེད། མི་རྒན་པའི་གི་ཆུང་ང་ལ་ཐུབ་ཚོད་བཏང་ཡ་ཡག་པོ་མ་རེད། དམིགས་བསལ་གྱི་སྙིང་རྗེ་ཕྱི་རྒྱལ་ཨ་རི་དེ་བ་ལ་གསར་པ་གསར་པ་སླེབས་དུས་སྒང་ལ་མི་ལ་མ་རེད་མ་རེད་རང་ལས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་སྐབས་ལ་ཁྱེད་རང་ཚོས་ཀྱི་མི་གི་སི་ཊུ་ཨེ་ཤན་ལྟ་ནས་ཐུབ་ཚོད་བཏང་ཡ་དེ་ཡག་པོ་མ་རེད་ལབ་ནས་ངས་བཤད་བཞག་རྒྱུ་དེ། མོས་གོ་ཡོད་ས་མ་རེད་ཕལ་ཆེར། ད་གང་ལྟར་མ་ལྟར་མི་དེ་ཚོ་མང་པོ་གིས་མོ་ལ་དེ་དུས་སྒང་ལ་མཆན་རྒྱག་རེད། མོ་ང་ལ་སྡུག་ཅག་ལབ་དུས་སྒང་ལ་མོས་ང་ལ་ཅེ་ནལ་དེ་བསུབ་དུས་སྒང་ལ་མི་མང་པོས་མོ་ལ་མཆན་རྒྱག་ནས་ག་རེ་ལབ་ལབ་ན། ཨ་ཆུ་གིས་ཁྱོད་ལ་རྒྱབ་སྐྱོར་བྱོས་རེད་ད། ད་ང་ཚོ་སྤྱི་ཚོགས་ནང་ལ་ཨེ་འདྲ་རེད་དོ། སྐད་ཆ་བཤད་སྟངས་ཁོ་རང་མ་བདེ་དམའ་པོ་ཆགས་ནས་མེད། མི་གང་ག་རྐྱང་རྐྱང་རེད་ནས། ཨ་ཆུ་གིས་ཁྱོད་ལ་རྒྱབ་སྐྱོར་བྱས་རེད་ལབ་ཅག་ད་རྒྱབ་སྐྱོར་ག་རེ་དོན་དག་བྱས་རེད་ཤེས་ཀྱི་ཡོད་མ་རེད། ནོ། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཨ་ནི། ད་མོ་གོ་བརྡ་འཕྲོད་ཡོད་ན་མེད་ན་གང་ལྟར་མེད། ཁོ་རང་ཚོ་ཨེ་ཕུ་བོལ་དང་ཁོ་རང་ཚོ་ནང་ཁུལ་ལ་བྱུང་བཞག་རྒྱུ་གི་གནས་སྟངས་དེ་ལ་ངས་ཀྱི། ང་སུ་གང་ཅིག་གིས་རྒྱབ་སྐྱོར་བྱེད་དགོས་ཡ་མེད། ག་ཡིན་ནའི་ཨེག་ཤན་འདི་བཙོག་པ་ཡིན་པ་ཡིན་ན་ཨེག་ཤན་འདི་བཙོག་པ་རེད་ལབ་ནས་ལབ་ཐུབ་ཡ་གི་ང་ཚོ་ལ་གདེང་ཚོད་དང་དཔག་ཚོད་དགོས་ཀྱི་ཡོད་རེད། You know? ང་ཚོ་སྤྱི་ཚོགས་ནང་ལ་མི་སུ་དང་སུ་ཡིན་པ་ཡིན་ནའི་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་ན་དེ་འདྲས་ཀྱི་སྒང་ལ་ང་ཚོ་གི་ལངས་དགོས་ཀྱི་ཡོད་རེད་མ་གཏོགས། འདི་ཁྱེད་རང་གི་ཁོར་ཡུག་རེད་ད། སང་ཉིན་གནངས་ཉིན་ཁྱེད་རང་གི་སྤུ་གུ་འདི་ནང་ལོགས་ལ་ཌུ་ཝེལ་བྱེད་ཀྱི་རེད། འདི་ནང་ལ་ལིབ་བྱེད་ཀྱི་རེད། དེ་འདྲས་ཡིན་དུས་སྒང་ལ་ཁྱེད་རང་གི་སྤུ་གུ་ལ་དཀའ་ངལ་འཕྲད་མ་སྲིད་པ་མ་རེད་བ། འདི་བྱས་ནས་ངས་ཀྱི་ཨ་ནི་ དངོས་ཡོད་གནས་ཚུལ་དེ་ཤེས་ནས་བཤད་པ་རེད། དེ་དེ་A4་བོལ་ལ་ཟུག་གི་ཡོད་རེད་བ། ད་དེ་ཀྲུ་ཀྲུ་དམག་མི་ལ་ད་ཁྱད་པར་ཡང་ཤོར་གི་ཡོད་ས་མ་རེད། སྐྱེ་དམན་བེག་ཏོ་ཞིག་རེད་དོ། ད་གང་ལྟར་མེད་འོན་ཏེ་གང་ག་ཆགས་ས་དེ་སྒང་ལ་ཁ་སང་ངེད་ཅག་མོ་གི་ང་ལ་ད་རོགས་པ་སློང་ག་ཡོང་དུས་སྒང་ལ་ངས་ཀྱི་རོགས་པ་བྱེད་ཀྱི་མེད་པ་དེ་མོ་ཧ་གོ་ཡིན་ཙང་མོ་རང་གཅིག་པུ་དམག་རྒྱག་ཕྱིན་པ་རེད། དམག་རྒྱག་འགྲོ་དུས་སྒང་ལ་ཨ་ནི་མོ་ངུ་གི་འདུག་བ། ཨ་ཅོ་ཁྱེར་ནས་སྟོང་པ་ཕྱིན་ངུ་གི་འདུག་བ། དེ་གང་ག་ག་རེ་ལབ་ན། དེ་ངུ་སྐྱོ་དངོས་གནས་ངུ་སྐྱོ་རེད། ད་ངས་ཁ་སང་འཕྲིན་ལས་54་གི་མཉམ་དུ་བགྲོ་གླེང་བྱེད་དུས་སྒང་ལ་ངས་ལབ་ཡིན་པ། ཁོ་རང་ཚོ་ངུ་སྐྱོ་གང་ག་དངོས་གནས་རེད། ད་མི་ཁ་ཤས་ཀྱིས་crocodile tears་ནས་ཅི་ཅི་Zuma tears་ནས་མང་པོ་ལབ་ཀྱི་འདུག་བ། Tibetan བེག་གདོང་ཚེ་རིང་ཡིན་ན་ཡིན། ཀྲུ་ཀྲུ་དམག་མི་ཡིན་ན་ཡིན་ལབ་ཀྱི་འདུག་བ། དེ་འདྲ་མ་རེད། དེ་དངོས་གནས་ཀྱི་མིག་ཆུ་རེད། དེ་མིག་ཆུ་དེ་ག་རེ་གི་མིག་ཆུ་རེད་ལབ་ན། ཞེད་སྣང་གི་མིག་ཆུ་རེད་ལབ་བྱ། འདར་ལབ་བྱ། ཞེད་སྣང་གི་མིག་ཆུ་རེད། ག་རེ་བྱས་ནས་ལབ་ན། ད་ཀྲུ་ཀྲུ་དམག་མི་ཧ་གོ་ཚར་རེད། A4བོལ་ཉིན་མོ་འཁྲུག་པ་བརྒྱབ་ཚར་ཡིན། ཀུན་དགའ་ཉིན་མོ་འཁྲུག་པ་བརྒྱབ་ཚར་ཡིན། ད་Tibetan ཚེ་རིང་ཉིན་མོ་འཁྲུག་པ་རྒྱག་གི་ཡོད། ཨ་ནི་དེའི་སྒང་ལ་ད་last option་ལབ་སྟོན་སྒྲོལ་མ་འདུག་ལབ་སྟོན་སྒྲོལ་མ་དེ་མོ་ཕྱོགས་ལ་རིག་ན་རིག་རེད། མ་རིག་ན་ངས་རྩ་བོ་ལ་ནི་མོ་འདི་ད་ལྟ་བསམ་རེད། ད་ག་ན་མོ་ལ་option་གཅིག་མ་གཏོགས་ཡོད་མ་རེད། ཐག་པ་གཅིག་མ་གཏོགས་འཐེན་ཡ་ཡོད་མ་རེད་བ། ཨ་ཆུ་གི་ཡིན་ན་ཐག་རིང་པོ་ཡོད་རེད། ཡ་ཡི་གཅིག་མ་རེད། ཨ་ཆུ་གི་འདི་ནང་involve་ཡོད་མ་རེད། ད་མོ་ག་རེ་བྱེད་དགོས་བྱེད་དགོས་བྱེད་དགོས་ཆགས་རེད། ཨ་ནི་མོ་ཕོན་བཏང་ནས་ལབ་སྟོན་སྒྲོལ་མ་ལ་སྐད་ཆ་བཤད་པའི་སྐད་ཆ། ཨ་ནི་ལབ་སྟོན་སྒྲོལ་མ་ཁོ་རང་ཚོ་གིས་སྐྱག་རྫུན་བཤད་ཀྱི་འདུག་ལབ་ནས་ལབ་ས་མོ་ལ། Whatever། ད་ག་རེ་ལབ་པ་ཡིན་ནའི། ཐ་མ་ཐ་ཤུལ་དེ་ལ་མོ་རང་མཛུབ་གུ་ཐོན་ཡོང་དུས་སྒང་ལ་ཨ་ནི་མོ་ཁོ་རང་སྐུད་པ་གང་ཟག་འཐེན་ནས་ཨ་ནི་ངུ་དགོས་ཡ་ངུ། སྐྲབ་དགོས་ཡ་སྐྲབ། དེ་ངུ་ཡ་དེ་གང་ག་ཁྱེད་རང་རང་གིས་བཟོས་པ་རེད། སོ་སོ་ལ་མེ་ལོང་ཡག་པོ་ཅིག་ལྟ་དང་། དང་པོ་པེ་རིས་ལ་སླེབས་དུས་སྒང་ལ་སོ་སོ་བཟོ་ལྟ་ག་འདྲས་ཡོད། དེ་ནས་ཕྱིན་ད་ལྟ་བཟོ་ལྟ་ག་རེ་ཆགས་སོང་། ལས་རྒྱུ་འབྲས་ལབ་ན་འོ་འདི་རེད། ཧ་གོ་སོང་། ངས་འདི་ལབ་གི་མེད། ད་ཁྱེད་རང་སྤུ་གུ་སྐྱེས་ནས་རྒྱགས་པ་ཆགས་རེད། ད་གདོང་པ་བཏང་རེད། ད་འདི་སྐད་ཆ་བཤད་གི་མེད་ངས། ཁྱེད་རང་པེ་རིས་ལ་ཡོང་དུས་ཁོ་རང་ནི་ཁ་ལོག་རེད། ཁྱེད་རང་སེམས་པ་ལ་སྔོན་མ་རྒྱ་གར་ལ་ཁྲོམ་བཀྲམ་ནས་འགྲོ་བསྡད་ཀྱི་འགྲོ་དེ་འདྲས་པེ་རིས་ལ་ཕྱིན་འགྲོ་ན་འགྲིག་གི་རེད་བསམ་གྱི་ཡོད་ར། ད་ཕྱི་རྒྱལ་ལ་ཡོང་སྙིང་འདོད་མཁན་དེ་ཚོ་ལ་ངས་ཁྱེད་རང་ཚོ་ལབ་ཡ་ད་ག་རང་ཡིན་ད། ཁྱེད་རང་ཚོ་ག་བ་ལ་ཡོད་བ་འོ་དེ་ལ་ཏག་ཏག་ཡོད་རེད། འོང་དེ་ནས་རང་ཁྱེད་རང་ཅིག་བྱེད་ཐུབ་ཡ་བྱེད། ད་ཡང་གོམ་པ་གསར་པ་ཅིག་རྒྱག་གི་ཡིན་བསམ་ན་དེ་སྒང་ལ་གྲ་སྒྲིག་བྱེད་མ་གཏོགས་གྲ་སྒྲིག་མེད་ནས་འདུག་སྟོབས་སྟོབས་བྱས་ནས་ཕྱི་རྒྱལ་ཡོ་རོབ་ཁ་སླེབས་ཡོང་དུས་སྒང་ལ་སྐྱག་པ་ཤོར་ཤོར་མྱང་གི་རེད་ད། ཧ་གོ་སོང་། སྐྱག་པ་ཤོར་ཤོར་མྱང་གི་རེད། ངས་བུ་མོ་ཆུང་བ་དེ་ཚོ་ལ་བསླབ་བྱ་ཡིན་ད། ད་བསླབ་བྱ་དགོས་ན་གླེང་ར། མ་དགོས་ན་ད་ག་རེད། ད་ཨེ་འདྲ་འགྲོ་གི་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ། ཨ་ནི་མོས་ཀྱི་ག་ལབ་དགོས་རེད། ད་བྱེད་སྟངས་དེ་ག་འདྲས་བྱས་སོང་། གོ་ཡ་ལ་ཨེ་ལེག་སི་མི་གཞན་པ་གི་ད་དགའ་པོ་རེད་ན་ཁྱོ་ག་རེད་ནི་ཅིག་རེད་ལབ་ཀྱི་འདུག་ཨ། མོ་དཀྱིལ་མ་འཛུལ་རེད་ལབ་ཀྱི་འདུག་ཨ། ཨ་ནི་མོ་ལ་ག་བ་ཡག་པོ་ཡོང་གི་རེད་ཅིག་ཨ་ནི་གཅིག་ནས་མེད་མོ་ཞེ་པོ་རྣམ་པ་ཡོད་ལབ་ཀྱི་ཡོད་རེད། དེ་ག་སུ་གི་རྣམ་པ་ཡོད་པ་ཡིན་ན། སིང་གལ་ཕོ་རང་རང་ཡག་ཙི་ཅིག་བཀུག་དང་མ་རེད། གནས་སྐབས་རིང་ལ་ག་ལབ་དགོས་རེད། གནས་ཚང་རག་ཙི་གཅིག་པོ་ཅིག་བཀུག་ཐུབ་དོ། ཐབས་སྐྱོ་ར། ཉི་མ་ངའི་དེ་གྲོགས་མོ་ཅིག་ཡོད་རེད་ཡ། གྲོགས་མོ་ཅིག་ལབ་ཀྱི་རེད། ཨ་ཆུ་སྐྱིད་ལབ་ཀྱི་རེད། ཨ་ལེ་བུ་མོ་རྣམ་པ་ཚེ་འུ་དེ་ཚོ་མི་འདའ་ཡ། like you know རྣམ་པ་དཔེ་འདུག་ད་འདི་ད་ཞེ་པོ་བྱེད་ས་རེད། འདི་ད་འཇོན་ན་ཞེ་པོ་འདུག་ལ་ར། དེ་ཚོ་སྤུ་གུ་ཉམ་ཆུང་དེ་ནས་སེམས་འགྲུབ་འདུག་ཨ་ལེ། ངས་ལ་ཁྱེད་རང་གི་འདི་གི་རྒྱབ་ལོགས་ཀྱི་secret་ཧ་གོ་གི་མ་རེད་ལེ། འདི་ལ་secret་ཞེ་པོ་ཡོད་རེད་ལེ། ཁྱེད་རང་ཚོ་གི་ང་ཚོ་དེའི་ཟེར་རྣམ་པ་མེད་རྒྱུ་དེ་ཚོ་གི་རྣམ་པ་ཡོད་རྒྱུ་ལ་ཨ་མ་མོ་རྣམ་པ་ཞེ་པོ་འདུག་མོ་ད་ག་མོ་ལ་ད་ག་རེ་ཡིན་ནའི་རག་གི་རེད་ཨེ་འདྲ་བསམ་གི་རེད་ལེ། ཡིན་ནའི་མོ་ལ་འདི་དགོས་ཀྱི་ཡོད་མ་རེད་ལེ། འདི་ཁྱོད་ཧ་གོ་གི་ཡོད་མ་རེད་ལེ། མོ་ལ་འདི་དགོས་ཀྱི་ཡོད་མ་རེད་ལེ། མོ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ན། མོ་རང་ལ་རྐང་པ་ལ་པ་བའི་ལྷམ་ཨེ་འདྲ་ཅིག་དགོས་ཀྱི་ཡོད་རེད་ལེ། མོ་རང་ལ་choice་ཡོད་རེད་བ་ལེ། དེ་མོ་རང་choice་གི་ཨ་ནི་སོ་འགྲོ་གི་རེད་མ་གཏོགས་ཁྱེད་རང་དེ་མོ་ད་དཔེ་སྙིང་རྗེ་པོ་འདུག་མོ་ལ་ད་ཁྱོ་ག་འདི་ལས་handsome་རག་གི་རེད། འདི་ལས་ཙིག་ག་རག་གི་རེད་ལ། འདི་ལས་ཕྱུག་ག་རག་གི་རེད་ལ་ནི། མོ་ལ་འདི་དགོས་ཀྱི་ཡོད་མ་རེད་ལེ། འདི་ཁྱེད་རང་ཚོ་མགོ་ཚོས་དགོས་རེད་ལེ། ཨ་ལས་ས་ད་འདི་གནད་འགག་རེད་དོ། དེ་འདྲ་ཡིན་དུས་གང་ལ་ད་ཀྲུ་ཀྲུ་གི་གང་ལྟར་མེད། ཁོ་ཕ་གི་པེ་རིས་ནང་བསྡད་རྒྱུ་དེ་སྔོན་མ་ཨེ་ལེག་སི་གི་ex་ཡིན་ནའི་དེ་མཉམ་དུ་དགྲ་བསགས་ཡོད་རེད། ད་མོ་ག་བ་ག་ས་ནས་དགྲ་བསགས་ཡོད་རེད། མོ་ལ་སྐྱིད་པོ་ཡོད་མ་རེད། you know། སྐྱིད་པོ་མེད་དུས་གང་ལ་ཨ་ནི་ཁ་ཚིག་ངུ་སྐྱོ་དེ་ཨ་ནི་གང་ག་སྣུམ་བཙིར་ནས་རྡོ་བཙིར་ནས་སྣུམ་བཏོན་གྱི་འདུག་པེ་ཊྲོལ་གྱི་སྣུམ། འོ་དེ་འདྲ་བོ་མོ་ངུ་རེད། ད་དེ་ནས་ཕྱིན་ནས་ཨ་ནི་Tibetan བེག་གདོང་གི་སྒང་ལ་ཡོང་དུས་སྒང་ལ་Tibetan བེག་གདོང་མོ་རང་ལ་trauma་ག་རེ་ཡོད་ལབ་ན་སྙིང་རྗེ་མི་རྐུབ་ནང་འཛུལ་གྱི་རྒྱུ་ནི་སྐྱག་པ་བཏོན་འདུག་ཞེ་པོ་ཅིག་ཡིན་ལབ་ཟེར་ར། ཐ་མ་ད་ཤི་དེ་ལ་མེད། ཀྲུ་ཀྲུ་གི་ལ་ཡ་ལབ་ཟེར་ཡ། तुम्हारा जगह मेरा वही है सा गांड है सा འོ་དེ་རང་རེད། འོ་དེ་འདྲ་བྱེད་ཡོང་དུས་སྒང་ལ་ཨ་ནི། མོ་རང་གི་གྲོགས་མོ་དང་གཡས་གཡོན་དེ་ཚོ་གི་ལབ་ཡ་ཅག་ཨ་མ་Tibetan ཚེ་རིང་གི་མོ་ལ་དཔེ་རོགས་པ་བྱས་པ་རེད་ལབ་ཡ་ཅག་ཨ་ནི་མོ་ལ་རྒྱུ་དག་མི་འདུག་འགྲོ་ལབ་ཡ་ཅག་གི་ད་ཊི་བེ་ཊན་ཚེ་རིང་ལབ་ཡ་ཡོད་མ་རེད། ཁྱེད་རང་ཚོ་སྐད་སྐུ་ཅིག་ཧ་གོ་གི་ཡོད་མ་རེད་མི་མང་དེ་ཚོ། མི་མང་དེ་ཚོ་མི་དེ་ཨ་ནི་མི་མང་གཅིག་པུ་མ་རེད་ད། ཊི་བེ་ཊན་ཚེ་རིང་གི་གཡས་གཡོན་ལ་གྲོགས་པོ་གྲོགས་མོ་ཁ་ཤས་ཤིག་འདུག་ཨ། ཁྱོ་ག་སྐྱེ་དམན་བཟའ་ཚང་ཡོད་ཀྱི་རེད། སྤུ་གུ་ཡོད་ཀྱི་རེད་དེ་ཚོ། ཁྱེད་རང་ཚོ་ལ་རོགས་པ་བྱེད་སོང་ལབ་ནི་ཨ་ནི་ཁྱེད་རང་ཚོ་འདི་གི་ངོམ་སོ་དེ་ཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཁྱེད་རང་ཚོ་ཡང་མི་ཡག་པོ་ཅིག་མ་རེད་ད། གལ་སྲིད་if you are a good person, if you are a right person, then ཁྱེད་རང་ཚོ་གིས་མོ་ལ་བསླབ་བྱ་རྒྱག་གི་རེད། ད་ཁྱེད་རང་ད་ལྟ་བར་དུ་ནོར་སོང་། Now start walking on a right path ལབ་ནི་བསླབ་བྱ་རྒྱག་གི་རེད། ཡིན་ནའི་བསླབ་བྱ་རྒྱག་གི་མི་འདུག་ཨ། ཁོ་ཚོ་རྒྱབ་ཏུ་མདུན་ལངས་ནས་ཡོང་ནས་ཨ་མ་ཆེན་རྒྱག་གི་འདུག་ཨ། དེ་ཚོ་ཡག་པོ་མ་རེད། ངས་ཁྱེད་རང་ཚོ་ལ་སྔོན་མ་ནས་དཔེ་མཚོན་བཞག་ཚར་ཡིན། ངེད་ཀྱི་གྲོགས་མོ་མང་ཆེ་ཅིག་གྲོགས་པོ་མང་ཆེ་ཅིག་ང་ཚོ་གང་ག་ཕར་ཡ་ལབ་གི་རེད། ཚུར་ཡ་ལབ་གི་རེད། ཁྱེད་རང་དེ་ནོར་སོང་ལབ་ན་ནོར་སོང་ལབ་གི་རེད། ཁ་ཆེན་ལབ་ན་ཕི་རེན་ཌི་རེད་བ། གྲོགས་པོ་དང་གྲོགས་མོ་ཡིན་དུས་གང་ལ་སོ་སོ་གྲོགས་པོ་གྲོགས་མོ་གིས་སོ་སོ་གི་ནོར་འཁྲུལ་དེ་མཐོང་གི་རེད། དེ་བཟོ་བཅོས་རྒྱག་ཡ་ཡོད་ན་དུས་དུས་བཟོ་དགོས་གོ། ཡག་པོ་མེད་ནས་ཡག་པོ་རེད་ད་ཁྱེད་ད་ཞེ་པོ་ཅིག་རེད་ད་ལབ་ནས་ཨ་ནི་པར་སྐད་བླང་གི་འདུག་ཨ་ནི་འོ་དེ་དུས་གང་ལ་ག་རེ་བྱེད་དགོས་ལབ་ན་ད་རོགས་པ་ཁྱོད་རང་གཡང་ནས་མ་བི་ཡ་པོ་ཙི་བྱེད་དགོས། ད་ག་རང་བྱུང་བ་རེད་ད། ད་བར་དུ། དེ་ཀྲུ་ཀྲུ་དམག་མི་དང་ཨེ་ཕུ་བོལ་དང་དེ་བེག་གདོང་ཚེ་རིང་དང་དེ་ཚོ་གང་ག་སྐྱག་པའི་རྐུབ་བཀྱག་གཅིག་གིས་གཅིག་ལ་སྐྱག་པའི་རྐུབ་བཀྱག་ཨ་ནི་རྐུབ་ནང་ལ་འཛུལ་རྒྱུག་འོ་དེ་འདྲས་བྱས་ནས་ཨ་ནི་ཁོ་རང་ཚོ་སྐྱག་པ་རང་བཏོན་བསྡད་འདུག་ཨ། མཐའ་མ་ཐ་ཤུ་དེ་ལ་རག་ཡ་དེ་གོལ་ཌི་གིང་བྱས་རེད་ད་སྐྱག་པ་རག་རེད། འོ་དེ་རེད། དེ་འདྲས་ཡིན་ཙང་ཨ་ནི་ཏག་ཏག་བསྡད་དགོས་མ་རེད། ད་དེ་འདྲས་ཚང་མ་ཆགས་ཡོང་དུས་གང་ལ་ད་འདོད་ཡིན་ནའི་ད་ཊི་བེ་ཊན་ཚེ་རིང་ཁ་ཅིག་ངུ་སོང་། མོ་ཡང་ངུ་སོང་། མོ་ངུ་རྒྱུ་དེ་ཁ་ཅིག་ངུ་རག་གི་ཡོད། མོ་ལབ་སོང་། མོ་ར་ཁ་ནས་ལབ་སོང་། ཉི་མ་གཉིས་ས་ཉི་མ་གཉིས་མོ་ལ་ཀ་མེན་ཆར་པ་བརྒྱབ་སོང་ལབ་ནས་མོ་ངུ་སོང་། མོ་གི་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད་ད། ང་ལ་འདས་པའི་གི་ལོ་འདི་ལ་ཁྱེད་རང་ཚོ་གི་ཅི་འཕྲུལ་མི་འཕྲུལ་དེ་ཚོ་ད་ང་ལ་ལྟ་གི་ཡོད་མ་རེད། ཡིན་ནའི་འབྲེལ་བ་ཅི་མེད་མགྱོགས་ཀྱི་ཆབ་སྲིད་ཀྱི་ནང་ལོགས་ལ་ཚུད་བསྡད་མགྱོགས། ཆབ་སྲིད་ནག་པོ་རྒྱ་མི་གི་པེ་ཤ་དེ་ཚོ་ཨེ་ཌི་ཝན་ཊེཇ་ལེན་ནས་ང་ལ་ག་འདྲས་ག་འདྲས་ལབ་མ་ཟེར། ཁྱེད་རང་ཚོ་ལ་ཚིག་ཀ་མེན་གཅིག་བྲིས་རྒྱུ་དེ་ལ་ཁྱེད་རང་ཚོ་ན་ནི་ཟུག་གི་ཨར་བསྟན་གྱི་ཡོད་མ་རེད། ང་ལ་ད་ང་རང་ཚོ་སྐྱེ་དམན་བུ་མོ་གཅིག་པའི་གི་གཟུགས་པོ་དམར་ར་ང་ཅིག་པ་སྤྱི་ཚོགས་དྲ་རྒྱ་ནང་བླུགས་ང་རེད་ལ་རེད། ང་ལ་ཁྱད་པར་ཤོར་མ་རེད། དེ་ནི་ང་ཚོ་སྐྱེ་དམན་བུ་མོ་གཅིག་པ་རེད་བ། དེ་དང་དེ་ནང་བཞིན་གྱི་ང་རང་ཚོ་གི་ཨ་མ་བུ་མོ་གང་ག་ཞབས་འདྲེན་ག་ཚོད་ཞུས་སོང་། དེ་ནང་ལ་ཊི་བེ་ཊན་ཚེ་རིང་མོ་རང་ཧ་གོ་གི་རེད། ངས་མོ་ལ་པ་སི་ཝར་ཌི་དང་པོ་སྤྲད་ནས། དེ་ཅེ་ནལ་དེ་ཚོ་ལ་སི་ཊ་རའིཀ་སྤྲད་ཀྱི་ཡོད་པ་ཡིན་ན་སྐུ་མཁྱེན་སྤྲད་རོགས་བྱེད་ད་ལབ་ཡ་དེ་ལ་ངས་ཀྱི་བསམ་བློ་བཏང་སྟངས་ག་འདྲས་གཙང་མ་འདུག་ག་འདྲས་ཡག་པོ་འདུག་ཨ། ངས་ཀྱི་དངོས་གནས་བོད་པ་བུ་མོ་ན་བོད་པ་བུ་མོ་ལ་ཏུ་རི་ངན་ཚད་བོད་པ་བུ་མོ་ངུ་བཞག་རྒྱུ་དེ་ཚོ་དང་བོད་པ་བུ་མོ་ཁ་ཏུ་རི་ངན་ཚད་བཤད་རྒྱུ་གི་བི་ཌི་ཡོ་ཐུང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 ་དེ་འདྲས་བཟོས་ནས་ཅེ་ནལ་ཛ་ར་པ་ར་མང་པོ་བཟོས་འདུག་བ། ད་འདས་པའི་གི་རིང་ལ་ད་ལུང་རྟོགས་གཏོར་མ་གཏམ་ཚིག་གི་ལབ་ཀྱི་ཡོད་རེད། བོད་ནང་གི་སྐྱེ་རྒྱུ་བུ་སྤུ་གུ་དང་བཙན་བྱོལ་ནང་གི་སྐྱེ་རྒྱུ་སྤུ་གུ་དེ་ཚོ་འདྲ་ཡ་མི་འདུག་ལབ་ཀྱི་ཡོད་རེད། ཁྱེད་ཚོས་འདི་སྐད་ཆ་ནི་ཉན་གི་མ་རེད་ར། ཡིན་ནའི་ཁོ་ཚོ་གི་འདི་འདྲའི་ལབ་ཀྱི་ཡོད་རེད། ཆབ་སྲིད་ཀྱི་མིང་ལ། ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་དང་སུ་དཀའ་ངལ་འཕྲད་ནས་ངུ་ན་རེད། སུ་དང་སུ་དཀའ་ངལ་འཕྲད་ནས་སྐད་བརྒྱབ་ནས་བཤད་པ་ཡིན་ན་རེད། དེ་ཚོ་གི་བི་ཌི་ཡོ་དེ་གཏུབ་གཏུབ་ནས་ཁོ་རང་ཚོ་གི་ང་ཚོ་ལ་ད་གཏོར་མ་གཏམ་ཚིག་ལུང་རྟོགས་ཀྱི་བཤད་རྒྱུ་དེ་དངོས་གནས་རེད་ཤག་ལབ་ཡ་འདྲ་བོ་ཅིག་བཟོས་ནས་སྤྱི་ཚོགས་ནང་ལ་བཀྲམ་གྱི་ཡོད་རེད། སོ་ང་གི་གཙང་མ་བཟོ་ཡ་ལབ་ཡ་དེ་འདུག་གཙང་མ་བཟོ་དགོས་ཀྱི་འདུག་ལབ་ནས་ངས་ད་འདི་ང་སི་ཊ་རའིཀ་ནས་བྱེད་ད་བྱེད་ཡ་ལ་དུས་ཚོད་མང་པོ་ཞིག་དགོས་ཀྱི་འདུག་ཤེས་ཀྱི་མེད། ཁྱེད་རང་ཨ་འདྲ་འཇོན་པོ་ཅིག་ཡོད་པ་ཡིན་ན་སྐུ་མཁྱེན་བྱེད་རོགས་བྱེད་ད་ལབ་ནས་ངས་མོ་ལ་ལས་ཀ་ཅིག་བསྐུལ་བ་རེད། རེད་བ། མོ་གི་ཕ་གིར་སི་ཊ་རའིཀ་བྱེད་ཡ་ཕར་བཞག་ནས་ངེད་ཀྱི་ཅེ་ནལ་རང་བསུབ་ཡོང་དུས་གང་ལ་ང་ཚོ་བཙན་བྱོལ་གྱི་དགྲ་བོ་ཆགས་སུ་ཆགས་མ་སོང་མོ། བསམ་བློ་བཏང་ཡ་རེད་ད། མོ་ང་ཚོ་བཙན་བྱོལ་གྱི་དགྲ་ཆགས་རེད་ད། ང་ཚོ་བཙན་བྱོལ་ནང་ལོགས་ལ་ཁྱེད་རང་ཚོ་མང་པོ་ཅིག་གིས་མོ་གི་ཡུ་ཊུབ་ལྟ་གི་འདུག་ཨ། ལའིཀ་བིའུ་སབ་སི་ཀ་རའིབ་སྤྲད་ཀྱི་འདུག་ཨ། བུ་མོ་ལོ་ཆུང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 ་དེ་ཚོ། ཨ་ནི་མོ་གི་གྲོགས་པོ་གྲོགས་མོ་དེ་ཚོ། ཁྱེད་རང་ཚོ་གི་མཇུག་མ་མ་འོངས་པའི་གི་སོན་རྩ་སྤུ་གུ་དེ་ཚོ། ཁྱེད་རང་ཚོ་སོ་སོ་གི་སྤུ་གུ་གི་མཇིང་པ་དེ་ཁྱེད་རང་ཚོ་གི་བཙིར་གི་ཡོད་རེད་ད། མོ་ལ་ལའིཀ་བིའུ་སབ་སི་ཀ་རའིབ་རྒྱབ་སྐྱོར་བྱས་ནས། ད་ལྟ་ཡིན་ནའི་དུས་ཚོད་ཡོད་རེད་ད། དགོངས་དག་ཞུ་ལབ། ཕྱི་རྟེན་རྒྱབ་ལབ་ནས། འདི་སྒང་ལ་ག་རེ་བྱེད་དགོས་ཀྱི་འདུག་ན་བྱེད་ཀྱི་ཡིན་ལབ་ནས། བསླབ་བྱ་རྒྱག་ཡ་གི་ཚབ་ལ་ད་ལྟའི་སྤོབས་པ་སྤྲད་ནས་ཨ་ནི་བད་ཁོ་རང་བློ་ཁོག་སྐྱེ་བཅུག་གི་འདུག་ཨ། ཕན་གྱི་མ་རེད། ཕན་གྱི་མ་རེད། ཡིན་ནོ། སྤྱི་ཚོགས་ནང་ནག་པོ་ནག་རྐྱང་ཆགས་ཚར་བ་རེད། འོ་དེ་འདྲའི་བྱེད་ཡོང་དུས་སྒང་ལ། མོ་སེམས་པ་ནག་པོ་ག་ཚོད་མི་འདོད་ལས་ཆོག་ཨ་དུས་དུས་སྐབས་ལ་10་ཆོག་གི་རེད། 10་ཨོ་ཆོག་གི་རེད་ལབ་ནས་ཨེ་འདྲ་ཅིག་ཅེ་ནལ་ཅིག་བཟོས། ངས་པར་བླུགས། དེའི་ནང་ལོགས་ལ་ཡང་བུ་མོ་གཞན་པ་དེ་ཚོ་གང་ག་གི་པར་བླུགས། དེའི་ནང་ལོགས་ལ་སྤུ་གུ་ངུ་བསྡད་རྒྱུ་གི་པར་ཅིག་འདུག་ལབ་ནས་ངས་ལབ་ཡིན་པ། དེ་སྤུ་གུ་དེ་ངུ་བསྡད་རྒྱུ་དེ་གི་ཟུར་ལ་སྐད་ཅིག་རྒྱག་འདི་སྐད་དེ་མོ་རང་ཅོ་ཅོ་གི་སྐད་འདྲ་བོ་ཅིག་འདུག་ལབ་ནས་ངས་ལབ་ཡིན་པ། མོ་རང་ཅོ་ཅོ་ལྷ་དབང་ལབ་མཁན་ཁོ་རང་གི་སྐད་འདྲ་བོ་འདུག་ལབ་ནས། ཨ་ནི་ངེད་ཀྱི་དོགས་པ་ག་ཅིག་ལབ་ན། ཨོ་དེ་མོ་གི་ཅེ་ནལ་ཡིན་ས་རེད་ལབ་ནས། མོ་རང་རང་གིས་འདི་བཟོ་གི་ཡོད་ས་རེད་ལབ་ནས། ད་བཟོ་གི་མེད་པ་ཡིན་ན་བཟོ་གི་མེད་ཚར་རོ། རོ། རྙོག་དྲ་ཡོད་མ་རེད་བ། ཡིན་ནའི་དེ་གཙང་མ་ཅི་ཡང་མ་བཟོ་བ་བྱས་མོ་ད་འདོད་མོས་ཐུག་ནས་ནག་པོ་བྱས་ནས་ང་ལ་སྡུག་རེ་ངན་ཚ་བཤད་ནས་འགྲོ་བསྡད་སོང་བ། ཕན་ཆད་ཐོགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་གི་འོག་ལ་དེ་ཅི་འདྲ་མི་འདྲ་ལྟ་བསྡད་མཁན་སྤུ་གུ་དེ་ཚོ་ཡོད་ཨ། ལོ་ཆུང་བ་དེ་ཚོ་དང་ཁྱེད་རང་ཚོ་གི་པེ་རིས་ཀྱི་ལམ་ཁ་ལ་རྒྱོ་མི་རྒན་པ་དེ་ཚོ་ཡོད་ཨ། ཅིག་ཁྱེད་རང་ཚོ་ལ་ནིའུ་སི་འདྲ་བོ་ལྟ་ག་སླེབས་མཁན་དེ་ཚོ་དེ་ཚོ་གིས་ངའི་ཅེ་ནལ་ལྟ་གི་ཡོད་བསམ་གི་མི་འདུག་ག་ལ་དེ་ཚོ་ལ་ངེད་ཀྱིས་བཤད་བསྡད་ཡ་གི་ཆབ་སྲིད་ཀྱི་སྒང་ལ་ཁོང་ཚོ་ལ་གནས་ཚུལ་ཡོད་མ་རེད་བསམ་གི་འདུག་ད། དེ་ལ་གཏོར་མ་གཏམ་ཚིག་གི་བཤད་བསྡད་རྒྱུ་འདི་ལ་ངེད་ཀྱིས་བརྡ་ལན་ཅིག་སྤྲད་ཀྱི་ཡོད་རེད། ལན་འདེབས་ཅིག་རྒྱག་གི་ཡོད་རེད། རེད་བ། སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཅིག་ཞུ་གི་ཡོད་རེད། བོད་མི་མང་ལ་ཞབས་ཕྱི་ཅིག་ཞུ་གི་ཡོད་རེད། དེ་གི་ཅེ་ནལ་ཁོ་རང་ཁྱོད་ཀྱིས་བསུབས་བཞག་རེད་ལབ་དུས་སྒང་ལ། དེ་སྐྱེ་དམན་སྦལ་སྟོང་དེ་གི་ནག་ཉེས་ཧ་ལས་པ་སྡུག་ཅག་བྱས་པ་རེད་ད། ཧ་ལས་པ་སྡུག་ཅག་ཡིན་ནོ། མོ་ཁོ་ཚོ་གི་མིག་ལ་ག་རེ་མཐོང་གི་ཡོད་རེད་ལབ་ན། ང་ཚང་མ་ལ་སྡུག་ཅག་ལབ་ཀྱི་ཡོད། ཚང་མ་ལ་ཅིག་སྨ་རེ་ཕབ་ཀྱི་ཡོད་པའི་འདྲ་བོ་ཅིག་ཡོད་རེད་དེ། མ་རེད་ད། དེ་འདྲས་དེ་ཁྱེད་རང་ཚོ་གི་ལྟ་སྟངས་ལེན་སི་བརྗེ་པོ་རྒྱག་དགོས་རེད་ལབ་དེ་འོ་དེ་ལབ་དགོས་རེད། ཁྱེད་རང་ཚོ་གི་ལེན་སི་བརྗེ་པོ་རྒྱག་དགོས་རེད་ལབ། ད་རིང་ཡིན་ནའི་ཁྲིམས་ཐོག་ལ་ཤོག་ལབ་ཀྱི་འདུག་ངེད་ཀྱིས། ང་ནོར་འཁྲུལ་ཡོད་པ་ཡིན་ན་ངེད་ཀྱིས་ཁྱེད་རང་ཚོ་ཁྲིམས་ཐོག་ལ་ཤོག་ལབ་ཀྱི་མ་རེད་བ། ཁྱེད་ཚོ་བྲོས་ཀྱི་འདུག་བ། ང་བྲོས་ཀྱི་ཡོད་མ་རེད་ད། ཡང་མིན་ན་ང་ལ་གཏུག་ལབ་དགོས་རེད་ཁྲིམས་ཐོག་ལ། སུ་གས་གཏུག་གི་མི་འདུག་བ། ཁ་ཆེ་ལ་ང་ལ་དྲང་བདེན་ཡོད་རེད། ང་ལ་པུ་རུ་ཕི་ཡོད་རེད། ཨོ་ས། ཁྱེད་ཚོ་སུ་གང་ཅིག་ལ་ག་ས་ལ་ཡ་ལ་ད་མེད་ཨ་ཅེ་རེ་ཡེ་ཤེས་ཕུན་ཚོགས་ཅི་ཅི་ཅེ་ལ་ནི་ང་ཚོ་ཌི་ཕེ་མེ་ཤན་ཀེ་སི་བཙུགས་ཀྱི་ཡིན་ལ་འདི་ལ་སུ་ཏན་དུང་གུ་ལ་ངེད་ཀྱི་ལ་རེད། ཤོག་ལ་རེད་ངེད། འདི་གཏོར་མ་གཏམ་ཚིག་གས་ལ་རེད། ཌི་ཕེ་མེ་ཤན་ཀེ་སི་ཡིན་ན་ཅི་ཡོད་ལ་ནི་གཏམ་ཚིག་ད་ངོ་ཚ་ཐག་ཆོད་ནི་གཏམ་ཚིག་ཧ་གོ་གོ་རེད། ང་བདེན་པ་ཡིན་པ། ཁོ་ཁོ་རང་ཕྱི་དེ་རྒྱ་རེད། ཉེ་མ་ཡ། ཨ་ནི་དུང་གུ་གི་ད་འདོད་ཡིན་ནའི་ཧམ་པ་བཤད་ནི་འདི་བཤད་དེ། བཤད་དེ་འདི་གང་ལ་གཏམ་ཚིག་གི་གཙང་མ་བཟོ་ཡོད་མ་རེད། གཏམ་ཚིག་གི་ད་རིང་གི་ཉིན་མོ་ལ་ཨེ་ཕུ་བོལ་སྦལ་སྟོང་དང་ལོ་ཀྲུ་ཀྲུ་དམག་མི་ནང་བཞིན་བྱས་པ་རེད། ཨོ་ས། དེ་ཚོ་ཆུ་དུར་ད་ཧ་གོ་ཡོད་ན། ཨོ་དེ་ཚོ་ད་ག་ཟེ་རེད་ཡིན་ནོ། གས་སྐུ་ཅི་མེད་སྐྱོ། ད་ག་ཟེ་རེད། དེ་འདྲས་བྱས་ནི་ང་ཚོ་སྤྱི་ཚོགས་དེ་འཁྲུག་ཆ་དེ་བ་ཆགས་གོ་རེད། ཨ་ནི་མི་དངོས་གནས་དྲང་པོ་བཤད་མཁན་དེ་ཚོ་དང་དངོས་གནས་སྤྱི་ཚོགས་ལ་བྱེད་དགོས་བསམ་ན་བྱེད་མ་བཅུག་ཡ་དེ་ཁོ་ཚོ་གིས་དེ་འདྲས་བྱས་ནས་ཨ་ནི་ང་ཚོ་ལ་ལམ་ཁ་བཀག་གོ་རེད། འདི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཀྱི་གནས་སྟངས་སྒང་ལ་མི་སྦྱར་ཡོང་གི་མི་འདུག་མ་འོངས་པའི་གཞོན་སྐྱེས་དེ་ཚོ་སྦྱང་ཡོད་སྦྱར་ཡོང་གི་མི་འདུག་གཞོན་སྐྱེས་དེ་ཚོ་ཡ་མེད་རེད་ཤག་ལས་མཛུབ་གུ་བཙུགས་ཡ་ལྷག་ཡོད་མ་རེད་ད། གཞོན་སྐྱེས་སླེབས་གོ་རེད། ཁྱེད་རང་ཚོ་སྒོ་སྒང་ལ་བསྡད་མཁན་གྱིས་ཡ་མ་ཅི་བར་སྣང་དཀྱིལ་ལ་བསྡད་མཁན་དེ་ཚོ་གིས་རྐང་བཙུགས་དཀྲུག་ཤིང་རྒྱབ་སྡུག་རུས་ངན་ཚོད་བྱས་བྱས་དུས་སྒང་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་ཨ་ནི་ཐ་ཐ་ཐ་ལ་བུད་འགྲོ་གོ་རེད། ཨ་ནི་དེ་སུ་ལ་ཕན་ཐོགས་སོང་། སུ་ལ་ཕན་ཐོགས་གོ་མ་རེད། དཀའ་ངལ་འོ་དེ་འདྲས་ཆགས་གོ་རེད། དེ་འདྲས་འདྲ་བོ་རེད། དེ་འདྲས་བྱེད་དུས་སྒང་ལ་ཊི་བེ་ཊན་ཚེ་རིང་གི་བྱེད་སྟངས་དེ་དཔེ་ནོར་བ་རེད། ཨ་ནི་མོ་ངུ་གི་འདུག་ཨ། ཨ་ནི་མོ་ངུ་ཡ་དེ། མོ་ག་རེ་བྱས་ནས་ངུ་རེད། གཅིག་ད་མོ་ཌྲ་མ་བྱེད་དགོས་གོ་རེད། ག་ཅི་ལབ་ན་ཨོ་ཁ་ཚིང་ཀྲུ་ཀྲུ་དམག་མི་ངུ་སོང་། པྲེག་ནེན་ལེ་ཌི་རེད་ལ་ཅི་ར་ལེ་ཌི་མ་རེད་ད་ལེ་ཌ་རེད་དེ། ཨ་ནི་པྲེག་ནེན་ཝེ་མེན་ངུ་སོང་ལབ་ནས་པྲེག་ནེན་ཝེ་མེན་ལ་དེ་འདྲས་བྱེད་ནི་དེ་འདྲས་བྱེད་ནི་ལ་ར་ད་མོ་ཡ་ད་འདི་གི་རྒྱ་མ་འདྲ་བོ་འདྲས་ཁ་ལོ་ཀི་ལོ་འདྲ་བོ་བཀྱག་ན་འདྲས་བྱེད་ནི་འདྲ་མཉམ་འདྲ་བོ་བསྡད་དགོས་ར། དེ་ད་ལ་ཨ་ནི་མོ་ཅིག་ཛ་བར་ཛ་སི་ཅིག་ད་ངུ་རེད། ངུ་ངུ་དུས་སྒང་ལ་ཛ་བར་ཛ་སི་ངུ་སྟེ་ཡིན་ནའི་མིག་ཆུ་དེ་དངོས་གནས་བཏང་སྟ་ཡང་། ཡིན་ནོ་མིག་ཆུ་དེ་དངོས་གནས་བཏང་སྟ། སྦལ་སྟོང་གི། ད་མིག་ཆུ་དེ་དངོས་གནས་བཏང་དུས་སྒང་ལ་དེ་མིག་ཆུ་ནང་ལོགས་ལ་མོ་གི་འཁོར་ཡོད་རེད་ཨ། ཀླད་པ་ནང་ལོགས་ལ། ཤེ་ཊི་ངེད་ཀྱི་མོ་གི་རྐུབ་ནང་ལོགས་ལ་མཛུ་གུ་བརྒྱུད་ནས་སྐྱག་པ་བཏོན་ཡིན། དགོང་དག་མཚན་ལ་གཉིད་མ་ཉལ་ནས་མོ་ལ་རོགས་པ་བྱས་ཡིན། འདི་ཚོ་མཐོང་ཡོད་རེད་མོ་གི་མིག་ལ། ཨ་ནི་དེ་བཞིན་མོ་མིག་ཆུ་བཏང་རེད། ཡིན་ནོ། ཨ་ནི། མིག་ཆུ་བཏང་སྟེ་ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ད་གཡས་གཡོན་གྱི་མི་འདི་ཚོ། Main thing, main important. མོ་ག་བ་ལ་མིག་ཆུ་བཏང་ལབ་ན། མི་མང་གིས་མོ་ལ་མཆན་སྡུག་ཅག་རྒྱག་སོང་ལབ་ནས་མོ་ག་རེ་བསམ་ཡོད་རེད། མི་མང་གིས་མོ་ལ་རྒྱབ་སྐྱོར་བྱེད་རྐྱང་འདྲ་བོ་བསམ་བསྡད་ཡོད་རེད། ག་ལབ་ན་ཀྲུ་ཀྲུ་དམག་མི་ལ་ད་དཔེ་མང་པོ་ནོར་འཁྲུལ་ཡོད་རེད། མོ་ད་མེད། ག་རེ་ཟ་ཆ་མ་ཀ་ཆ་ལོ་འདྲ་བོ་རེད། མོ་ལ་ད་མ་དགའ་མཁན་མང་པོ་ཡོད་རེད། ང་ལ་ད་རྒྱབ་སྐྱོར་ཡོད་རེད། ཀུན་དགའ་ཡོད། ལབ་སྟོན་སྒྲོལ་མ་ཡོད། ཨེ་ཕོ་བོལ་ཡོད། ཡིན་ནོ། ད་ང་ད་སེབ་ཆགས་ཀྱི་རེད་བསམ་རེད། ཨ་ནི་མོ་གི་ལའིབ་ཅིག་འགྲོ་རེད་ཡ། མོ་ལ་དང་པོ་སྐྱག་པ་རྐུབ་སྟོན་རྒྱུ་དེ་གཅིག་བྱས། པར་ཊི་1 པར་ཊི་2སྟོན་སོང་། ཨ་ནི་གསུམ་པ་དེ་མོ་གི་ལས་ཀར་འགྲོ་གི་ཡོད་མདོག་མདོག་བྱས་ནས་ཅིག་སྣུམ་ཙ་རེ་ཞག་རྩི་འདྲ་བོ་ཅིག་གྱོན་ནས་འདྲ་ཊོ་པི་གྱོན་འགྲོ་སོང་། དེ་དུས་སྒང་ལ་མོ་གི་ག་རེ་ལབ་ལབ་ན་ང་ཁ་ནས་ཚིག་ཚ་བོ་ཅིག་བཤད་ཀྱི་མེད་ལབ། ང་ཁ་ནས་ཚིག་ཚ་བོ་ཅིག་བཤད་ཀྱི་མེད། ང་དཔེ་ཚིག་ཡག་པོ་ཡག་པོ་སྒང་ནས་མ་གཏོགས་ང་ཚིག་ཚ་བོ་བཤད་ཀྱི་མེད་ལབ་ནས། གཅིག་མདའ་གཅིག་མོ་འདི་བཏང་རེད་ད། དུང་འདྲ་བོ་གཅིག་ད་མོ་ལ་ཝེ་པན་ཡོད་ལབ་ན་ཝེ་པན་གཅིག་མོ་གི་འོ་འདི་བཏང་རེད་ད། ཡིན་ནའི་འོ་འདི་བཏང་གི་བཏང་གི་ལ་མོ་གི་ག་རེ་ལབ་ལབ་པ་ཡིན་ན། མཐོང་སོང་ཨ་ས། ང་ཚོ་ལོ་ཡར་སླེབས་རྒྱུ་རོ། ཉམས་མྱོང་བསགས་རྒྱུ་རོ། ང་ཚོ་གི་ཉམས་མྱོང་གི་སྒང་ནས་སྐད་ཆ་ཨེ་འདྲ་བཤད་ཀྱི་རེད་གི། ང་ཚོ་གི་བྱེད་དགོས་མ་རེད། མོ་རང་རང་དབང་མེད་གི་བྱེད་འགྲོ་གི་རེད་ལབ་དུས་སྒང་ལ་འདི་ཨིན་སི་ཊི་གེ་ཊི་ཆགས་ཡོད་རེད། ཨོ་གེ་སེ། དེ་ལ་མོ་པོའིན་ཊི་མ་ཚ་གོ་རེད། མོ་སྐད་ཆ་ག་ཚོད་ཡག་པོ་བཤད་ན་བཤད་མ་ཤེས་ན་མ་ཤེས། ངས་ཁ་སང་སྔོན་མ་ནས་ལབ་ཡིན་པ་མི་མང་། ཁ་ཤས་ཀྱིས་ལ་ལུས་ལུས་ལུས་དེ་ཚོ་ཞེ་ས་ཞུས་ནས་པད་ཅིག་ལབ་ཀྱི་འདུག་ད་དེ་དེང་སང་ཟུག་ཡོང་གི་འདུག་ལབ་ཅོ། ཁ་ཅིག་ལབ་ན། སེམས་པ་ནག་ཏེ་ནག་དྲ་ཁ་གི་ལྕགས་པ་ལ་ལིས་ལིས་ལིས་ལབ་དུས་སྒང་ལ་འབྲེལ་བ་མི་འདུག་ལབ་ཅོ། འོ་འདི་སྐད་ཆ་འདི་ལས་ཀ་འདི་མོས་བྱས་པ་རེད། འོ་འདི་བྱས་ནི་ད་ཀྲུ་ཀྲུ་གི་ཨ་ནི་འདི་གི་ལབ་ཀྱི་འདུག་མོ་རང་གི་ཅེ་ནལ་ནང་ལབ་ཀྱི་འདུག་བི་ཌིའོ་ནང་། ཀྲུ་ཀྲུ་ཨ་ནི་འདི་གི་ལབ་རེད། ཨ་མ་ཊི་བེ་ཊན་ཚེ་རིང་གི་དེ་འདྲའི་སྡུག་ཅག་ལབ་སོང་། དེ་འདྲའི་སྡུག་ཅག་ག་རེ་ལབ་སོང་ལབ་ཀྱི་འདུག་དེ་འདྲའི་སྡུག་ཅག་འོ་འདི་ལབ་རེད་ཁྱེད་རང་གི། ཧ་གི་སེ་ཊི་བེ་ཊན་ཚེ་རིང་། ཁྱེད་རང་གི་དེ་འདྲའི་སྡུག་ཅག་འོ་འདི་ལབ་རེད། ཁྱེད་རང་སྐྱེ་དམན་ལོ་ཡག་ཙི་ལས་སྐྱོ་ཉམས་མྱོང་བསགས་སྐྱོ་ཚིག་ཡག་རི་ཡག་ཙེ་བེད་སྤྱོད་བཏང་ནས་མི་བུ་མོ་ལ་མེ་བཙའ་བསླང་ཡག་གི་ལས་ཀ་དེ་ཁྱེད་རང་གི་བྱེད་ཐུབ་ཡོད་ལབ་ནས་ནུས་པ་དེ་ཁྱེད་རང་སྤུངས་སོང་ཨ་བི་ཌིའོ་ནང་ལ། འོ་དེ་བི་ཌིའོ་དེ་ཁྱེད་རང་བསུབ་དོ། འོ་འདི་ནང་ལོགས་ལ་ཁྱེད་རང་བྱབ་བསྡད་ཀྱག་རེད། འདི་བྱས་ནས་ཁྱེད་རང་གི་བི་ཌིའོ་དེ་བསུབ་རེད། རའིཊ། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་གིས་དེ་བི་ཌིའོ་དེ་ནང་ལོགས་ལ་གཞན་པ་ཅིག་ག་རེ་བཤད་སོང་ལབ་ན་ཀྲུ་ཀྲུ་གི་པ་ཕ་གིས་ཁྱོད་རང་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར། མཐོང་སོང་ཨ། ཀྲུ་ཀྲུ་གི་པ་ཕ། གལ་སྲིད་ཁྱེད་རང་ལྟ་གི་ཡོད་ན་རེད་མེད་ན་རེད། ཁྱེད་རང་ཨམ་ཅོག་ནང་ལ་གོ་བ་ཡིན་ན། དེ་འདྲ་རང་རེད། སོ་སོ་སྤུ་གུ་ལ་དོ་སྣང་བྱེད། སོ་སོ་པ་ཕ་ཆགས་ནས་སྤུ་གུ་བདག་པོ་རྒྱབ་མ་ཐུབ་བྱེད་དུས་སྒང་ལ། ཨ་ནི་པ་ཕ་ཡི་ར་ལང་ཆ་ལང་སྤུ་གུ་ཡི་ར་ལང་ཆ་ལང་། ཨ་ནི་མི་གིས་ཁྱེད་རང་ཚོ་ནང་གི་ནང་ལོགས་ཀྱི་སྐད་ཆ་དེ་ལ་དོ་བི་གི་དུག་ལོག་བཀྲུ་བ་ནང་བཞིན་ཡ་ཀྱ་མ་བརྡབ་ཡ་ཀྱ་མ་བརྡབ་པུ་ར་རེ་བཞག་གི་འདུག་ཨ། འོ་དེ་འཕེན་པོ་གོ་ལབ་ཡ་རེད། འཕེན་པོ་གོ། ཁྱེད་རང་པ་ཕ་འདྲ་བོ་ཅིག་ནས་ཡིན་ན། པ་ཕ་རྒན་པ་ཅིག་ཆགས་ནས་སྤུ་གུ་པག་ཙི་ཅིག་གི་ཕ་མ་ཆགས་ནས་ཨེ་འདྲས་བིའུ་སི་དེ་འདྲས་སྤྲད་ལའིཀ་སི་སྤྲད་བྱེད་ཀྱི་རེད་ལབ་ཀྱི་འདུག་ཨ། ལབ་ན་ཁྱེད་རང་ངའི་བ་ལས་དམག་རྒྱག་མཁན་ནང་ལ་གཅིག་ད་ཡིན་གྱི་རེད། བེག་དུང་གི་ཕྱོགས་ཡིན་མདོག་མདོག་བྱས་ནས་ཀྲུ་ཀྲུ་གི་ཕྱོགས་ཡིན་མདོག་མདོག་བྱས་ནས་ངའི་བ་ལས་ཆེན་པ་ཀ་རྒྱག་ཡོད་ཀྱི་རེད། ཨ་ནི་ལས་རྒྱུ་འབྲས་ལབ་ན་འདུག་ཨ། ཁྱེད་རང་ཚོ་སོ་སོ་གི་བཟོ་གི་འདུག་ཨ། འོ་འདི་རེད། ཧ་གི་ས། ཨ་ནི་འདི་ག་གཅིག་པུ་ཚིག་གི་མ་རེད། ད་དེ་ཚོ་གང་ག་བཤད་ཚར་ནས་མོ་དྲག་པོ་བོས་འགྲོ་མེད་ཨ། ག་ལ་འོ་རེད། ང་ཡོད་གྱུམ་ཤེས་ག་སྔོན་མ་སྔོན་མ་70s ལ་ཨ་ཇིད་ལ་དྲག་པོ་བྱེད་རེད་ཡ། འོ་དེ་འགྲོ། ཡ་གཅིག་འགྲོ་མ་གཅིག་འགྲོ་ཞྭ་མོ་འདི་གོན་གད་མོ་ཚག་ཚག་ཨ་དེ་སར་ཀ་སི་ཊིག་གད་མོ་འདི་ཤོག་སྐད་ཆ་འདི་ཚོ་བཤད། མི་མང་གི་མི་གའི་བ་ནི་ཆེ་ནང་ལོགས་ལ་ཀ་ལི་གོར་ཏི་གོར་ད། མོ་བད་གོར་དྲག་པོ་འདྲ་བོ་འཐེན་ད་འདི་ནས་མོ་རང་མོ་རང་ས་ཕའི་འདྲ་བོ་སྤྲད་ཟེར་ཨ་མོ་གི་ད་འདི་མི་མང་ཁྱེད་རང་ཚོ་ཇཇ་བྱེད་ལ་ནི་ཨ་མ་མ་མི་མང་འདི་འདྲ་བྱེད་ལ་ཡོད་དུས་ག་ལ། མི་མང་གི་ཇཇ་གི་རྣམ་པ་ལ་ཏོ་རི་ངན་ཚ་ཞིག་བཤད་ར་མོ་འདི་ཨར་མ་དེ་ནི་ཅ་བི་ཌིའོ་གོ་ར་སུབ་བཤད་ད། དངོས་ཡོད་གནས་ཚུལ་འོ་དེ་རེད། ཨ་ནི་འདི་འདྲའི་བྱས་ཚར་དུས་གང་ལ་ཨ་ནི། ག་ལབ་རེད་མོ་དེ་གི་གཟུགས་ཀྱི་ཨར་མ་དེ། ཨ་ནི་དེ་གི་སྒང་ནས་མོ་ངུ་བ་རེད། སོ་དེ་ངུ་རྒྱུ་དེ་དངོས་གནས་རེད། डर गया ना ལས་བྱ། जो डर गया सो मर गया ལས་བྱ། འོ་དེ་རེད་བཞེས་འདུག་ཨ། ཐ་མ་ཐ་ཤི་ལོ་མོ་བཞེས་འདུག་ཨ། འོ་དེ་འདྲ་རེད། ད་འདི་གང་ག་གི་རྙོག་དྲ་དེ་བྱུང་བསྡད་པའི་སྐབས་ལ་A4་པོལ་དེ་འཇམ་སེ་རེད་བསྡད་བྱ། བསམ་དོན་རེ་བ་འགྲུབ་སོང་ལས་བྱ། དེ་ནས་མ་ཁོ་རང་གཉིས་འཁྲུག་པ་ཡག་ད་ཅིག་བརྒྱབ། ད་ང་ཐར་སོང་བསམ་མེད་བྱ། ངས་ཀྱི་བསམ་པ་དེ་བྱས་ཡིན་བསམ་མེད་བྱ། ངས་ལབ་ས་འདི་གང་ག་གི་སྔས་ནས་ཕེག་ཨའི་ཌི་གི་སྒང་ལ་སྐད་ཆ་འདི་A4་པོལ་གྱིས་བཏོན་པ་རེད། ད་འདི་ཊི་བེ་ཊན་ཚེ་རིང་དང་ཀྲུ་ཀྲུ་དམག་མི་གི་འཁྲུག་པ་བརྒྱབ་དང་བརྒྱབ་བསྡད་ཤེས་པ་ར་ལ་མང་ཆེ་གི་ལབ་ཀྱི་ཡོད་རེད། ཕེག་ཨའི་ཌི་གི་སྒང་ནས་སྐད་ཆ་འདི་སླེབས་པ་རེད། ཕེག་ཨའི་ཌི་ཕེག་ཨའི་ཌི་ཕེག་ཨའི་ཌི་ལབ་ཀྱི་ཡོད་རེད། ཕེག་ཨའི་ཌི་སྒང་ལ་གཙང་མ་སུ་གིས་བཟོས་ཟེར་བཟོས་མ་བཟོ་ཨ། ངས་ལབ་སོང་ཨ། ང་ཚོ་ཨ་ནས་འགོ་ཚུགས་ཀྱི་རེད། ཧ་ཨ་བར་དུ་སླེབས་དགོས་རེད་ལབ་ནས། ཡིན་ནའི་ཧ་ཨ་བར་དུ་སླེབས་ཀྱི་ཡོད་མ་རེད། ཤིང་སྡོང་ལ་ཡལ་ག་མང་པོ་ཅིག་སྐྱེས་ནས་ང་ཚོ་ཡང་འགྲོ་གི་ཡོད་རེད། They are still answerable. Fake ID. ཕོན་རེ་རེ་ལ་ཕོན་གསུམ་འདུག་ཕོན་རེ་རེ་ལ་ཨའི་ཌི་10་10་10་འདུག་ལབ་དུས་སྒང་ལ། ཕེག་ཨའི་ཌི་30་འདུག་ལབ་ཀྱི་ཡོད་རེད། ཨེ་ལེགས་གིས་འདི་སྒང་ལ་ལན་འཁྱེར་ཤོག་འཁྱེར་ཤོག་ལབ་ཀྱི་ཡོད་རེད། ད་ད་རིང་གི་ཉིན་མོ་ལ་ཨེ་ལེགས་སི་འཇམ་སི་རི་རེད། ཀྲུ་ཀྲུ་དམག་མི་འཇམ་སི་རི་རེད། ཊི་བེ་ཊན་བེག་གོང་ཚེ་རིང་ངས་འཇམ་སི་རི་རེད། འདི་གི་མ་ཏླབ་ག་རེ་རེད། ཁོ་རང་ཚོ་ནང་སྒོ་ནང་སྒོ་ལ་ད་ཁ་བཙུམ་བསྡད་ན་ཡག་གི་རེད། ད་འདོད་མང་པོ་བཤད་སོང་ན་ངོ་ཚ་པོ་ཆགས་ཀྱི་རེད་ལབ་ནས། ད་ཨེ་ཀའུན་ཊེ་བི་ལི་ཊི་ལབ་ཀྱི་ཡོད་རེད་ད། you know། སྤྱི་ཚོགས་ཀྱི་དྲ་རྒྱ་ལ་ཐོན་ཡོད་ནི་ཕེག་ཨའི་ཌི་སྐོར་ལ་འདི་ག་མ་ཇི་ར་ཀར་དི་ཡ། ད་གཙང་མ་བཟོ་དགོས་ར། མ་རེད། གཙང་མ་བཟོ་གི་མི་འདུག་ད་བཞུགས་རྩ་དེ་ལ་ཊི་བེ་ཊན་བེག་གོང་ལབ་ཀྱི་ཡོད་རེད། མ་རེད། ཕེག་ཨའི་ཌི་30་མ་རེད། ཡིན་ན་ཡང་10་ད་རེད་ལབ་ཀྱི་ཡོད་རེད། ད་དེ་ལས་སྐྱག་རྫུན་ནང་ལོགས་ལ་སྐྱག་རྫུན་ཕྱེད་ཀ་ད་མ་ཐོན་སོང་ཨ། ད་ཕྱེད་ཀ་ཐོན་ཚར་དུས་སྒང་ལ་ད་10་ཡོད་པ་ཡིན་ན་10་དེ་ག་འདི་ག་འདི་རེད། འདི་ད་ལབ་དགོས་ར། འདི་མ་ལབ་ན་ད་འདི་ཏག་ཏག་འདི་གོ་མ་ར། ད་འདི་མོས་མུ་མཐུད་ལབ་ས། ཨའི་ཌི་10་ད་ཡོད་རེད་ལབ་ས། ཕེག་ཨའི་ཌི། ད་འདི་ཕེག་ཨའི་ཌི་10་འདི་སྟོན་དགོས་ར། རེད་བ། འདི་ནང་ནས་ཛན་དན་ནི་གཅིག་རེད། ངས་ཁ་སང་ཁྱེད་ཚོ་ལ་པོ་སི་ཊི་སྤྲད་ཡིན་པ། ཛན་དན། ཀྲུ་ཀྲུ་དམག་མི་རེད། ད་ཁྱེད་རང་ཚོ་ཚང་མ་སུ་སུ་གི་ཡུ་ཊུབ་ཅེ་ནལ་ཡོད་པ་ཡིན་ན་ཁྱེད་རང་ཚོ་གི་ནང་ལོགས་ལ་བི་ཌི་ཡོ་རེ་རེ་གཉིས་གཉིས་ཀྱི་བར་ལ་ཛན་དན་ཟེར་རྩད་གཅོད་བཏང་དང་། ཛན་དན་073། འདི་ཡོད་པ་ཡིན་ན་འདི་ཀྲུ་ཀྲུ་དམག་མི་རེད། ད་ཁྱེད་རང་ཚོ་ཧ་གོ་གི་རེད་ཀྱི། ཁྱེད་ཚོ་ནང་ལོགས་ལ་ནི་མོ་གི་ག་འདྲས་དམག་རྒྱག་གི་འདུག་ལ་ནི། To be the best YouTuber. So sad. You know? ཛན་དན་073་མོ་རེད། རེད་བ། འདི་མ་ཟད་བ། ཡ་མི་བ་མི་ཡིན་ང་མོ་ལ་དོགས་པ་ཟ་གི་འདུག་རེད་བ། འདི་མ་ཟད་བ། ད་ག་རེ་ཟ་ཁ་ཚིག་ཁ་ན་ཅིག་ཀྲུ་ཀྲུ་ལས་ཅིག་འདུག Something else ཀྲུ་ཀྲུ། ད་ཨེ་འདྲ་རོ་ང་ཨའི་ཌི་དཔེ་མང་པོ་ཡོད། You know? ངའི་ཨའི་ཌི་མང་པོ་ཅིག་འཇུས་ཡོད། དེ་ཚོ་ནང་ལོགས་ལ། དེ་ཚོ་ཨའི་ཌི་དེ་ཚོ་ག་འདྲ་རེད་ལབ་ན། དེ་ཨའི་ཌི་དེ་ཚོ་གི་སྐབས་སྐབས་ལ་གཅིག་པོ་ཐོན་ནི། ཨའི་ཌི་རྫུན་མ་དེ་ཚོ་ག་འདྲ་ཡོང་གི་རེད་ལབ་ན། དེ་ཨའི་ཌི་ཨོ་རི་ཇི་ནལ་ཡིན་པ་ཡིན་ན་དེ་ཨའི་ཌི་ག་བ་ག་ས་འཁྱམས་ནི་ག་བ་ག་ས་ལ་དེ་ཀོ་མེན་ཊི་བྱེད་ཀྱི་རེད། ཨའི་ཌི་རྫུན་མ་ཅིག་ཡིན་པ་ཡིན་ན་དེ་ཨའི་ཌི་དེ་རྐང་བཙུགས་ནི་དེ་རང་བི་ཌི་ཡོ་ལ་མཆན་སྡུག་ཅག་རྒྱག་ཡ་དེ་འདྲ་ལ་བཟོས་རྒྱུ་རེད། དེ་བྱས་ནི་དེ་ཨའི་ཌི་དེ་གི་ཀོ་མེན་ཊི་གཅིག་མ་གཏོགས་སྤྲད་ཡོད་མ་རེད། ཨེ་འདྲ་བྱས་ནི་འཇུ་གི་རེད། You know? ཨ་ནི་དེ་འདྲས་ཡིན་དུས་སྒང་ལ་ད་དེ་ཚོ་དྲན་གི་དེ་ཚོ་ཨེ་འདྲས་བྱེད་དགོས་རེད། ཨ་ནི་ཁ་ཤས། ཊོ་པིག་ཁ་ཤས་དེ་ཚོ་དང་འབྲེལ་བ་ཅི་ཡང་ཡོད་མ་རེད་དེ། ཡིན་ནའི་དེ་ཚོ་དེ་བ་དེ་བ་ལ་ཡ་མཆོང་ནས་འགྲོ་ནས་ཀོ་མེན་ཊི་བྱེད་དགོས་རེད་ད། ཧ་གོ་སོང་། དེ་ཡས་དོ་སྣང་བྱེད་དགོས་རེད་ད། ག་རེ་བྱས་ནས་ལབ་ན། Just like you know. ཁོ་རང་ཚོ་རྙོག་དྲ་བཤད་ན་བསམ་ཡས་བྱ། དཔེར་ན་ཆ་བཞག་ན། ད་ཀྲུ་ཀྲུ་དང་བེག་ལོང་འཁྲུག་པ་བརྒྱབ་བསྡད་རོ། འདི་བར་ལ་ཨེ་ཕོ་བོལ་ཁེ་ཕན་ཟ་ཡས་བྱ། འོ་དེ་འདྲ་འདྲ་བོ་བྱེད་ཀྱི་རེད་ཁོང་ཚོ། རྐང་བཙུགས་ནས། མོ་མུ་ད་ཡོད་མ་རེད་ད། ཡིན་ནའི་མོ་ད་ག་འཛུལ་ནས་རྐང་བཙུགས་ནས་ཁོ་གཉིས་གཉིས་ད་འདྲ་འཁྲུག་པ་ངན་ཞིག་བརྒྱབ་ན་བསམ་ནས་ཨེ་འདྲ་བྱེད་ཀྱི་རེད། འདི་གང་ག་ནར་སི་སིསི་གི་ན་ཚ་རེད། ནར་སི་སིསི་གི་ག་ལོག་རེད། སྤྱོད་པ་བྱེད་རོགས་འོ་དེ་འདྲ་ཡོད་རེད་མི་འདི། ཚང་མ་བརྡབ་གསིག་དཀྲུག་འདུ་རེ་ངན་ཚིག་རྐྱང་རྐྱང་མཐོང་། བྱེད་མཁན་བྱེད་ཨ་ཁོ་ཚོ་ཨེ་འདྲ་རང་ཡོད་རེད། ཁོ་ཚོ་གི་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་བྱེད་ཡོང་དུས་ག་ལ་ཨེ་ཕུ་བོལ་དེ་ཚུགས་ཀྱི་བསྡད་བཞག་ཨ་ནི་ཐོབ་སྐྱོ་གོ་སྐྱོ་ལ། ག་ས། ད་མི་མང་གི་ཏི་ཙི་ག་ལོག་རེད། ངས་གས་དེ་ནས་མ་ཅིག་བཤད་པ་ཡིན་ཨ། བེག་གདོང་གིས་ནོར་སོང་། ག་ལ་ན་བི་ཌི་ཡོ་གསུམ་པ་དེ་བཟོ་རྒྱུ་དེ་ནང་ལོགས་ལ་བེག་གདོང་གི་སྐད་ཆ་བཤད་སྟངས་དེ་འདྲའི་འདྲ་བོ་ཅིག་གིས་ཀྲུ་ཀྲུ་དམག་མི་དངོས་གནས་ཨ་ཅོ་ཁོ་རང་གདོང་པ་འཁྱེར་ནས་ངུ་ཡ་དེ་འདྲ་ད་བཟོས་སོང་ཨ་ལ་ནི། ལ་དེ་གང་ལ་མི་གང་ག་ཡང་སྙིང་རྗེ་ལ་ཡ་བྱ་མོ་ལ། མོ་ལ་སྙིང་རྗེ་ལ་དེ་གང་ལ་མོ་པར་སྐད་ལངས། ཨ་ནི་ད་འདོད་པུ་རུཕ་བསྟན་བྱ་མོ་པར་སྐད་ལངས་ནི། ངས་པུ་རུཕ་བསྟན་གོ་ལ་ཡ་བྱ། ཨ་ནི་ཡང་གི་བི་ཌི་ཡོ་ཅིག་བཟོས་བྱས་ཨ་ནི་དེ་ནས་ག་ལ་གི་རེད། ཨེ་ཕུ་བོལ་འཐེན་ལེ་ས། ཨེ་ཕུ་བོལ་ལ། ཨ་ནི་ཊི་བེ་ཊན་ཚེ་རིང་ཁྱེད་རང་གིས་ཕོན་བཏང་ནས་ཨ་ནི་ལ་རུ་ཇི་ལྟར་ལ་འདུག་ཨ་ལ་ད། ལ་རུ་ཇི་ལྟར་ལ་འདུག་ཨ་ལ་འདི་ག་ལ། ཨ་ནི་ཨེ་ཕུ་བོལ་གྱིས། འདི་ཨ་ད་ཊི་ཤར་དམར་མོ་གྱོན་ནས་ཞོགས་ཀས་ཆུ་ཚོད་1་དང་ཙ་ཙ་ཟེར་ལའིབ་འགྲོ་སོང་ཨ། ངའི་ལའིབ་འགྲོ་ཚར་རྗེས་ལ་མོ་འགྲོ་སོང་ཨ། འོ་འདི་ནང་ལོགས་ལ། ཨ་ནི་མོས་ཀྱིས་བཤད་ས། མོས་ཀྱིས་བཤད་ནས་ཨ་ནི། མ་རེད་ང་ལ་ལ་རུ་ཅིག་ལབ་སོང་ཨ་ནི། ཊི་བེ་ཊན་ཚེ་རིང་གིས་ཨ་ནི་ང་ལ་ག་རེ་ཟ། འདི་ལབ་སོང་ག་རེ་ཟ། ང་ཚོ་སྐད་བཏང་ཡ་དེ་ཨ་ནི་མོ། ངེད་ཀྱི་རི་ཀུ་ཨེ་སི་ཊི་རེད། ངེད་ཀྱི་རི་ཀུ་ཨེ་སི་ཊི་བྱས་ཡིན་ལ། མོ་ཡག་ཐག་ཁོ་མ་སེན་ཊི་ཐོན་བྱ་ན་མོ་འདྲ་ལས་བྱ། མོ་སེན་ཊི་སྐོར་ཐོན་བྱ་རེད། ངེད་ཀྱི་མོ་ལ་ག་རེ་ཟ་སྐུ་མཁྱེན་དེ་སྐད་ཆ་དེ་བཤད་དགོས་ལ་ངས་འགྲིག་རོགས་འགྲིག་ན་བསམ་ནས་ངེད་ཀྱི་བཤད་ཡིན་ལས་བྱ། ཨ་ནི་དེ་འདྲའི་ལ་དེ་གང་ལ། ཨ་ནི་ག་རེ་ཟ། ཀྲུ་ཀྲུ་དམག་མི་གི་འཇུ་ཡས་བྱ། ཤེད་ལས་བྱ། ལ་ན། ང་ལ་ཁོ་ཚོ་གི་ག་རེ་ཟ། ད་ཀྲུ་ཀྲུ་དམག་མི་ངས་ལབ་སོང་འདི་སྐད་ཆ་འདི་གང་ག་དང་པོ་ན་ཁོ་རང་ཚོ་ནང་ལོགས་ལ་གསལ་ཁ་གས་ཚར་ད། གསལ་ཁ་གས་ཚར་རྒྱུ་འདི་ནང་ལོགས་ལ་ལྷན་པ་རྒྱག་ཡ་གི་ཐབས་ཤེས་འདི་ཡོང་ཡ་ཁོ་རང་ཡོད་མ་རེད། ཨ་ནི་དེ་ནས་མ། མོ་གི་ཁ་སང་ན་ན་ཨོ་ཁོ་ཚོ་གི་ཁ་འདུས་ལབ་ན། ཨེ་ཕུ་བོལ་གི་འདི། ཊི་བེ་ཊན་ཚེ་རིང་ལ་མགོ་སྐོར་ཡོད་རེད། ཊི་བེ་ཊན་ཚེ་རིང་གི་འདི་ཧ་མ་གོ་བྱས་མོ་ང་ལམ་སང་ལའིབ་ལ་འགྲོ་ནས་ཁ་མ་རྒྱག་བཞག་པ་རེད། ལ་ནི་ཨ་ནི་མོས་ཀྱི་འདི་ནི་མ་ག་ལ་ལ་ན། ཨེ་ཕུ་བོལ་གི་ལབ་ཀྱི་འདུག་ཨ། ཁྱེད་རང་མོ་ལ་འདི་བྱེད་དུ་ཕོན་བཏང་ནས་སྐུ་མཁྱེན་ལ་རུ་བྱེད་ལ་ནི་ལབ་འདུག་ཨ་ལ་ད། ཨ་ནི་འདི་ལ་འདི་གང་ལ། ད་ཨེ་ཕུ་བོལ་ལས་འདི་ནང་འཛུལ་བ་རེད། ད་ཨེ་ཕུ་འདི་ནང་འཛུལ་འདི་གང་ལ་ཨ་ནི་ཡང་འདི་ག་ས། ཊི་བེ་ཊན་ཚེ་རིང་གི་ལས་བྱ། ཁ་ཤས་སྤྱང་མདོག་ཁ་པོ་འཁྲབ་ཀྱི་འདུག་ལས་བྱ། ཏག་ཏག་བསྡད་མ་སོང་ལས་བྱ། You know? སྐད་ཆ་འདི་འདི་འདྲ་རེད། ད་འདི་ནང་ལོགས་ལ་ཁྱེད་རང་ཚོ་ར་ཡུ་ཊུབ་པར་ཡིན་ལ་ནི་ཁྱེད་རང་ཚོ་སེམས་པ་ལ་ཡུ་ཊུབ་པར་ལབ་ན་it's a profession བསམ་ན་it's very sad ཡང་། Profession མ་རེད་ད། འདི་ནང་ནས་དམིགས་བསལ་གྱི་ཝི་ལོག་དང་ཝི་ལོག་གར་གྱི་མིང་ལ་རོ། ང་རང་ཚོ་བོད་པའི་གི་ཡུ་ཊུབ་པར་གྱི་སྐྱག་པ་དང་རྙང་མ་གང་ག་བཏོན་བཞག་དུས་གང་ལ་རོ། དོ་ཉེ་པོ་སྤྱོད་པ་གང་ག་བཏོན་ཚར་དུས་གང་ལ་ད། སྔོན་མ་ཉི་མ་ཝི་ལོག་གར་ལབ་ན། Oh my God, I also wanna vlog something, but like, you know, ང་རང་གི་ལའིཕ་ལ་ག་རེ་ཧོ་བིས་ག་རེ་ཡིན། ཨིན་ཊ་རེསི་ག་རེ་ཡིན། དེ་ཚོ་ང་ཡང་ཝི་ལོག་བྱེད་དགོས་ལབ་ན། ང་ཚོ་ཝོག་དཔེ་མང་པོ་བྱེད་དགོས་འདུག་བསམ་ན་ང་ཚོ་ཉོབ་ནས་བྱེད་དགོས་མ་རེད། You know? སྔོན་མ་སྔོན་མ་ཝི་ལོག་གར་ཚོ་མཐོང་ངས་ཁྱེད་ཚོ་གིས། They make money from vlogging and then they make business out of, like, whatever they introduce to you. མི་འདས། དེ་ང་ཚོ་བོད་པའི་གི་སྤུ་གུ་དེ་ཚོ་དེ་འདྲ་ག་བ་བྱེད་དགོས་རེད། བྱེད་དགོས་མ་རེད། སྙིང་རྗེ། ཁོང་ཚོ་གི་ད་བིའུས་ནི་པེ་ཤ་བཟོ་དགོས་རེད། དེ་མ་ཚ་རྒྱོ་ནི་མ་ཚ་རྒྱོ་རེད། You know? དངོས་གནས་ཀྱི་ཁོ་རང་ཚོ་གི་དངོས་གནས་དེ་ག་རེ་ཟེར། དཔེར་ན་ཆ་བཞག་ན་ཅ་ལག་ཅིག་ཨིན་ཊྲོ་ཌིའུ་སི་བྱེད་ཀྱི་ཡོད་པ་ཡིན་ན། མག་དེ་ཨིན་ཊྲོ་ཌིའུ་སི་བྱེད་ཀྱི་ཡོད་པ་ཡིན་ན། མག་དེ་གི་ཁྱད་ཆོས། མག་དེ་གི་ནང་ལ་ཅ་ལག་བཟོ་དུས་སྒང་ལ་ག་རེ་ག་རེ་བེད་སྤྱོད་བཏང་ཡོད་རེད། ང་ཚོ་རྟག་པར་ཞིག་འདི་ནང་ལ་ཇ་བཏུང་ན་ག་འདྲས་ཡོད་རེད། འདི་ནང་ལ་ཇ་ག་རེ་ཟེར། ML ག་ཚོད་འཛུལ་གྱི་རེད། དེ་འདྲ་གི་ཁོང་ཚོ་ལ་གནས་ཚུལ་ཡོད་མ་རེད། ཁོང་ཚོ་གི་གནས་ཚུལ་ལབ་ན་རེད་བ། ཇ་བཏུང་ཉག་བཏུང་གང་ག་སྤུངས་ནས་ཝི་ལོག་དང་ཝི་ལོག་གར་བཟོ་གི་ལབ་དུས་སྒང་ལ་སྙིང་རྗེ། अच्छा खासा vlog and vlogger की धज्जियाँ उड़ा दिया ये लोग ने। དེ་འདྲ་བྱས་རེད། You know? འོ་དེ་འདྲ་རེད། ཨ་ནི་དེ་འདྲ་བྱས་ཡོང་དུས་སྒང་འདི་བར་ལ་ཨེ་ཕུ་བོལ་གྱི་ཁེ་ཕན་ལས། ཧ་འདྲ་ཨེ་ཕུ་བོལ་གྱི་མོ་གཙང་མ་ཡིན་ལབ་པ་རེད། ད་ད་རིང་གི་ཉིན་མོ་ལ། ཀྲུ་ཀྲུ་མང་བོ་གིས་ག་རེ་ཧ་གོ་གི་ཡོད་ལབ་ན། ཨེ་ཕུ་བོལ་འདི་ཞེད་སྣང་ཚ་པོ་ཅིག་རེད་ལབ་ནས་མོ་རང་སེམས་ལ་ཧ་གོ་གི་ཡོད་རེད། ཧ་གོ་སོང་། ཨ་ནི་ཊི་བེ་ཊན་ཚེ་རིང་དང་། ད་ག་ལབ་དགོས་རེད། ཨེ་ཕུ་བོལ་འདི་ཚོ་གིས་ཀྲུ་ཀྲུ་ལ་ག་འདྲས་ལྟ་གི་ཡོད་རེད་ལབ་ན། སབ་སི་ཀ་རའི་བར་ལྟ་གི་ཡོད་རེད། 92K ལས་བྱ། གཅིག་ལ་སོང་ན་ཀྲུ་ཀྲུ་གི་དམག་མི་འདི་ཚོ་ཡང་མེ་གེ་ཝ་ནས་སབ་སི་ཀི་རིབ་ཤན་འདི་ཚོ་གང་ག་ཡར་ལངས་ཡོང་གི་རེད་ལབ་བྱས། ཁོང་ཚོ་ལ་འོ་དེ་ཞེད་སྣང་ཡོད་རེད། So bottom line ག་རེ་ལབ་པ་ཡིན་ན། དེ་ཚོ་གང་ག་མི་ལ་རིན་ཐང་མེད་ཀྱོག་དེ་ཚོ་རེད། དྲང་པོ་བརྗོད་པ་ཡིན་ན་དྲང་པོ་ཡིན་པ་དེ་ཡིན་པ་སྤུངས་དགོས་ཀྱི་ཡོད་རེད། ཨ་ནི་འདི་ནང་ལ་སི་ནི་ཡར་སི་ཊི་ཛན་ལབ་ཀྱི་འདུག་ཨ་ལེག་སི་གི་འདི་ཝར་ཌི་འདི་དཔེ་སྣང་བ་འགྲོ་སི་ཡ། ཨ་ནི་སི་ནི་ཡར་སི་ཊི་ཛན་གྱི་མིང་ལ་དེ་གི་སྐྱེ་དམན་དེ་ཚོ་གིས་ཆབ་དཔེ་རྒྱག་པ་རེད་ད། You know? བུ་མོ་ཆུང་བ་ཅིག་ལ་ལྟ་སྟངས་ག་འདྲས་ལྟ་གི་འདུག་སྡུག་པོ་ག་འདྲས་བཏང་གི་འདུག་ཧ་ར་སི་ག་འདྲས་བྱེད་ཀྱི་འདུག་བུ་ལི་ག་འདྲས་བྱེད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ཁོ་རང་ཚོ་གི་ཝིག་ནེ་སི་ཧ་གོ་ན་ཝིག་ནེ་སི་དེ་བེད་སྤྱོད་ལོག་པ་ག་འདྲས་བཏང་གི་འདུག་ད་དང་པོ་ད་རིང་འདི་ག་རེ་ཟ། ལི་ཛ་པི་ཛ་ལབ་མཁན་སྐྱེ་དམན་འདི་ལ། སྐྱེ་དམན་རེད་འོ་རེད། ག་ལབ་དགོས་རེད། ད་འདི་ལ་ཨེ་ཕུ་བོལ་གྱི་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། བི་ཌི་ཡོ་ནང་ལ་འཁྱེར་ནས་ཡོང་ན་རེད། ཨ་ནི་གཞས་འཁྲབ་ག་ཀོན་སར་དེ་བ་ལ་འཁྱེར་ནས་འགྲོ་ན་ཡང་རེད། ད་འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། She's a pimp. ཨེ་ཕུ་བོལ་is a pimp. མོ་རང་ད་བཙོང་བཙོང་ནས་གྲིམ་ནས་ད་གྲིམ་ཡ་ཡོད་མ་རེད་བ། བདག་པོ་རྒྱག་མཁན་ཡོད་མ་རེད། མོ་ལ་ཁ་ཡ་བྱེད་མཁན་ཡོད་མ་རེད། ད་བེག་གོ་ར་དམ་པ་ན་ཞིག་ཟིན་ནས་ཨ་ནི་གང་བྱུང་མང་བྱུང་བྱས་ན་ཡིན་གྱི་རེད་མ་གཏོགས་གཞན་ད་ཡ་བྱེད་མཁན་ཡོད་མ་རེད། ད་སུ་དེ་སུ་ཡོད་མ་རེད། ད་དེ་འདྲས་ཡིན་དུས་སྒང་ལ་གསར་པ་སུ་སླེབས་སོང་ན་མོ་གིས་དེ་འདྲས་བྱས་ནས་ཨ་ནི་ཡར་ཁྲིད་ཡ་དང་མར་ཁྲིད་ཡ་ག་ལབ་ན་མོ་རང་དར་གྱི་ཡོད་མ་རེད་བ། ཨ་ནི་གཞན་པ་རོགས་པ་ཁྲིད་ནས་དར་དགོས་བསམ་གྱི་ཡོད་རེད། འདི་དེ་བྱེད་སྟངས་དེ་སྔོན་མ་དེ་ཀྲུ་ཀྲུ་དམག་མི་ལ་དེ་འདྲས་རང་བྱས་པ་རེད། ཨ་ནི་ཀྲུ་ཀྲུ་དམག་མི་ག་རེ་བསམ་ལབ་ན། སྙིང་རྗེ་མོ་པེ་རི་སི་ལ་སླེབས་དུས་སྒང་ལ་ཨེ་ཕུ་བོལ་གྱིས་མོ་ལ་བདག་པོ་རྒྱག་སོང་། ཨེ་ཕུ་བོལ་གྱིས་མོ་ལ་ཕེབས་བསུ་ཞུས་སོང་། ཡར་འགྲོ་མར་འགྲོ་ཁྲིད་སོང་བསམ་གྱི་ཡོད་རེད། མ་རེད། You are being used. འདི་ཕྱིན་ངས་ལབ་ཡོད་རེད། གཟབ་གཟབ་བྱེད་མ་གཏོགས། ཁྱེད་རང་སྙིང་རྗེ་པོ་ཡོད་མེད། ཁྱེད་རང་སྐད་གྲགས་ཡོད་མེད་སྐད་ཆ་ཡོད་མ་རེད་ད། Anyone is ག་ལབ་དགོས་རེད། Capable of being misused, you know? སུ་དང་སུ་ཡིན་པ་ཡིན་ནའི་མིས་ཡུས་བྱེད་མཁན་ཅིག་གིས་གང་ཅིའི་ཐོག་ནས་བྱེད་ཀྱི་རེད། ཧ་གོ་སོང་ཨ། འོ་འདི་ཡིན་དུས་སྒང་ལ་དེ་འདྲ་གཟབ་གཟབ་བྱེད་དགོས་རེད་ལབ་དེ། རེད་བ། ཨ་ནི་ཕྱོགས་གཅིག་ནས་འོ་འདི་རེད། ཨ་འདི་ཡིན་དུས་སྒང་ལ་ངས་ཀྱིས་དེ་དུས་སྒང་ལ་ད་ག་རང་བྱས་ནས་ངས་ཀྱིས་ཀྲུ་ཀྲུ་དམག་མི་ལ་ཁོ་ཚོ་གིས་རུབ་བརྒྱབ་འདུག་ལབ་ནས་ཀྲུ་ཀྲུ་དམག་མི་གིས་བི་ཌི་ཡོ་བཟོས་ནས་མིག་ཤེལ་གྱོན་ནས་སྐྲ་ནག་པོ་ཅིག་གྱོན་ནས་སྐད་ཆ་བཤད་དུས་སྒང་ལ་ངས་ཀྱིས་དེ་འདྲས་མ་བྱེད། མི་གསར་པ་སླེབས་རྒྱུ་ལ་དེ་འདྲས་མ་བྱེད། དེ་དུས་སྒང་ལ་འདི་སྒྲོལ་མ་གི་གནས་སྟངས་ཡང་བྱུང་བསྡད་ཡོད་བསམ། འདི་སྒྲོལ་མ་ལ་ཚང་མས་ཀྱིས་ཐུབ་ཚོད་བཏང་དུས་སྒང་ལ་བོད་པ་དེ་ཚོ་བྱེད་སྟངས་ཡང་འདྲས་མ་རེད་ད། སྐྱེ་དམན་བུ་མོ་ཅིག་གིས་ར་བཟི་ནས་ལབ་ན་ལབ། དངོས་གནས་རང་ར་མ་བཟི་ནས་སྡུག་རེད། ངན་ཚད་བོད་པ་ཡག་པོ་མི་འདུག་ག་རེ་ལབ་ན་ལབ། ཡིན་ནའི་གཅིག་གིས་ལབ་པ་རེད། གཉིས་ཀྱིས་ལབ་པ་རེད། འགྲིག་གི་ཡོད་རེད། ཡང་མིན་ན་ཕ་གིའི་བུད་མེད་ཚོགས་པ་ཡོད་རེད། དེ་ལ་གཏུག་དགོས་ཀྱི་ཡོད་རེད། ཡང་མིན་ན་དེ་གི་ནང་མི་ལ་ལབ་དགོས་ཀྱི་ཡོད་རེད་མ་གཏོགས། ཚང་མས་ཀྱིས་ཡུ་ཊུབ་ནང་ལོགས་ལ་ཞོགས་ཀས་ནས་དགོང་དག་བར་དུ་འདི་སྒྲོལ་མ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 ་ལབ་ནས་བཀང་ནས་ཐུབ་ཚོད་བཏང་ཡ་མ་རེད། དེ་འདྲས་བྱས་པ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་གང་ག་གདོང་ཉེས་པ་ཆགས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་གི་བོད་མི་མང་དེ་ཚོ་གི་སྤུ་གུ་དེ་ཚོ་གི་སེམས་ཁམས་འཕྲོད་བསྟེན་དཀྲུག་གི་ཡོད་རེད། མ་འོངས་པ་ལ་ཁ་བཀྱག་ཡ་མེད་པ་ཅིག་བཟོ་གི་ཡོད་རེད། དངོས་གནས་ཀྱི་གནས་ཚུལ་ཅིག་ཤེས་དགོས་བསམ་ནས་བསམ་བློ་རྒྱ་བཏང་ཡ་བྱོས། འོ་དེ་འདྲས་ཆགས་ཀྱི་རེད། དེ་འདྲས་ཐུབ་ཚོད་བཏང་ཡ་མ་རེད། དེ་འདྲས་འབར་ཉོ་རྒྱག་ཡ་མ་རེད་ལབ་ནས་ངས་ལབ་ཡ་དེ་འདི་ལབ་རེད། ངས་འབྲི་སྒྲོལ་མ་ཡག་པོ་རེད་ལབ་ཡ་མ་རེད་ད། ངས་འབྲི་སྒྲོལ་མ་ལ་ཐུབ་ཚོད་མ་བཏང་ལབ་རེད། ཐུབ་ཚོད་བཏང་ཡ་དེ་ཡག་པོ་མ་རེད་ལབ་རེད། ཧ་གོ་སོང་། དེ་འདྲས་ལབ་ཀྱི་ལབ་ཀྱི་བར་ལ་དེ་ཀྲུ་ཀྲུ་དམག་མི་གི་གནས་སྟངས་དེ་ངས་ཀྱིས་ཤེས་པ་རེད། རེད་བ། ཨ་ནི་དེ་དུས་སྒང་ལ་ཤེས་པ་རེད། འབྲི་སྒྲོལ་མ་གི་སྐབས་ལ་ཡང་ངས་ཤེས་པ་རེད། ད་དེ་ཤེས་ཡོང་དུས་སྒང་ལ་ཨེ་ཕོ་བོ་ལ་ན་ཚ་དེ་ངས་ཀྱི་ཨ་གེན་སི་ལ་མོ་གི་ན་ཚ་དེ་ཡར་འཕར་ནས་འགྲོ་གི་ཡོད་རེད་མ་གཏོགས་མར་ཆག་འགྲོ་གི་ཡོད་མ་རེད། ཧ་གོ་སོང་། ད་དེ་བར་ལ་དངོས་གནས་བྱས་ན་ཀྲུ་ཀྲུ་དམག་མི་འདྲ་བོ་བྱས་ན་དེ་གོས་ཀྱི་བི་ཌི་ཡོ་མང་པོ་བཟོས་ཀྱི་འདུག་རོ། བསམ་བློ་ཏིག་ཙམ་བཏང་ནས་ཡག་སྡུག་ག་རེ་ཡིན་མིན་ངོ་ཤེས་ན་འགྲིག་རོ། དེ་ཕྱི་རྒྱལ་སླེབས་ཡིན་ལབ་ནས་ཕྱི་རྒྱལ་སླེབས་རྒྱུ་འདྲ་བོ་གི་བཟོ་ལྟ་ཅིག་སྟོན་ནས། ད་ང་ཚོད་ཟིན་གོ་ཨ། ད་ང་པན་ཇབ་བ་སྟི་ལ་མེད་ད། ད་ང་ཕྱི་རྒྱལ་སླེབས་ཚར་ཡིན་ད། ད་ངས་ཏིག་ཙམ་ཁ་རུ་པར་བྱེད་གོ་ཨ། ལབ་ནས་ཡོང་གི་རོ། ཡོད་མ་རེད། ད་འདོད་སྡུག་རུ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 ་ངས་ལབ་སོང་། མི་སྡུག་ཅག་བརྗོད་ར། དེ་སྡུག་རུ་མ་གཏོགས་ཡག་རུ་འགྲོ་ཡག་གི་ཅན་སི་ཁོ་ར་ཡོད་མ་རེད་ལས་ཅོ། དེ་ཚོ་ཀེན་སར་རང་རེད། གཏུབ་ནས་མར་གཡུག་བཞག་པ་རེད་སྤྱི་ཚོགས་ནས། དེ་འདྲ་ཡིན་དུས་སྒང་ད་དེ་ལ་ཡག་པོ་ཡོང་ཡག་གི་རྣམ་པ་ཅིག་མེད་ཡོད་དུས་སྒང་ལ་ཨ་ནི། དངོས་གནས་བྱས་ན་དེ་གི་སི་ཊ་ཌི་ཏིག་ཙམ་བྱས་པ་ཡིན་ན་ཨོ་སྤྱི་ཚོགས་ནང་ལ་ཡག་ག་བྱས་འདུག་ད་སྡུག་ག་བྱས་འདུག་ད་ང་དེ་འདྲས་སྐྱག་པ་གཅིན་པ་ཤོར་ཤོར་མྱངས་སོང་དེ། ག་རེ་ཟ་ཨེ་ཕོ་བོལ་གི་བྱས་ནས་ལབ་ནས། ཧ་གོ་གི་གོ་གི་ལ། ད་འདོད་དེ་འདྲས་རང་རྙོག་པ་ནང་ལོགས་ལ་འཛུལ་འགྲོ་ན། དེ་ག་ལ་འོ་ལབ་ན། ཉོ་ཆ་ཉོ་ག་འགྲོ་གོ་རེད། ཧ་གོ་ས། དེ་ཉོ་ཆ་ཐར་ཉེ་འདུག་གོ་མ་རེད་ད། ཉོ་ཆ་ཉོ་ག་འགྲོ་གོ་རེད། ཨ་ནི་ཁྱོད་རང་ཚོ་མི་སྒེར་བ་ལ། བིའུ་སི་ལྟ་མཁན་དེ་ཚོ་དང་མཆན་རྒྱག་མཁན་དེ་ཚོ་ག་རེ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། ཁྱེད་རང་ཚོ་ཨེན་ཊར་ཊེན་ཆགས་ཀྱི་འདུག་ལབ་ནས་དེ་འདྲས་ལ་ག་རེ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་ལས་རྒྱུ་འབྲས་བཟོ་གི་འདུག་ལབ་ན་ལས་རྒྱུ་འབྲས་ཁྱོད་རང་ཚོ་གིས་འདུག་བཟོ་གི་ཡོད་རེད་ད། You are making a connection with this kind of people. And that will follow you. And follow your children. ཁྱེད་རང་ཚོ་ད་ག་རང་དལ་དལ་མི་ཕ་སྐད་ན། འདི་ཕྱིན་ཏག་ཏག་བསྡད་གི་ཡོད་མ་རེད་ལབ་ཡོད་རེད་ངེད་ཀྱིས། དེ་འདྲའི་བྱས་ནས་ཁྱེད་རང་ཚོ་གི་ལས་རྒྱུ་འབྲས་བཟོ་གི་འདུག་ལབ་ཡོད་རེད། ཁྱེད་རང་ཚོ་ཨ་ཆེ་ལོག་གི་ས་ཅང་མི་ཡག་པོ་མཉམ་པོ་འགྲོ་ན་ཡག་པོ་ཡོང་གི་རེད། ཡག་པོ་ཟ་ཡ་ཡོང་གི་རེད། ཡག་པོ་མཐོང་གི་རེད། ཡག་པོ་སྦྱང་གི་རེད་ལབ་ཀྱི་འདུག་ཨ། མི་སྡུག་རུ་མཉམ་པོ་འགྲོ་བ་ཡིན་ན་ཨ་ནི་སོ་སོ་རུ་འགྲོ་གི་རེད། རུ་ཏོ་འབྱར་གི་རེད། གད་སྙིགས་འབྱར་གི་རེད། མིང་རྗེས་ཡོང་གི་རེད། པ་ཕ་ཨ་མ་བྲོས་གི་རེད། ནང་མི་བྲོས་གི་རེད་ལབ་དེ་དེ་ལབ་ཀྱི་ཡོད་རེད། ཡ་རི་ཡ་ཚེ་མཉམ་པོ་རྒྱུག་ལབ་དེ་དེ་ཕྱིན་ལབ་ཀྱི་ཡོད་རེད། གཞན་ཧ་མི་ཀྱ་ཧྥ་རག་པར་ཏེ་མི་འདས། ངས་ནི་ཡག་ག་ཅིག་རང་ལབ། ང་ཚོ་སྤྱི་ཚོགས་ལྟ་ནི་བདེ་པོ་མི་འདུག་ཡ། ག་ལབ་ན་ང་ཚོ་གས། ང་ཚོའི་བོད་པ་རེད། ང་ཚོས་ད་ག་རང་བོད་པའི་སྤྱི་ཚོགས་ནང་དབུགས་བཏང་དགོས་རེད། ཁྱེད་རང་ཚོ་པེ་རིས་ཡིན་ན་ཡིན། ནིའུ་ཡོག་ཡིན་ན་ཡིན། ང་ཚོ་བོད་པའི་སྤྱི་ཚོགས་ནང་རང་དབུགས་བཏང་ཡོང་དུས་སྒང་ལ་བོད་པའི་གི་མིང་ག་བ་ལ་བཙོག་པ་ཆགས་སོང་ན། ང་ཚོ་ལོས་དེ་ལངས། དམིགས་བསལ་གྱི་གཏོར་མ་གཏམ་ཚིག་ལུང་རྟོགས་ཀྱི་ཨ་ནི། བཙན་བྱོལ་ནང་ལ་བསྡད་པའི་སྤུ་གུ་ལ་བཟོ་ལྟ་མི་འདུག་ལབ་དུས་སྒང་ལ་ཨེ་ཀིས་ཀོ་བོ་ལ་ལས་ཅོ། ང་ཚོ་བཟོ་ལྟ་མེད་རྒྱུ་མ་རེད་ད་ལས་ཅོ། ཁྱེད་རང་ཚོ་སོ་སོ་ལྟ་ད་ལས་ཅོ། དཀོར་གྱི་ཚོས་ནི་ཚིག་ནི། ག་འཇུ་མ་འཇུ་ར་འཛིན་ནི་ག་འཇུ་མ་འཇུ་ཤེས་གོ་རེད། ད་ལྟ་ང་ཚོ་ལ་བཟོ་ལྟ་མི་འདུག་འགྲོ་གི་ལ་ཡ་ལ་ཁྱོད་རང་། ཁྱེད་རང་ཨོ་ཀ་ག་ནས་སླེབས་ལས་ཅོ། སྐེ་ལ་སྐེ་ཤུ་ག་ནས་སླེབས་ལས་ཅོ། འོ་དེ་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི། ང་ཚོ་སེམས་འཚབ་བྱེད་དགོས་ཅིག་འོ་ན་ཆགས་གོ་རེད། འདི་བྱས་ན་ང་ཚོ་ཤེས་དགོས་ཅིག་ཆགས་གོ་རེད་ད། We have a right to speak, you know? ང་ཚོ་སྤྱི་ཚོགས་བཙོག་པ་བཟོ་གི་འདུག་ལབ་ན་ང་ཚོ་བཤད་ཡག་གི་དབང་ཆ་ཡོད་རེད་ད། ཧ་གོ་ས། ཨ་ནི་དེ་འདྲ་ཡིན་དུས་སྒང་ལ། ད། ཀྲུ་ཀྲུ་གི་ཧ་གོ་གོ་རེད། ཨེ་ཕོ་ཕ་གི་པེ་རིས་ལ་བསྡད་སོང་ན་ཨེ་ཕོ་བོལ་མཉམ་པོ་མ་འཆམ་རང་འཆམ་རེད་ལབ་ནི། ཨ་ནི་ཚུར་ཕྱོགས་ལ། ད་ད་རིང་གི་ཉིན་མོ་ལ་མོ་ཨེ་ཕོ་བོལ་མཉམ་པོ་སྐབས་གཅིག་ལ་རྩེད་རྒྱག་པ་རེད། ཀུན་དགའ་ལགས་ལ་ངེད་མཉམ་པོ་རྩེད་རྒྱག་པ་རེད། ཊི་བེ་ཊན་ཚེ་རིང་མཉམ་པོ་རྩེད་རྒྱག་པ་རེད། ད་ལབ་དོན་སྒྲོལ་མ་མཉམ་པོ་རྩེད་རྒྱག་པ་རེད། ད་ཡ་ཡང་གི་ཨ་ཟ་ར་བི་རེ་འདྲ་བོ་འདི་ཚོ་མཉམ་དུ་མོ་ཡོད་ལབ་ཀྱི་ད། ག་བ་ཡིན་ནའི་མོ་ཞེ་པོ་ཅིག་ཡིན་མདོག་མདོག་བྱེད་ཀྱི་ཡོད་ལབ་ཀྱི་ད། འདི་ཚང་མ་ཡིན་དུས་སྒང་ད་མོ་ཅན་སི་ཡོད་མ་རེད། མོ་ཧ་གོ་གི་རེད། ཨ་ལེགས་མ་གཏོགས་འགྲོ་ས་ཡོད་མ་རེད་ལབ་ནི། ཞེས་ཨ་ལེགས་ལ་མོ་གི་གཡུག་གི་ལབ་རེད་ད། བར་སྐབས་ཅིག་ལ་མོ་གི་ཡ་བི་ཌི་ཡོ་བཟོས་ནི་མི་གི་བ་དེ་ལ་ཐམ་ནེལ་ནང་ལོགས་རང་ལ། ང་ཉོབ་སོང་། ང་ཨ་ལེགས་ཉི་མ་ཅིག་གཡུག་གི་ཡིན་འགྲོ་ལབ་རེད། ད་དེ་ག་རེ་བྱས་ནས་ལབ་རེད་དེ། God knows ར། མིའི་ཁོག་པ་ནང་ཐར་གི་མ་རེད་དེ། ཡིན་ནའི་མོ་གི་བྲིས་ཀྱོག་དེ་ང་ལ་ཡོད་ད། ང་ལ་པར་ཁོ་ར་ཡོད། མོས་ཨ་ལེགས་ཉི་མ་ཅིག་ངས་གཡུག་བཞག་གི་ཡིན་ལབ་ནས་བྲིས་ཡོད་ར། ཨ་ནི་དེ་འདྲའི་ལབ་དུས་སྒང་ལ། ཨ་ནི་མཐོང་གི་འདུག་ཨ། དེ་འདྲའི་མགྱོགས་པོ། 2023 24 25 26། ཞེ་དྲག་མ་རེད་བ། ཨོ། སྤུ་གུ་ཅིག་སྐྱེ་ཐུབ་བྱས་ནས་ཨ་ནི་ལམ་སང་སྤུ་གུ་ཅིག་ཁོག་པ་ནང་ལ་འཁྱེར་ནས་ད་འདོད་འདི་ཁྱོ་ག་དེ་གཡུག་གི་ཡིན་ལབ་ཀྱི་འདུག་ན་དེ་སྐྱེ་དམན་དེ་ཚབས་ཆེན་པོ་ག་འདྲ་མེད་འགྲོ་ལབ་ཅོ། རེད་བ། ཨ་ནི་དེ་འདྲའི་ལབ་དུས་སྒང་ལ་ཨ་ནི། ད་ག་ལབ་དགོས་རེད་ད། कुछ तो है ལབ་ཅོ། दाल में कुछ तो काला है ལབ་ཅོ། ཁོ་རང་ཚོ་ནང་ཁུལ་ལ། ད་ཁོ་རང་ཚོ་ནང་ཁུལ་སྐད་ཆ་དེ་ག་རེ་ཡིན་ན་ཡིན་མེད་ན་མེད། ད་སྐྱེ་དམན་ཚབས་ཆེན་འདྲ་ཅིག་རེད། འདི་གི་གྲུབ་པ་འདི་ཡང་དེ་ང་ཚོ་ནིའུ་ཡོག་ལ་ཐུག་གི་འདུག་ཨ། Gucci man ལབ་ནས། ཨ་ནི་དེ་ནས་སྡེ་བ་ལ་ཐུག་ཡོང་དུས་སྒང་ལ། ད་ཅ་ལོ་ཡར་སྡེ་བ་གི་གནས་སྟངས་དེ་ད་ག་ལབ་དགོས་རེད། ཁོ་རང་ཚོ་སོ་སོ་གི་མདུན་ལ་གླང་ཆེན་རྒྱུག་བསྡད་པ་དེ་མ་མཐོང་བ་བྱས་ངའི་མགོ་སྒང་ལ་ཤིག་འགྲོ་བསྡད་པ་དེ་ཁོ་ཚོས་མཐོང་འདུག་ཨ། ཨ་ནི་ང་ལ་ཞེ་པོ་ཅིག་བཤད་བྱས། ཨ་ལས་དང་པོ་སོ་སོ་ནང་བདག་པོ་རྒྱབ་ལབ་བྱས། ཁྱོ་ག་བདག་པོ་རྒྱབ། སྤུ་གུ་བདག་པོ་རྒྱབ་ལབ་བྱས། ཨ་ནི་འོ། དེ་འདྲ་ཡིན་དུས་སྒང་ལ་འདི་སྐད་ཆ་དེ་ཊི་བེ་ཊན་བེག་གདོང་ཚེ་རིང་གིས་ཁ་ནས་ཅེས་བཏོན་མ་སོང་ད། བཱས་འདི་ག་གཅིག་པུ་ལབ་ཀྱི་ཨ། གུ་ཅི་སྤྲད་དགོས་དེ་མི་བུ་མོ་ལ་གུ་ཅི་སྤྲད་དགོས་དེ་ཨ་ནི་ང་ལ་རག་གི་རེད་ལབ་དུས་སྒང་ལ། ཁྱོད་རང་ཚོ་ཨི་མེ་ཇིན་བྱེད་ཐུབ་ཀྱི་རེད་ཀྱི། འདི་བློ་བཟང་22ཟེར་མཁན་སྐྱེ་དམན་དེ་བཙོག་པ་ག་ཚོད་མེད་འགྲོ་ལབ་བྱས། ག་ཚོད་ཌར་ཊི་མེད་འགྲོ་ལབ་བྱས། གཅིག་གིས་པར་ཊ་ནར་གཅིག་གིས་སོ་སོ་པར་ཊ་ནར་ལ་རྔན་པ་སྤྲད་རེད། ཐག་རིང་པོ་ནས་མོས་མིག་ལྟ་རྒྱག་གི་ཡོད་རེད་ད། དེ་དངོས་གནས་བྱས་ན་ང་ལ་རེད་ད་ལབ་དེ། དེ་ཚོ་རང་ཉིན་མོ་བི་ལོག་བཟོས་འགྲོ་གི་ཡོད་རེད་ལབ་དུས་སྒང་ལ། ཊི་བེ་ཊན་ཚེ་རིང་གིས་कुछ ना कह के भी बहुत कुछ कह गया ལབ་ད། འོ་དེ་འདི་འདི་ལབ་རེད། འདི་འདི་རེད་ལབ་ནས་འདུག་སེ་ལབ་རེད་མ་གཏོགས་གཞན་སྤུ་གུ་འདི་འདི་རེད། བུ་མོ་འདི་འདི་རེད་ལབ་ནས་མིང་བཏོན་ཡོད་མ་རེད། སྐད་ཆ་གང་ག་འདི་ནང་བཤད་ཚར་བ་རེད། बस बोल दिया तो बोल दिया, हंसी तो फांसी ལབ་བྱས། འདི་འདྲའི་ཕྱིན་སྐད་ཆ་དེ་བཤད་ཚར་དུས་སྒང་ལ། ད་མི་མང་གང་ག་ཨ་ནི་ཡང་ད་འདི་རེད་ཤག་ལབ་ནས་སྐད་ཆ་དེ་བྱུང་ར། ད་གད་མོ་ཇོག་ཇོག་ལངས་ཡ་ཆར་ད། ཨ་ནི་ད་མཐོང་སོང་ཨ། ཡུ་ཊུབ་ནང་ལོགས་ལ་ཐོན་ནས་ཞེ་པོ་དགའ་ཡོད་རྫིག་པོ་ཡོད་ཨ། ལབ་མཁན་དེ་ཚོ་ནང་ལོགས་ནས་ག་ཚོད་རུལ་བསྡད་དོ་ཧ་གོ་གི་འདུག་ཨ། ཁྲོམ་གང་ག་བཀྲམ་འདུག་ཨ། ཁོ་རང་ཚོ་གི་ཐབས་སྐྱོ་པོ་ཞེ་དྲག་རེད། ད་དེ་འདྲའི་གང་ག་བྱེད་ཡོང་དུས་སྒང་ལ། ད་ཊི་བེ་ཊན་ཚེ་རིང་བེག་གདོང་གིས་ཨ་ནི་ག་ལབ་དགོས་རེད། ཕྱོགས་གཅིག་ནས་ག་རེ་བྱེད་ལབ་ན། མོ་གིས་མ་ཧ་བྷ་ར་ཏི་བཏང་རེད་ད། མོ་གིས་ག་རེ་བྱེད་ལབ་ན། བློ་བཟང་22ཏིང་ལབ་རེད། ཕ་གི་ནས་དེ་ནིའུ་ཡོག་སི་ཊི་གི་འདི་ལ་ཏིང་ལབ་རེད། ཨ་ནི་དེ་ནས་ཁོ་རང་གཉིས་ཀྱི་བར་གི་འདི་ལ་ཏིང་ལབ། བམ་གཅིག་གཏོར་རེད། ཨེ་ཧྥུ་བོ་ལ་བིང་ལབ་བམ་གཅིག་གཏོར་རེད། ཀུན་དགའ་ལ་བིམ་ལབ་བམ་གཅིག་གཏོར་རེད། ཧ་གོ་སོང་། ད་ཊི་བེ་ཊན་ཚེ་རིང་གི་སྐམ་ཡོད་མ་རེད་ད། དེ་ནང་ལོགས་ལ་མོ་རང་ཡང་མོ་གིས་ཤེས་མེད་ལབ་ནས་གང་ག་བཤད་བཞག་རེད། ད་ག་རང་ལབ་དགོས་རེད། ལོ་ཡར་སླེབས་རྒྱུ་གི་ཉམས་མྱོང་དེ་ཡག་ག་ཕྱོགས་ལ་པོ་ཟི་ཊིབ་ཕྱོགས་ལ་བེད་སྤྱོད་གཏང་དགོས་རེད་མ་གཏོགས་ནེ་གེ་ཊིབ་ཕྱོགས་ནས་བེད་སྤྱོད་བཏང་ནས་ཚང་མ་རྩ་མེད་གཏོར་ནས། སོ་སོ་ཟ་ས་བཏུང་ས་མཉམ་དུ་འཆམ་ནས་འགྲོ་ས་དེ་ལ་བམ་གཏོར་བཞག་དུས་སྒང་ལ་གད་སྙིགས་རྙོག་པ་ག་ཚོད་བཟོས་སོང་། ད་དེ་ཚོ་སྐྱེ་དམན་དེ་ཚོ་བཟོ་ལྟ་ཡོད་རྒྱུ་སྐྱེ་དམན་རེད་པས། ཆ་བཞག་ལོ་ལེ་རེད་པས། སྤྱི་ཚོགས་ནང་ལ་བསམ་བློ་བཏང་ཡ་གལ་ཆེ་རེད། འདི་དང་མཉམ་དུ་ད་ཨེ་ཧྥུ་བོ་གི་ག་རེ་དྲན་གོ་ལབ་ན། ཨོ་ད་དེ་ཚོ་གཉིས་འཁྲུག་འཁྲུག་ད་འཁྲུག་སོང་། འཁྲུག་ད་འཁྲུག་སོང་། ད་འཁྲུག་པའི་གི་ནང་ལོགས་ལ་དངོས་གནས་དེ་ཚོ་གཉིས་ཀྱི་རྒྱབ་ལོགས་ལ་ཡང་རྒྱབ་ཏུ་དཔུང་ལངས་མཁན་དེ་ཏིས་པར་མ་ནེན་ཊི་འདྲ་ཅིག་ཀ་ཊར་ག་ལབ་རེད། ལོ་ཡལ་ཀུ་ཏ་ཕེན་དེ་ཚོ་འདུག་ཨ། དེ་འདྲའི་ཨོ་ཙི་འདུག་ད་དེ་ཚོ་གི་དངོས་གནས་རྒྱབ་དང་མདུན་ལངས་ས་རེད་ལབ་མོས་ཀྱི་འདི་ཀལ་ཀུ་ལེཊ་བྱེད་ད། མོས་ཀྱི་ཁོ་ཚོ་བར་ལ་ལོ་ཡལ་ཀུ་ཏ་དེ་འདྲ་མང་པོ་འདུག་དེ་ཚོ་དངོས་གནས་ག་ལབ་རེད། མ་འོངས་པ་ལ་ཡང་དམག་རྒྱག་སྲིད་མ་རྒྱག་མ་སྲིད་པ་མ་རེད་པ་ལབ་ནས་མོ་འདི་ཚོད་ལྟ་ཅིག་ལས་ནས་མོ་ཟུར་ལ་བསྡད་དེར། མོ་ལྟ་གི་ཡོད་མ་རེད་མ་བསམ་མ། མོ་གི་ཆ་ཚང་ལ་ལྟ་གི་ཡོད་རེད། ཨེ་ཧྥུ་བོལ་ཟེར་མཁན་སྐྱེ་དམན་དེ་ག་འདྲ་རེད་ལབ་པ་ཡིན་ན། སྐྱེ་དམན་གཡུག་གི་གདོང་ཉེ་པོ། སྐྱེ་དམན་གཡུག་གི་མི་ལ་ཚོད་ལྟ་རྒྱག་འགྲོ་མཁན་ཅིག་འོ་དེ་རེད། འདི་ཉིན་མོ་གྲོགས་མོ་བྱེད་ལོ་རེད་ཀྱི་མི་ཁོ་རང་མ་རེད། མོ་གི་ལས་ཀ་ག་རེ་དང་ག་རེ་ཡོད་པ་ཡིན་ནའི་everything is exchange རེད། ཨེགས་ཆེན་ཇི་རེད། ཨ་ནི་དེ་ག་ལ་ཁེ་ཕན་ཟ་ཡ། ཨེགས་ཆེན་ཇི་ལྷག་ག་ཁེ་ཕན་ཟ་ཡ་རེད་ད། ད་ང་ཚོ་འདི་ཊི་བེ་ཊན་བེག་གདོང་གི་ཤེས་ཀྱི་འདུག་ཨ། བེ་བི་སི་ཊིང་བྱེད་ཡ་ལ་ཨ་ནི་པེ་ཤ་ཅིག་སྤྲད་མ་སོང་ལབ་ཀྱི་འདུག་ཨ། པེ་ཤ་སྤྲད་སྐད་ཆ་འོར་བྱུང་མེད་ལབ་ཀྱི་འདུག་མོ་ཧམ་པ་ཟ་ལ། ཨ་ནི་ཊི་བེ་ཊན་ཚེ་རིང་གིས་སྐྱག་པ་ཟ་ལེ་རེད་ད་ར་རེད། སྐྱག་པ་མཛུབ་གུ་བྲིས་ཨ་ནི་ཟ་ལེ་བྱ། ག་རེ་བྱས་ལབ་ན། ཁྱེད་རང་གིས་འདས་པའི་རིང་ལ་ཞེ་པོ་འཇོན་གྱི་ཡོད། ཞེ་པོ་ཧ་གོ་གི་ཡོད། མི་ལ་བསླབ་བྱ་ཡིན་ན་ཞིག་རྒྱག་གི་ཡིན་ལབ་ཀྱི་ཡོད་རེད། མཐའ་མ་མཐའ་མཇུག་ལ་ཁྱེད་རང་སོ་སོ་གི་དཀའ་ལས་ལས་ཀ་རྒྱག་རྒྱུ་ལས་ཀ་བྱེད་རྒྱུ་ཆུ་ཚོད་བཏང་རྒྱུ་གི་པེ་ཤ་དེ་ཁྱེད་རང་གིས་ཨེ་ཧྥུ་བོལ་ཙམ་ལེན་ཐུབ་ཡོད་མ་རེད། ཁྱེད་རང་མི་ལ་ག་རེ་བསླབ་བྱ་རྒྱག་གི་ལས་བྱ། ཐེབས་ཆག་རེད་ལས་བྱ། ཧ་གོ་སོང་། ཨ་ནི་ད་ག་ནང་བཞིན་གྱི་ག་ལབ་རེད། བློ་བཟང་22ལས། མོ་གིས་ལབ་ཀྱི་འདུག་ཨ། ངས་ཀྱི་བྱས་ནི་ལབ་མེད། ངས་རྐུབ་ནང་འཛུལ་གྱི་རྒྱུག་ནི་ལབ་མེད། མོ་མོ་རང་གི་རྒྱུག་རྒྱུག་རེད་ནས་ལབ་སོང་། ཨ་ནི་བསླབ་བྱ་བསླབ་དགོས་ཞིག་འདུག་ཨེ། དངོས་གནས་བྱས་ན་འདི་འདྲའི་གི་སྒང་ལ་ཨེ་ནི་མ་ལབ་ནི་ཨེ་འདྲའི་ང་ཚོ་གི་ར་བར་གི་ཊིའུབ་ཡོད་རེད། དེ་འདྲའི་བེད་སྤྱོད་བཏང་ཡ་ཡོད་རེད། དངོས་གནས་རྒན་གོག་ལྟ་གི་ཡོད་ལབ་ཀྱི་ཡོད་རེད། སྤུ་གུ་ལྟ་གི་ཡོད་ལབ་ཀྱི་ཡོད་རེད། འཕྲོད་བསྟེན་སྒང་ལ་ཨོ་ཙི་ག་རེ་ཤེས་ཀྱི་ཡོད་ལབ་ཀྱི་ཡོད་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་མི་མང་ལ་བསླབ་བྱ་བསླབ་ཀྱི་ཡོད་ལབ་ཀྱི་ཡོད་རེད། དེ་འདྲའི་སྒང་ལ་ཏོག་ཙམ་ད་རྩད་གཅོད་བཏང་དགོས་ར། ལམ་སང་མི་བུ་མོ་རྐུབ་ནང་འཛུལ་གྱི་ཡོད་ཨ། ཧའོ་བྲལ་ཨ། མོ་ཡ་ལྐུགས་པ་ར། འོ་དེ་འདྲའི་འདྲ་བོ་བྱས་ཡོང་དུས་སྒང་ལ་མོ་རང་མོ་རང་ཆབ་རྒྱབ་རེད། ག་ལ་རེད་དེ། ཨ་དི་བ་སི་ཡིན་འདྲི་འགྲོ་མེད། ཨ་ནི་མོ་རང་ཡང་ཇབ་བརྒྱབ་པ་རེད། ཨ་ནི་ཀྲུ་ཀྲུ་དམག་མི་གིས་ཆད་ལས་རྒྱག་ས་ཅིག་བཟོས་པ་རེད། ཨ་ནི་དེ་དུས་སྐབས་ལ་ཀྲུ་ཀྲུ་དམག་མི་ལ་མོས་ཀྱིས་དེ་འདྲའི་བྱས་ནས་དཔེ་ལེ་བཤད་ཀྱི་ཡོད་ཡིན་ཙང་དྲན་གྱི་དེ་མི་མང་། ཀྲུ་ཀྲུ་དམག་མི་ཡི་སྤུ་གུ་ལ་མོ་མ་སཱཇ་འདྲ་བཏང་ག་འགྲོ། ཨ་ནི་ག་རེ་མོ་གི་ལག་ད་ཅིག་སྤུ་གུ་སྐྱེས་ཚར་རྗེས་ལ་རླུང་ཡིན་ན་ཅིག་བཀག་ཡིན་ན་ནི་མོ་གི་ཅིག་བྱས་འོ་ཀྲུ་ཀྲུ་གི་བི་ཌི་ཡོ་ཛ་བར་ཛ་སྟི་བཟོས་སོ་ལས་དེ་ཀྲུ་ཀྲུ་ལ་ད་everything is ཆིང་ཆིང་ཆིང་རོ། ཨ་མོ་རང་ངོས་ནས་དེ་འདྲའི་གི་དཔེ་ལེ་བཤད་ཀྱི་ཡོད་ཡིན་ཙང་། ཨ་ནི་ཀྲུ་ཀྲུ་དམག་མི་ལ་བ་རེད། I support ཨ་ཅག་Tibetan ཚེ་རིང་དང་ར་ཇ། You don't support. ཁྱེད་རང་ཚོ་གི་exchange བྱེད་དགོས་རེད། ཧོ་གི་ས། ཁྱེད་རང་ངའི་རྐུབ་བཀྲུས་ངས་ཁྱེད་རང་གི་རྒྱབ་བྲད་དགོས་ལས་བྱ། འོ་འདི་བྱེད་དགོས་རེད། ཧོ་གི་སེ། མ་གཏོགས་ཁྱེད་རང་ཚོ་དངོས་གནས་ཀྱི་གཅིག་གིས་གཅིག་ལ་དངོས་གནས་བརྩེ་བ་ཡོད་ནི་རོགས་པ་བྱེད་དགོས་མ་རེད་ད། ཁྱེད་རང་ཚོ་གཅིག་གིས་གཅིག་གི་རྐུབ་བཀྲུ་རུ་བརྩེ་དགོས་རེད། བཙོག་པ་རེད་བ། གད་སྙིགས་རེད་བ། ཁྱོད་ཚོ་ལམ་འགྲོ་ག་ནས་ཡོང་གི་རེད། ལམ་འགྲོ་ཡོང་གི་ཁོ་རང་མ་རེད། འོ་དེ་འདྲས་བྱས་ནས་ཨ་ནི་ང་ལ་ཁ་དམག་རྒྱག་ག་ཡོང་གི་ཡོད་དེ། ཨ་ནི་མི་མང་ལ་གཡང་ནས་མི་མང་ལ་མགོ་སྐོར་བཏང་ནས་ག་རེ་ལབ་འོ་ནས། ཁོ་ཚོ་གང་ག་གཅིག་ཡིན། ཁོ་ཚོ་གང་ག་དྲང་པོ་ཡིན། ང་དེ་མ་བིན་རེད། ང་ལ་ཁྱད་པར་ཤོར་མ་རེད་ཡ། ཡིན་ན་ང་ལ་ཁྱད་པར་རྩ་བ་ཉིད་ནས་ཤོར་གི་མ་རེད། ཨ་ནི་དེ་འདྲས་བྱས་ཡོང་དུས་སྒང་ལ་ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་ལ་གཡང་པ་རེད། མི་མང་ལ་ལྐུགས་པ་བཟོས་པ་རེད། རེད་བ། སོ་སོ་དེ་ནང་ལོགས་ལ་ཚུད་ནས་བསྡད་པ་རེད། ཨ་ནི་ངས་ལབ་ཡ་དེ་ད་ག་རང་རེད། མགོ་སྐོར། མགོ་འཁོར། མི་ལ་མགོ་སྐོར་གྱི་ཡོད་དྲན་གོ་ད་སོ་སོ་མགོ་འཁོར་འདོད། ད་ད་རིང་གི་ཉིན་མོ་ལ་དེ་འདྲའི་བང་སྒྲ་ཅིག་ཕོ་རེ་བྱེད་དུས་སྒང་ལ། ད་དངོས་གནས་ཨེ་ལེགས་ཡིན་ན་ཡིན། ད་མོ་རང་གི་ཁྱོ་ག་མིང་ག་རེ་ཟ། ཇོ་ལགས་དེ་གི་མིང་ག་རེ་ཟ། རྣམ་རྒྱལ། ང་རྣམ་རྒྱལ་ཡིན་ལབ་མཁན་མ་བརྗེད། ཁོ་རང་ཡིན་པ་ཡིན་ན་རེད། ཨེ་ལེགས་ཡིན་ན་རེད། ཨེ་ལེགས་ཡང་མ་བརྗེད་རེད་དོ། ཨ་ནི། ཁྱོ་ག་དེ་ཚོས་དེ་དྲ་རྒྱ་སྒང་ལ་ཐོན་ནས་ཡོང་དགོས་ཡ་ཅིག་སྐྱེ་དམན་དེ་ཚོ་གིས་བཟོས་ཡོད་རེད། ག་འདྲའི་འུ་ཐུག་མེད་འགྲོ་ཨ། ཐབས་སྐྱོ་ལ་ལས་ཀྱང་། ད་དེ་སྔ་ཕྱིན་ཅིག་རེད་ད། ཡང་ཉི་མ་གཅིག་དུས་ཚོད་ཅིག་ཨེ་འདྲ་ཤར་གི་རེད་གི། ཁོ་རང་ཚོ་ནང་ཁོག་ནང་ཁོག་ལ་མ་ཐུག་ནས་ཁྱོད་རང་གི་ཕྱིན་སྔོན་མ་ཨེ་འདྲ་ཕྱིན་ཡིན་པ་དྲན་གི་འདུག་ཡ་ལས་ཀྱང་རྩེ་ཤོར་ཡ་ཅིག་ཡོང་གི་རེད་ད། ཡིན་ན། དེ་ངས་ཉམས་མྱོང་གང་ཤེས་གོ་ད། ག་ལབ་ན་रिश्ते में दरार आ गया ना། འདི་ལབ་ན་ག་ལབ་འོ་ལབ་ན། ད། སོ་སོ་གི་འབྲེལ་བ་མཐུན་བསྡད་ས་དེ་གི་དཀྱིལ་མ་ལ་སེར་ཁ་གས་ཚར་བ། སེར་ཁ་གས་ཚར་ན་གྷ་ལཱ་སི་དེ་ཕན་ཐོགས་མ་རེད་དེ། ལྟ་ཡ་ལས་མཛེས་པོ་ཡོད་མ་རེད། བཞག་ནས་བེད་སྤྱོད་གཏང་དགོས་བསམ་ནས་ཕན་ཐོགས་ཡོད་མ་རེད། བཞག་དགོས་བསམ་ནས་དེ་ས་ཆ་བཀག་རོགས་རེད། སེར་ཁ་གས་ཚར་ན་ཚར་ད། You know? འདི་བྱས་ནས་रिश्ते में दरार नहीं आना चाहिए। बस, you know? ནོར་སོང་ན་ནོར་སོང་ལ་དང་པོ་ནས་ལབ་གི་ལབ་གི་ཡ་སྡུག་གི་སྡུག་གི་གཙང་མ་བཟོ་གི་བཟོ་གི་བྱས་པ་ཡིན་ན། དེ་ད་འདོད་ཡིན་ནས་ང་ཚོ་ཡར་རྒྱས་བཏང་ཡ་ཅིག་ཡོད་རེད། You know, there's always a space. ང་ཚོ་མི་དེ་མི་རེད་བ། ནོར་འཁྲུལ་ཡོང་སྲིད་རེད་བ། སི་པེ་སི་ཡོད་རེད། ཡིན་ནའི་ནོར་འཁྲུལ་བྱེད་རྐྱང་བྱས་སེར་ཁ་གས་ནས་ད་འདོད་པ་ཊི་འདྲ་བོ་རྒྱབ་སེ་ལོ་ཊེབ་འདྲ་བོ་གར་ཕྱིན་བཞག་ན་ཕན་ཐོགས་ཡོད་མ་རེད། You know? ཆབ་རྒྱག་གོ། འདི་བྱས་ནས་སྔ་ཕྱིན་ཅིག་རེད། ཁོ་རང་ཚོ་ནང་རུལ་འགྲོ་གི་རེད། ད་ག་རང་རེད། You know? ཕན་ཐོགས་ཡོད་མ་རེད། ད་ཁ་ཡ་རོ་ཡ་ལེས་ལ་འདི་གང་ལ་ཨ་ནི་གཅིག་གིས་གཅིག་གི་པེ་ཤག་བཟོ་རོགས་དང་ཨ་ནི་ཡང་དེ་རྒྱུ་དཔལ་འབྱོར་རོགས་ཞིག་འདུག་ན་ཨ་ནི་འོ་དེ་ཕན་ཐོགས་ས་རེད། དེ་གཅིག་ག་དུས་ཤི་རོགས་བྱེད་ན་བསམ་ནས་སྒུག་བསྡད་ན་མ་གཏོགས་གལ་གུ་ཅིག་ཕན་ཐོགས་མ་རེད་ལས་ཅོ། འོ་དེ་འདྲ་རོགས་ཆ་དེར། You know? ཨ་ནི་ཕན་ཐོགས་དགོས་ས་ལ་ཕན་ཁ་ལ་མེད་དེ་སྣ་ལ་ལས་ཅོ། འོ་དེ་ཆ་གུ་ང་ཕྱིན་ཅི་མ་གཏོགས། འོ་དེ་འདྲ་རེད་ལ་ནི། ཨ་ནི་ངས་ཀྱི་ག་རེ་བཤད་ཀྱི་འདུག་ང་བཤད་དགོས་བསམ་ནས་བཤད་ཀྱི་ཡོད་མ་རེད་ད། ངས་ཁ་ནས་ཐེ་ཐེ་ཐེབས་དོན་གོ་རེད་ད། ཨ་ནི་ངས་ཁ་ནས་ཐེ་ཐེ་ཐེབས་དོན་གོ་ཁ་ཤས་སྐད་ཆ་དེ་ཚོ་རྡོ་ལ་བརྐོས་པའི་རི་མོ་རེད་ད། I'm just saying it. ད་ད་ལྟ་བར་དུ་I've proved it. མི་འདས། So ངས་ཁ་ནས་དོན་བཞག་རྒྱུ་བྱེད་རོགས། མཚམས་མཚམས་མི་འདས་ཁ་ཤས་ཀྱིས་ཆ་ལེ་རྒྱག་ནས་ང་ལུང་བསྟན་རྒྱག་གི་ཡོད་འགྲོ་འདུག་ལ་རྒྱག་འགྲོ་གི་ཡོད་རེད་ད། མང་པོ་ཅིག་ངས་མི་ངའི་བར་ལ་མཆན་ཡང་རྒྱག་ཡ་རེད། Oh my god ལ་ནི། ད་རྒྱབ་དང་ལུང་བསྟན་ལ་ནི་ཁ་ཤས་ཀྱག་ཀྱག་བྱེད་ནས་ལབ་ཀྱི་རེད། ཁ་ཤས་དངོས་གནས་ཀྱི་ཡག་ག་བྱེད་ནས་ལབ་ཀྱི་རེད། ཨ་ནི་དོན་ཁུར་ད། འདི་ངེད་ཀྱི་གསོལ་བ་བཏབ་སྨོན་ལམ་བཏབ་ཨ་ནི་ངེད་ཀྱི་ལའིཕ་འགྲོ་གི་ཡོད་རེད་བ། ངེད་ཀྱི་པི་ལེ་ནིང་འདི་འཆར་གཞི་བཏིང་ཕྱིན་ངས་འགྲོ་གི་ཡོད་མ་རེད་ད། དེ་དེ་དེ་ལ་ངས་ལབ་གི་ཡོད་རེད། སོ་ཁ་ནས་ཤུད་ཤུད་དོན་ཁུར་འདི་ཚོ་སླེབས་ཀྱི་རེད་ད། ཨ་ནི་སྐྱེ་དམན་སེམས་པ་དཔེ་ན་གི་བརྗོད་ར། འོ་དེ་ཁ་ནས་बददुआ निकलेगा तो बहुत बुरा होगा ལབ་ཀྱི་འདུག་ཨ། ང་གང་ཐུབ་ཐུབ་སྡུག་ཅག་ཅིག་ལབ་མ་དགོས་ན་བསམ་གྱི་འདུག་ཨ། ངས་འབད་བརྩོན་བྱེད་ཀྱི་ཡོད་ཨ། འོ་དེ་འདྲས་ཅིག་རེད་མ་གཏོགས་གཞན་གནས་སྟངས་ཨེ་འདྲས་རེད་ད་གང་ལྟར་མེད། ཐབས་ཤེས་ཡོད་མ་རེད་རེད་བ། ཨ་ནི་དེ་འདྲས་ཡིན་དུས་སྒང་ལ། ད་ཕ་གིའི་པེ་རིས་ནང་ལོགས་ལ་སྐྱེ་དམན་ འདི་ཨེ་ཕུཊ་བོལ་དང་བེག་གདོང་ཚེ་རིང་དང་ཀྲུ་ཀྲུ་དམག་མི་དང་དེ་དང་དེ་འདྲ་བའི་སྐྱེ་དམན་དེ་ཚོ་པད་ཁོ་རང་ཐལ་ཆག་ཐིབས་ཆག་དེ་འདྲས་ཡིན་དུས་སྒང་ལ་ཨ་ནི། ཡག་པོ་བྱས། ཡག་པོ་བྱས་མེད་དུས་སྒང་ལ་ཨ་ནི། ག་རེ་ལབ་དུས་སྒང་ལ། ཡག་པོ་བྱས་ཡོད་མ་རེད། ཨ་ནི་ཡག་པོ་བྱས་མེད་དུས་སྒང་ལ་ངས་ག་རེ་ལབ་འགྲོ་ཡིན་ད་སྐར་མ་གཅིག་ག་ཁྱེད་རང་ཚོ་ལ་ངས་ཀྱི་དེ་དེ། མི་མང་། ཨ་ནི་ཁོ་རང་ཚོ་ལ་ཡག་པོ་བྱས་ཡོང་ཡ་ཡོད་མ་རེད་རོ། ད་ད་དུང་ཡིན་ནའི་ཡང་ཁོ་རང་ཚོ། ད་ལྟའི་ཁོ་རང་ཚོ་ང་ལ་མུ་མཐུད་ནས་མནའ་མནའ་བྱེད་ཀྱི་འདུག་ན། དང་པོ་ཁ་སང་ངེད་ཀྱི་ཨིན་སི་ཊ་ལ་དེ་ཀྲུ་ཀྲུ་དམག་མི་གིས་ཡང་སི་ཊ་རའིཀ་སྤྲད་ནས་ང་ག་རེ་ཨིན་སི་ཊ་ལ་ལའིབ་འགྲོ་ཡ་མེད་པ་བཟོས་ཤག་ང་ལ་ད་མི་1000་ཡོད་ན་མ་གཏོགས་ལའིབ་འགྲོ་ཡ་ཡོད་མ་རེད་བ། ག་ལ་ན་ང་ལ་མི་1000་ཡང་ཡོད་མ་རེད། ཁ་སང་སྙིང་རྗེ་ངས་འདི་ལབ་ནས་སོང་པ་མི་ཁ་ཤས་ཅིག་གིས་ང་ལ་ཕོ་ལོ་བྱས་ནས་ག་ལ་གང་འཚམ་ཅིག་400་500་མན་ཙམ་འདྲ་བོ་ཅིག་བཟོས་ཤག་ཡིན་ནའི་ང་ད་དུང་ཡིན་ནའི་མི་གཞན་པ་མཉམ་པོ་ཀོ་ལེབ་བྱས་ནས་འགྲོ་ཐུབ་ཡ་ཡོད་རེད་བ། ཁ་སང་ངས་ཊེ་ལེ་54་མཉམ་པོ་ལའིབ་འགྲོ་ཡིན་པ་དེ་འདྲ་བོ་འགྲོ་ཡ་ཡོད་རེད་བ། ད་དེ་ཡང་འགྲོ་ཡ་མེད་པ་བཟོས་ཤག་དེ་ཀྲུ་ཀྲུ་དམག་མི་གིས། འདི་ག་གཅིག་པུ་ཚིག་མ་དང་པོ་ཁ་སང་ངའི་བི་ཌི་ཡོ་གཅིག་ལ་ཡང་ཨེ་ཕུཊ་བོལ་གྱིས་སི་ཊ་རའིཀ་སྤྲད་ནས་ཨ་ནི་ཡང་ངའི་བི་ཌི་ཡོ་གཅིག་འཕྲོ་བརླག་བཏང་འདུག་དེ་བི་ཌི་ཡོ་དེ་སྐྱེ་དམན་འདྲེ་མོ་མོ་ལ་གཅིག་པོ་མ་རེད་ད། དེ་བི་ཌི་ཡོ་དེ་ངན་པ་ལབ་སོང་ངན་པ་ལབ་སྤྲད་རེད། དང་པོ་ད་རིང་མོ་གི་རྫ་མར་རྫ་མར་རྫ་མར་མང་པོ་ལབ་ཀྱི་འདུག་རྫ་མར་དང་སྤུན་ཟླ་གཅིག་པ་ཚོ་ཡིན་ན་ཅིག་ཅིག་ལབ་ཀྱི་འདུག་སྦྱིན་བདག་ཚོ་ཡིན་ན་ཅིག་ལབ་ཀྱི་འདུག་འདི་སྒང་ལ་ཡིན་ན་ཡང་ངེད་ཀྱི་ལས་སླ་པོ། IRS ལ་རྩིས་འགྲིག་མ་རེད་ད། དང་པོ་I will research on it. རི་སར་ཆི་བྱེད་དཔེ་ཡག་པོ་ཡ། ངས་ཡག་པོ་བྱས་རི་སར་ཆི་བྱེད་ཀྱི་རེད། དེ་ལ་སྐད་ཆ་མང་པོ་ཞིག་ད་འདོད་ཁོ་ཐག་འཁྲུལ་གྱི་རེད། ཨ་ནི་གཞི་ནས་ངས་རྩིས་སྤྲད་དགོས་ཡ་སྤྲད་ཀྱི་རེད། འདི་ད་རྫ་མར་དང་སྤུན་ཟླ་སྦྱིན་བདག་ག་རེ་སྤུན་ཟླ་སྦྱིན་བདག་ཚོ་ལ་འགྲོ་གི་ད་འདི་ད་འདི་འདྲ་བོ་འདྲ་བོ་གི་NGOs ད་འདོད་ང་ཚོ་དེ་ནིའུ་ཡོག་ནང་ལོགས་ལ་ག་ཚོད་འདུག་དེ་ནང་ལོགས་ལ་ཆུ་བཞི་སྒང་དྲུག་ད། ཉམས་པ་ལ་སོགས་ད་དེ་ཚོ་ཡང་རེ་ཇི་སི་ཊར་འདུག་མི་འདུག་ཨ་ནི་དེ་དང་མཉམ་དུ་མཉམ་དུ་ད་དེ་གར་ས་ཡུ་ཊུབ་ཀྱི་སྒང་ནས་ཌོ་ནེ་ཤན་སློང་ནས་ཨ་ནི་སྤང་ཐང་བཏོན་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་བོད་པ་ཟེར་མཁན་དེ་ག་བ་དང་ག་བ་ལ་ཡིན་ནའི་ཌོ་ནེ་ཤན་ལེན་ཡ་ལ་ཡ་དེ་རེ་ཇི་སི་ཊར་ཡོད་ན་ཊེག་སི་ཕའིལ་ཏག་ཏག་འདུག་མི་འདུག་རེ་ཇི་སི་ཊར་མེད་ན་ཁེ་ཤི་སྒང་ལ་ཁོ་ཚོ་གིས་ག་འདྲ་ག་འདྲ་བྱེད་ཀྱི་འདུག་ཁོ་རང་ཚོ་གི་ཨེ་ཀའུན་ཊི་དེ་ཚོ་ཅེག་བྱེད་ཡ་དང་དེ་ཚོ་གང་ག་གང་ལ་ངེད་ཀྱི་ལས་ཀ་ཅིག་བཟོས། ཨ་ནི་ཁོ་ཚོ་ལ་གཞུང་ལ་བཏང་གི་རེད། ཨ་ནི་ཁ་སང་ཉེ་ཆར་ཨེ་ཕུཊ་བོལ་གྱི་རྫ་མར་སི་པོན་སར་དང་སྤུན་ཟླ་གཅིག་པ་ཚོ་ལ་འགྲོ་དེ་ཚོ་སྦྱིན་བདག་ཚོ་ལ་འགྲོ་དེ་ཚོ་ལབ་ནས་དཔེ་ཡག་པོ་བྱུང་སོང་བསམ་སོང་། ཐོབ་སྐྱོ་ཀོབ་སྐྱོ་ལ་ང་ལ་དེ་ཨའི་ཌི་ཡ་དེ་གསར་པ་ཅིག་སྤྲད་སོང་། ཏག་ཏག་རེད་ལབ་ཡ་ཅོ། ཁྱེད་རང་ཚོ་तुम लोग जितना बोलेगा उतना अच्छा है ལབ་ཡ་ཅོ། སྤྱི་ཚོགས་ཚང་མ་བཟོ་ཡ་ལ་ཕན་ཐོགས་ཀྱི་འདུག་ལབ་ཡ་ཅོ། ཨོ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་འདི་དང་མཉམ་དུ་ངས་ག་རེ་ལབ་ཡ་ལབ་ཡིན་ན་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་འདྲ་བོ་ག་ལབ་དགོས་རེད། གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་པེ་ཤག་གི་ངོ་བོ་ནས་ཨ་ནི་ཆབ་སྲིད་ནང་ལོགས་ལ་འགུལ་སྐྱོད་མང་པོ་ཅིག་རྒྱག་ཡོད་དུས་སྒང་ལ་ཁ་སང་ཉིན་2023 24་སྒང་ག་ང་ཚོ་དེ་ནིའུ་ཡོག་དེ་བ་ལ་ཆབ་སྲིད་ཀྱི་ནང་ལོགས་ལ། གནས་སྟངས་མང་པོ་བྱུང་ཡོད་རེད། དེ་ཚོ་གང་ག་འབྲེལ་བ་ཐུང་གོ་རེད་ཡུ་ནོ། དེ་ཡིན་དུས་སྒང་ལ་དེ་ཚོ་སྒང་ལ་ང་ཚོ་གིས་ཉམས་ཞིབ་བྱེད་ཡ་ལ་ཕན་ཐོགས་ཀྱི་འདུག་ལབ་ནས། ཨ་ནི་གཞུང་ལ་དེ་ཚོ་གང་ག་རི་པོར་ཊི་བྱེད་ཡ་ལ་ཕན་ཐོགས་ཀྱི་འདུག་ཁྱེད་ཚོ་བསམ་གྱི་འདུག་ང་ལས་ཀ་བྱེད་ཀྱི་ཡོད་མ་རེད་ལབ་ནས། ང་འདི་ནང་ལ་བསྡད་ནས་དེ་འདྲའི་འདྲ་བོ་ལས་ཀ་ཚོ་གང་ག་ལས་ཀ་རེད་ད། ཡུ་ཊུབ་བྱས་ནས་ཕན་ཐོགས་ཀྱི་མི་འདུག་ལབ་ཡ་དེ། ཁ་ཤས་ཅིག་གིས་དེ་ཡུ་ཊུབ་ནང་ལ་བིའུ་སི་ལྟ་ནས་པེ་ཤ་བཟོ་གི་འདུག་འདི་པེ་ཤ་པེ་ཤ་མ་རེད་ད། འདི་ལས་ལྷག་པེ་ཤ་ག་རེ་ལབ་ན། དེ་འདྲའི་སྤྱི་ཚོགས་ནང་ལོགས་ལ་སྣ་ཁུག་བཅུག་ནས་དོ་སྣང་འདྲ་སྤྲད་ནས་རི་པོར་ཊི་བྱེད་ས་བརྗོད་ར་ཏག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 ་རི་པོར་ཊི་བྱེད་ར། དེ་ཚོ་པེ་ཤ་ཡག་ག་ཡོད་རེད། ལས་ཀ་ཡག་ག་ཡོད་རེད། ཨ་ཁུ་ཟེ། ཨ་ཁུ་ཟེ། ཨ་ནི་འོ་འདི་ལབ་ཡོད། འདི་ཡིན་འདི་སྒང་ལ། ད་ལྟ་དེ་ནིའུ་ཡོག་ལ། ནོར་བུ་ལྷ་མོ་འདྲ་བོ་དང་བསོད་ནམས་ལྷ་མོ་འདྲ་བོ་དང་ཀུན་དགའ་འཕྲིན་ལས་དེ་ཚོ་ཤེས་དགོས་ཡ་རེད་ད། ཡུ་ནོ་ཤེས་དགོས་ཡ་རེད་ལས། ཨ་ནི་འགུལ་སྐྱོད་མང་པོ་མང་པོ་བརྒྱབ་ན་ཡག་པོ་ཡོད་མ་རེད་ལས། དེ་དུས་ཁུ་སིམ་ཁུ་སིམ་བསྡད་ནས་སོ་སོ་སོ་ལས་ཀ་ལས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས། སྤྱི་ཚོགས་ནང་གྲབས་ཆག་མང་པོ་ཐོན་སོང་ན་ཕན་ལེ་མ་རེད་ལས་ཅོ། ཨ་ནི་ཨ་རོ་ཁམས་པ་ཚོ་ལས་ཅོ། ཨོ་ངས་ཨ་རོ་ཁམས་པ་ཚོ་ལ་འདི་སྒང་ལ་ཁྱེད་ཚོ་ལ་ཏི་ཅིག་བསྟན་དགོས་བསམ། སྔོན་མ་ཨ་རོ་ཁམས་པ་ལ་འདི་སྒང་ལ་ཨ་ནི་བེག་གདོང་གིས་ལབ་རེད་ཡ། མཐོང་ས་མོ་ཁམས་པ་ལ་ག་ཚོད་སྡང་པོ་བྱེད་ཀྱི་འདུག་ལབ་ནི། འདྲེ་མོ་ཨ་སྟོང་ང་རང་ཁམས་པ་ཡིན་ལས་ཅོ། ཇུས་གཏོགས་རྩ་བ་ཉིད་ནས་མེད། ཁྱོད་རང་དབུས་གཙང་བདག་པོ་རྒྱབ་ལས་ཅོ། ཨ་ནི་འདི་འདྲས་ཡིན་དུས་སྒང་ལ་ཨོ་ངས་ཨོ་ཁེ། ངས་ཀམ་པུ་ཊར་འདི་རི་ལེག་སི་བྱས་ནས་བཞག་ཡིན་པ། ཨེ་ནི་ཝེ་སི། དང་པོ་ཁ་སང་ཁམས་པ་ཁ་ཤས་ཅིག་གིས་ད་ཊེ་ལི་གྷ་རམ་ནང་ལོགས་ལ་ཡང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ། ད་ངས་ཀྱི་ག་རེ་བཤད་ཀྱི་འདུག་བ། འོ་དེ་འདྲ་འདྲ་བོ་བཤད་ཀྱི་འདུག་ལབ་ནས་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ད་ཤེས་ན་ཤེས་མ་ཤེས་ན་མ་ཤེས། ང་ཚོ་ཁ་སང་སྡེ་བ་ལ་མི་གཅིག་གིས་ང་ལ་ག་རེ་དྲིས་ཤག་ལབ་ན་ཆེ་ན་ཁམས་པ་ལ་ཡིད་ཆེས་རྩ་བ་ཉིད་ནས་མེད་ས། བདེན་པ་འདྲ་བོ་རེད། ག་ལབ་ན་ཁམས་པ་ཡིད་ཆེས་བྱེད་ལབ་ཡ་གི་ལས་ཀ་རང་བྱས་ཡོད་མ་རེད་ཡ། ཁམས་པ་ཡག་ག་འཛུལ་ཞུགས་བྱེད་ཀྱི་མ་རེད། ག་ལབ་ན་འུ་ཐུག་གི་ཡོད་རེད། ཁོ་ཚོ་ཡག་པོ་བྱེད་ནི་ཁ་ཅིག་གིས་ཡག་པོ་བྱེད་ཀྱི་ཡོད་མ་རེད། ཁོ་ཚོ་འུ་ཐུག་གི་ཡོད་རེད། ད་ཁམས་པ་ཁ་ཅིག་གིས་ནི་མི་ཨུ་ཚུགས་རྒྱབ་ནས་འཛུལ་ག་ཡོང་ངེས་ཤིག་ད་དེ་ཚོ་གི་ཕན་ཐོགས་ཀྱི་མ་རེད། ད་ག་སེ་སྤྱི་ཚོགས་དཀྲུག་ཡས་གཅིག་པུ་རེད། དེ་བྱས་ནས་ཨ་ནི་ཆོ་ཅེས་ཡོད་མ་རེད། ནི་ཁ་ཤས་ཀྱིས་ཁམས་པ་ལ་ཡིད་ཆེས་མེད་ལབ་ཀྱི་འདུག་ཨ་ནི་འདྲ་བོ་བྱས་འདུག་ལབ་བྱས་བ། ད་ཡང་ཨེ་འདྲས་ལབ་པ་ཡིན་ན་ཡང་ང་བྱས་པཱ་ལགས་འཇམ་དབྱངས་བྱས་པཱ་ལགས་ཕུར་པ་སྤུན་བྱས་ང་ཚོ་ཁ་ཤས་ཤིག་ཡོད་རེད་ཡ། ང་ཚོ་དངོས་གནས་བོད་རིགས་སྤུན་ཟླ་མདོ་ཁ་ཁ་ས་མདོ་སྟོད་མདོ་སྨད་དབུས་གཙང་ཆོལ་ཁ་གསུམ་ལ་ནི་བདག་པོ་བརྒྱབ་ནས་མཉམ་དུ་མཉམ་དུ་མཉམ་དུ་ཁྲིད་ནས་འགྲོ་མཁན་གྱི་ཁམས་པ་ཁག་ཅིག་ཡོད་རེད། དངོས་གནས་དང་བླངས་དོན་ནི་ཡིན་ན་རེད། རྒྱབ་ལ་བསྡད་ནས་ང་ཚོ་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་ཁམས་པ་དེ་ཚོ་ཡིན་ན་རེད། དེ་ཚོ་གང་ག་ཡང་ཁ་ཅིག་ཡག་པོ་ཡང་ཡོད་རེད། ང་ཚོ་ལ་མིང་དགོས་ཀྱི་ཡོད་རེད། ང་ཚོ་ལ་ཀི་རེ་ཌིཊ་དགོས་ཀྱི་ཡོད་མ་རེད་ད། ང་ཚོ་ལ་ཁྱེད་རང་ཚོ་གི་ཌོ་ནེ་ཤན་ཡང་དགོས་ཀྱི་ཡོད་མ་རེད། བས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཕྱག་བསྟར་ཆགས་ཡ་བ་ལ་འགྲིག་འགྲོ་གི་འདུག་ལབ་བྱས། ཡིན་ནའི་ཁ་ཤས་ཅིག་ཡོད་རེད་མིང་དགོས་མཁན། ཨ་ནི་ག་ལབ་དགོས་རེད་དེ། ཝའིཊ་ཧའུ་སི་ནང་ལོགས་ལ། ད་ལྟ་བར་དུ་བོད་པ་ནང་ལོགས་ལ་སུ་ཡང་རྐང་པ་བརྙབས་ཡོད་མ་རེད། ང་མ་གཏོགས་བརྙབས་ཡོད་མ་རེད་ལབ་ཡ་འདྲ་བོ། ད་ད་རིང་གི་ཉིན་མོ་ལ་ང་ཚོ་བོད་མིའི་སྒྲིག་འཛུགས་དེ་NGO་རེད་ལབ་ཡ་འདྲ་བོ། ཡིན་ནོ། ཨ་ནི། ཡིན་ནོ་མི་མང་ཁྱེད་རང་ཚོ་གི་དྲན་པ་ག་རེ་གསོ་ཡ་རེད་ལབ་པ་ཡིན་ན་སྐབས་གཅིག་ལ་ཁོ་ཚོས་ག་རེ་ལབ་ལབ་ན་ཁོ་ཚོ་བོད་མིའི་སྒྲིག་འཛུགས་ཁ་རྩང་ཚུགས་ཀྱི་ལབ་ཡ་རེད། ཁོ་ཚོ་བོད་མིའི་སྒྲིག་འཛུགས་ཁ་རྩང་ཚུགས་ཀྱི་ཡིན་ལབ་ཚར་རྗེས་ལ། འོས་ལ་འཚང་ཁ་ཡ་རྒྱག་ག་ཁོ་ཚོ་སླེབས་པ་རེད། རོ། འོས་བླུག་ག་ཡ་ཁོ་ཚོ་སླེབས་ཡོད་མ་རེད། ད་ག་སེ་ཁ་མ་གཅིག་པུ་རྒྱབ་རེད། What a waste of time ལབ་བྱས། You know? ད་འདི་གཙང་མ་ཡིན་ཚར་རྗེས་ལ། ད་རིང་གི་ཉིན་མོ་ལ་བོད་མིའི་སྒྲིག་འཛུགས་ག་རེ་རེད་ས། NGO་རེད་ས། क्या फर्क पड़ता है ལབ་བྱས། བོད་མིའི་སྒྲིག་འཛུགས་NGO་ཡིན་ན་ཡིན། Exile government་ཡིན་ན་ཡིན། ཁྱེད་རང་ཚོ་ཁ་རྩང་ཚུགས་ཡ་མ་རེད་པས་ལབ་བྱས། चल हट ལབ་བྱས། ཁ་རྩང་ཚུགས་ཤིག་ལབ་བྱས། ག་རེ་བྱེད་ན་བྱེད་ལབ་བྱས། ཧ་གོ་སོང་ལབ་བྱས། ཁོང་ཚོ་ཁ་རྩང་ཚུགས་ཡ་ལ་ཁོང་ཚོ་ལ་ཡོད་མ་རེད། ཁོང་ཚོ་ཁ་རྩང་ཞིག་ཚུགས་པ་ཡིན་ན་ཨ་ནི་ཁོ་རང་ཚོ་ནང་ལོགས་ལ་ཡང་། ཚོགས་གཙོ་སུ་བྱེད་ཀྱི་ཡིན། ཚོགས་མི་སུ་བྱེད་ཀྱི་ཡིན། ག་ལེ་རེད། ག་ལེ་རེད་དེ་ལ། སེ་ཀེ་ཊ་རི་སུ་བྱེད་ཀྱི་ཡིན། སེ་ཀེན་ཚོགས་གཞོན་དེ་སུ་བྱེད་ཀྱི་ཡིན་ལ་ཁོ་ཚོ་བར་ལ་ཡང་འཁྲུག་པ་ཡོད་རེད། དེ་བཟོ་ཐུབ་ཡ་ཁོ་ར་ཡོད་མ་རེད། ཡིན་ན་ཡང་གནས་སྐབས་རིང་ལ་ར་ནར་སི་སིསི་ལབ་ཀྱི་འདུག་འོ་དེ་དེ་འདྲ་རང་རེད། ནར་སི་སིསི་གི་ཀེ་རེག་ཊར་དེ། ཁོ་ཚོས་གནས་སྐབས་རིང་ལ་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ནས་མི་ལ་ཁ་མ་རྒྱག་མི་ལ་ལྟོ་རིགས་ངན་རྫས་ལབ་ལས་ཀ་བྱེད་མཁན་ལ་བྱེད་མ་བཅུག་དེ་ལས་ཀ་རྐྱང་རྐྱང་བྱེད་ཀྱི་རེད་མ་གཏོགས་དངོས་གནས་ང་ཚོ་སྤྱི་པ་ལ་ཕན་ཐོགས་ཡ་གི་ལས་ཀ་དེ་ཁོ་རང་ཚོ་ལ་ག་དུས་ཡོད་མ་རེད། འདི་བྱས་ནས་ངས་ལབ་དགོས་པ་རེད། ད་ང་རང་ཚོ་གི་བོད་མི་རིགས་དེ་ཚོ། སུ་དང་སུ་གིས་འཇོན་གྱི་འདུག་ན་དེ་གིས་ཁྱེར་འགྲོ་གི་རེད། དེ་ལ་ང་ཚོ་གིས་རྒྱབ་སྐྱོར་བྱེད་དགོས་རེད། དེ་ནང་ལོགས་ནས་མེ་ཕུང་གི་ཨང་གྲངས་ལ་འདི་གང་ལ། ཨ་ནི་ད་ལྟ་བར་དུ་མེ་ཕུང་གི་ཨང་གྲངས་མང་ཤོས་ཅིག་དབུས་གཙང་རེད་དེ། དབུས་གཙང་ཁོངས་གཏོགས་ནང་ལོགས་ལ་ཉེ་ཆར། མངའ་རིས་པ་ལ་དེ་མངའ་རིས་པ་གི་སྒང་ལ་སྐད་ཆ་མང་པོ་གླེང་མོལ་ཐོན་སོང་ཨ། དེ་གླེང་མོལ་ཐོན་ཡོང་དུས་སྒང་ལ་ཁྱེད་རང་ཚོ་ཡིན་པ་ཡིན་ན། ད་དོ་སྣང་བྱེད་དགོས་ཡ་རེད་ད། སྐྱབས་མགོན་རིན་པོ་ཆེ་གིས་མངའ་རིས་མི་དེ་ཚོ་དངོས་གནས་ཉམ་ཆུང་ཡག་པོ་སློབ་སྦྱོང་ཡོད་མཁན་འཇོན་ཐང་ཡོད་མཁན་རྐྱང་རྐྱང་ཡིན་ཡག་པོ་ཡོད་ལབ་ནས་གསུངས་ར། ལམ་སང་མངའ་རིས་fucked up ཟེར་འདུག་ཨ། ཁོ་ཚོ་གིས་མངའ་རིས་བེར་མེད་བརྒྱབ་འདུག་ཨ། ཁོང་ས་ལ་དྭགས་ལ་དེ་གང་ལ་ལ་དྭགས་ཀྱི་མི་དཔེ་ཡག་པོ་ཡོད་ལབ་ནས་གསུངས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ག་ནང་བཞིན་ལ་དྭགས་ལ་དེ་རིང་ཁ་སང་ཡང་བླ་མ་པོ་ལི་ཊིག་སི་དང་དེ་འདྲས་ཡོང་གི་འདུག་ད་ལ་ད་སྐྱབས་མགོན་རིན་པོ་ཆེ་གིས་དངོས་གཞི་འཁེལ་གི་ཡོད་རེད་ད། You know? འདི་བྱས་ནས་ང་ཚོ་ག་ཡི་བྱེད་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་ག་རེ་གསུང་གི་འདུག་ང་ཚོ་གི་ཉན་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ནས། སྐྱབས་མགོན་རིན་པོ་ཆེ་གཅིག་གསུངས་སོང་ལ་ར་དེ་ལ་ལམ་སང་རི་སར་ཆི་བྱས་རེད། ཨེང་གལ་ག་བ་ག་ས་ནས། ཨ་ནི་ཁྱེད་རང་ཨན་སར་རག་འགྲོ་གི་རེད། ངས་ལབ་ས་ངས་མ། སྐྱབས་མགོན་རིན་པོ་ཆེ་གིས་བློ་བཟང་སེང་གེ་ཁྱོད་མི་སྡུག་ཅག་རེད། ཁྱོད་དེ་ཤ་རེད་ནས། ཨེ་འདྲ་བྱེད་ཀྱི་མ་རེད་ལབ། བློ་བཟང་སེང་གེ་སྐྱབས་མགོན་རིན་པོ་ཆེ་མཇལ་ག་སླེབས་རེད། འཆམ་པོ་བྱེད་ཀྱི་རེད། བཞག་གི་རེད། ཨ་ནི་དེ་སྐལ་རྡོར་བློ་དགའ་ཚང་སྐྱབས་མགོན་རིན་པོ་ཆེ་མཇལ་ག་འགྲོ་གི་རེད། སྐྱབས་མགོན་རིན་པོ་ཆེ་གི་པང་ཁ་ལ་མགོ་བཞག་ནས་འདི་ཕྱིན་ནས་པར་བརྒྱབ་ནས་ཕེ་སི་བུག་ལ་བླུག་གི་རེད། མི་དེ་ཚོ་གིས་ཝ་སྐྱབས་མགོན་རིན་པོ་ཆེ་གིས་ག་འདྲའི་བྱམས་པོ་གནང་འདུག་ལབ་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གིས་བྱམས་པོ་རང་གནང་གི་རེད། ང་ཚོ་མགོ་ཚོས་དགོས་རེད། སྐལ་རྡོར་བློ་དགའ་ཚང་གིས་ཕེ་སི་བུག་ལ་ག་བྲིས་འདུག་ང་སྐྱབས་མགོན་རིན་པོ་ཆེ་མཇལ་ག་ཕྱིན་ཡིན། ཨ་ནི་ག་རེ་ཨིན་སི་ཊི་ཊུ་ཤན་ཊི་བེཊ། Tibet India Tibet ག་རེ་institution དེ་གོ་གི་འདུག་ཨ། སྐབས་གཅིག་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྒང་ལ་ཁོང་ཚོ་ཝེབ་སའིཊ་ཅིག་བཟོས་འདུག་ཨ། འོ་དེ་གི་སྒང་ལ་སྐད་ཆ་དྲི་ག་ཕྱིན་པ་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཚུར་སྒང་ལ་རྒྱ་མི་འགྱུར་བ་ཐེབས་ཀྱི་ཡོད་རེད་གསུངས་སོང་། ལབ་དུས་ག་ལ། སི། ང་ཚོ་གི་ལབ་དགོས་མ་རེད་ད། ཁོ་ཁོ་རང་གི་པོ་སི་ཊི་ནང་ལོགས་ལབ་སྐད་ཆ་ཚང་མ་བཤད་པ་རེད། That means སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དེ་འདྲའི་བྱམས་སྐྱོང་གནང་གི་རོ་ཡོད་ཀྱི་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ཁོ་ལ་ག་རེ་གསུངས་འདུག་ཨ། འོ་འདི་ཚིག་དེ་ཁོ་ཇི་མ་ཇི་བཞིན་ཁོ་གི་ཕ་གི་ལ་བླུགས་འདུག་ཨ། དེ་བླུགས་རྒྱུ་ནང་ལོགས་ནས་ང་ཚོ་ལ་གོ་བ་གོ་ཡ་ཡོད་རེད་ཀྱི། སྐྱབས་མགོན་རིན་པོ་ཆེ་གིས་ཁོ་ལ་སའིཌ་ཀིག་སྤྲད་རེད་ལབ་བྱ། ཨ་འདྲ་ཀེ་རམ་བོར་གྱི་ག་རེ་ཟ་འགོ་ཁྲིད་དེ་ལ་ཨེ་འདྲ་བྱེད་ཀྱི་ཡ་འོ་དེ་བྱེད་ཡ་རེད། འོ་དེ་ང་ཚོ་གི་འདུག་ས་གོ་རེད། ད་དེ་དུས་སྒང་ལ་ཁ་ཤས་ཅིག་ལ་ས་རྒྱ་མིའི་འགྱུར་བ་ཐེབས་ཀྱི་ཡོད་ལབ་ཀྱི་འདུག་ག་ལབ་ཀྱི་ལབ་ཀྱི་མཐོང་སོང་། ང་ཚོའི་མིག་གི་མདུན་ལ་རྒྱ་མིའི་འགྱུར་བ་ག་ཚོད་ཐེབས། རྒྱ་མི་ups and down and ups and down and ups and down ག་ཚོད་བྱས་ཨ། ར། རྒྱ་ནག་ཁོ་རང་ཚོ་གི་ནང་ལོགས་ལ་ཊོབ་ནང་ལོགས་ལ་ག་རེ་ག་རེ་བྱུང་མ་སོང་། ཞི་ཅིན་ཕིང་འདྲ་བོ་ཅིག་ཡིན་ན་ཁོ་རང་ཡང་སར་ཇི་རི་བྱུང་ཡོད་མཁན་རེད། དེ་ཨ་ད་མཐོང་བསྡད་དེ་ཞི་ཅིན་ཕིང་ངོ་མ་མ་རེད་ལབ་ཀྱི་ཡོད་རེད། རྫུན་མ་བོ་ཌི་ཌབ་ལ་རེད་ལབ་ཀྱི་ཡོད་རེད། Anything, you know, क्या फर्क पड़ता है ལབ་བྱ། ཐག་རིང་པོ་ནས་རེད་ལབ་བྱ། क्या फर्क पड़ता है ལབ་བྱ། ང་རང་ཚོ་གི་སོ་སོ་ནང་ལོགས་ལ་བདག་པོ་རྒྱབ་དང་ལབ་ད་ཨབ་སུན་འདུག་ད་ལབ་བྱ། སྐད་ཆ་འདི་ར། ཨ་ནི་དེ་ནས་ནང་ལོགས་ནས། ད་ངའི་སྐད་ཆ་དེ་ག་བ་ག་སར་སླེབས་སོང་། Anyways, ད་ངའི་ལབ་ཡ་དེ་ད་ག་རང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། ད་དུང་ཡིན་ནའི་མི་སྤུ་གུ་དང་མི་བུ་དང་མི་བུ་མོ་ལ་ཀོན་ཊེན་ཊི་བཟོས་ནས་སྤྱི་ཚོགས་ནང་ལ་ཏག་ཏག་གཏོང་མཁན་དེ་ཡག་པོ་རྩ་བ་ཉིད་ནས་མ་རེད་ད། ཡག་པོ་རྩ་བ་ཉིད་ནས་མ་རེད། དམིགས་བསལ་གྱི་ཁ་ཤས་སོ་སོར་དཀའ་ངལ་འཕྲད་ནས་ངུ་ག་སླེབས་ཀྱི་ཡོད་རེད། དེ་ངུ་རྒྱུ་གི་པར་དེ་ཚོ་ཁྱོད་ཚོ་གི་བེད་སྤྱོད་ལོག་པ་བཏང་ནས་ད། Crazy women འདྲ་བོ། ད། སེམས་པ་ཐང་པོ་མེད་རྒྱུ་འདྲ་བོ་ལབ་ན་ཡག་པོ་རྩ་བ་ཉིད་ནས་མ་རེད། Wonderful speak since last 4 years. Hats off. Your energy, wonderful physical beauty plus inner beauty ས། ཐུགས་རྗེ་ཆེ་བསོད་ནམས་ལགས། ཨ་ནི། དེ་འདྲ་རོ་ཀོ་མེན་ཊི་མང་པོ་འགྲོ་ཡི་སར་ད་ལས་བྱ་ངས་ད་ཅི་ནི་ང་རང་བི་ཟི་ཆ་ནས་སྐད་ཆ་བཤད་དེ་ཡིན་པ། སོ་ངས་ག་རེ་ལབ་ལབ་ན། ད་ལྟ་ཡི་སྤྱི་ཚོགས་ནང་ལོགས་ལ། ཨ་ནི་ཁ་ཤས་ཀྱིས་ཀརྨ་སྒྲོལ་མ་གི་པར་འདྲ་བོ་བེད་སྤྱོད་བཏང་བྱེད་ཀྱི་འདུག་ད་མ་བྱེད་ལོ། བཀྲ་ཤིས་ཊི་བེཊ་རྡོ་རྗེ། ད་མ་བྱེད་ཚོད་ཟིན། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱེད་རང་སོ་སོ་གི་ཁ་ནས་ལབ་སོང་། ཁྱེད་རང་གི་པཱ་ལགས་ལ། ང་ཚོ་སྒྲིག་འཛུགས་ཀྱིས་སྨན་བཅོས་བྱས་པ་རེད། ང་ཚོ་སྒྲིག་འཛུགས་ཀྱིས་ཁྱེད་རང་ཚོ་ལ་ག་རེ་ནང་སྤྲད་པ་རེད། ལྟ་སྐྱོང་བྱས་པ་རེད། མང་པོ་ཅིག་ལབ་སོང་། ད་འགྲིག་པ་བྱེད། ད་འདི་ག་སེ་མ་བཏང་ནས་ཡུ་ཊུབ་ནང་ལོགས་ལ་ཀརྨ་སྒྲོལ་མ་གི་པར་དེ་རྫོགས་ཚར་རྒྱུའི་གནས་སྟངས་སྒང་ལ་ཡང་སེ་ཡང་སེ་བསྟན། ཁྱོད་ཚོ་རོ་ཨ། རྒན་གསོ་ཁང་ལ་འགྲོ་སྟངས་རེ་རེ་གཉིས་གཉིས་ལ་ཀརྨ་སྒྲོལ་མ་གི་སྒང་ལ་བི་ཌི་ཡོ་ཅིག་བཟོས་པ་ཡིན་ན་ཏག་ཏག་རྩ་བ་ཉིད་འདི་གོ་མ་རེད། ད་ཁྱོད་ཚོ་རྒན་གསོ་ཁང་ནང་ལོགས་ལ་བི་ཌི་ཡོ་བཟོས་ཆོག་གོ་མ་རེད། ད་རེས་འདིའི་ནང་སྲིད་བཀའ་བློན་ལ་འདི་བས་ནི་ང་ཚོ་ཡི་གེ་བྲིས་དགོས་ཀྱི་འདུག་ཁ་སང་ནང་སྲིད་རྒན་གསོ་ཁང་གི་གནས་སྟངས་དེ་འདི་འདྲའི་བྱུང་དང་བྱུང་བའི་གི་རྗེས་ལ། ནང་སྲིད་ཀྱི་རང་བརྒྱུད་ནས་བི་ཌི་ཡོ་ཅིག་ལོ་ལ་ཐོབ་སྐྱོ་ཀོབ་སྐྱོ་ལ་སར་པ་རའི་སི་ཨིན་སི་པེག་ཤན་འདྲ་བོ་བྱས་ནས་འགྲོ་ནས་བི་ཌི་ཡོ་ཅིག་བརྒྱབ་ན་ཡག་པོ་འདུག་མ་གཏོགས་དེ་ཡུ་ཊུབ་པར་དེ་ཚོ་བི་ལོག་གར་དེ་ཚོ་དེ་རྒན་གསོ་ཁང་སྒང་ལ་ཁྱེད་རང་ཚོ་སའིཌ་ཨིན་ཀམ་བཟོས་ཆོག་གི་མེད་ལབ་བྱས། དེ་ཚོ་དྲན་དེ་ཌོ་ནེ་ཤན་སྐྱེད་ཀ་ཡོང་པ་ཡིན་ནའི་ཌོ་ནེ་ཤན་དེ་སྐྱེད་ལོག་འགྲོ་ཡ་རེད་མ་གཏོགས་བི་ཌི་ཡོ་བཟོ་ཡ་ཡོད་མ་རེད་ལབ་བྱས། དེ་འདྲའི་ང་རང་ཚོ་གི་པཱ་ལགས་ཨ་མ་ལགས་རྒན་གོག་དེ་ཚོ་ཁྱེད་རང་ཚོ་གི་ཀོན་ཊེན་ཊི་མ་རེད་ད་ལབ་བྱས། དེ་ཁྱེད་རང་ཚོ་ངེས་པར་དུ་ཧ་གོ་དགོས་འདུག་དེ་འབིར་ཞི་ཅག་ཅོན་ད་ར་ལབ་འདུག་ཨ། ཁྱེད་རང་ཚོ་ལས་སླ་པོ་ཡོད་མ་རེད་ད། ངས་རི་པོར་ཊི་ཕྱི་སར་བཏང་གོ་ཨོ་ས། དེ་སྒང་ལ་དམིགས་བསལ་གྱི་ཁ་སང་ཁྱེད་རང་ཚོ་ཁ་ཤས་ཅིག་ལ་ངས་ཀྱི་བི་ཌི་ཡོ་བཟོས་ནས་ག་རེ་ཟ་ཁྱེད་རང་ཚོ་ཁ་ཤས་ཅིག་ངས་རི་པོར་ཊི་བྱེད་ཀྱི་ལབ་ཡིན་པ་དེ་ཕྱི་ས་ཡིན། དང་པོ་དམིགས་བསལ་གྱི་རི་པོར་ཊི་ཅིག་བཟོས་ནས་ངས་བསྐུར་ཡོད། དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཧབ་ཏ་བ་སུ་ལི་བྱེད་མཁན་གུན་ཌ་ཆུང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 ་དེ་འདྲ་ཡོད། NGOs དང་NGOs གི་མིང་ལ་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་ཨ་ནི་whatever དེ་ཆུང་ཆུང་ར་ག་རུ་གའི་YouTube channel ཟིན་ནས་ཌོ་ནེ་ཤན་ལེན་བསྡད་མཁན་དེ་ཚོ་མེད་ཆ་ཚང་གི་སྒང་ལ་རི་པོར་ཊི་བཟོས་ནས་ངས་བསྐུར་བཞག་ཡོད། སོ་ཁོ་རང་ཚོ་གི་ག་རེ་བྱེད་ཀྱི་རེད། ཁོ་རང་ཚོ་གི་བྱེད་ཀྱི་རེད། ངས་དེ་ནས་བཏང་བཞག་ཡོད་ཟེར་ནས་རོ། ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་བྱས་ནས་འགན་མ་འཁུར་དུས་ག་ལ། ང་ཚོ་བསམ་གྱི་འདུག་བ། ང་ཚོ་ལས་ཀ་འགྲོ་ནས་སོ་སོ་སོ་གི་འགན་མགོ་ལི་པཱས་གཅིག་པོ་དེ་འགན་རེད་བསམ་གྱི་འདུག་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཡས་གཡོན་ནང་ལ་བཙོག་པ་ཆགས་ཀྱི་འདུག་ན་དེ་ཚོ་ལ་ང་ཚོ་ཟོན་བྱས་ཏེ་དཔེ་གལ་ཆེན་པོ་རེད། དམིགས་བསལ་གྱི་ང་ཚོ་ཨ་རི་འདྲ་བོ་སླེབས་ཡོང་དུས་ག་ལ། When you see something, say something ལབ་ཡ་ཅིག་ཡོད་རེད། ཁྱེད་རང་གིས་གཅིག་འགྲིག་གི་མི་འདུག་འདྲ་བོ་ཅིག་མཐོང་སོང་ན་ལམ་སང་རི་པོར་ཊི་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། That's like you are being a good citizen. You know, you are fulfilling your duty ལབ་བྱ། As a citizen. ཨོ་ཟེ། འོ་དེ་ཡིན་དུས་ག་ལ་ང་ཚོ་གི་དེ་འདྲ་ཤེས་དགོས་ཀྱི་རེད་ལབ་བྱ། དེ་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་བུ་མོ་ལ་ཀོན་ཊེན་བཟོས། མི་བུ་ལ་ཀོན་ཊེན་བཟོས་བྱས་ན་ཡག་པོ་ཡོད་མ་རེད། ད་ཁ་སང་བུ་ཡ་རབས་ལ་གཅིག་གིས་ཡོང་ནས་ང་ལ་སྐུ་མཁྱེན་སྐུ་མཁྱེན་ངའི་སྒང་ལ་པེ་ཤ་འབུམ་74ཡིན་ན་ཅིག་ག་རེ་མི་གསུམ་གྱིས་འབུམ་74ཡིན་ན་ཅིག་ཨ་ནི་ཟ་འདུག་འདི་ལ་བཟོ་རོགས་བྱེད་དང་ལབ་ནས་ཁོ་རང་གིས་འབོད་སྐུལ་ཞུས་རོགས། དེ་འབོད་སྐུལ་ཞུ་རྒྱུ་དེ་ང་ཚོ་ཞེད་ཡ་ཡོད་མ་རེད། ག་ལབ་ན། He asked for it རོགས། དེ་མ་ཟད་བ། ངོ་ཤེས་ལ་མ་ཤེས་ལ་ཨེ་ཕ་གི་ལ་ཨེ་འདྲ་བྱས་ཤག་ཨེ་འདྲ་ཨེ་འདྲ་བྱས་ཤག་ལབ་ནས་ཨ་བས་ཁོ་རང་ཧ་ལམ་མ་སོང་ན་ཁྱེད་རང་གི་དུ་ཀན་ཁོ་དུ་ཀན་ཕྱེ་ནས་བསྡད་ཡོད་པ་འདྲ་བོ་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་དངོས་གནས་ཁྱེད་རང་གིས་མི་ཕར་ཕྱོགས་ལ་སྐད་ཆ་དྲིས་ཡིན་པས་གཅིག་གཉིས་པ་དེ་དེ་གི་དེ་ལས་ནང་མི་ཡོད་རེད་ད་ལས་དེ་ཨོ་ས། དེ་ནང་མི་དེ་ཚོ་ག་རེ་དྲན་གི་རེད་ལས་ཅིག་དེ་གི་གྲོགས་གྲོགས་མོ་དེ་ཚོ་གི་ནང་མི་གི་family friends གི་ག་རེ་དྲན་གི་རེད་ལས་ཅིག་དེ་ག་ནང་བཞིན་གི་ང་རང་དེ་གི་ག་ལབ་དགོས་རེད། མ་འོངས་པ་ལ་དེ་གི་རང་ཁྱེད་རང་ལ་ཡང་སུ་བྱེད་མ་ཐུབ་པ་མ་རེད་ད། ཁ་སང་ཨ་ནི་ཨེ་འདྲ་བྱེད་ཀྱི་ཞིག་འདུག་ཨ། དེ་གི་ལབ་ཀྱི་ད། བསྟན་འཛིན་དོན་ལྡན་ལབ་མཁན་སྤུ་གུ་དེ་ལ་ཁྱོད་རང་ཁྲིམས་ཐོག་ལ་སྐྱེལ་གྱི་ཡིན་ད་ལབ་ཀྱི་ད། དེ་ཨ་ནི་དེ་འདྲ་བོ་ཡིན་ན་ཧ་གོ་ཡ་མི་མང་། ངན་པ་ལགས་སོ་ངན་པ་ལགས་སྤྲད་ཀྱི། གཙོ་བོ་གཅིག་རེད་ད། ཕེན་གཙོ་བོ་གཅིག་རེད། ང་ཚོ་སྒྲིག་འཛུགས་ནང་ལོགས་ལ་ད་ལྟ་བར་དུ་གི་བྱུང་བཞག་རྒྱུ་གི་འདི་ག་ལེ་རེད། གྲོས་ཚོགས་ནང་ལོགས་ལ་ག་དུས་ཡིན་ནའི་གུ་རི་གེང་ལ་དགའ་རྟགས་འདྲ་བོ་བྱེད་ར། ཨ་ནི་གཞན་པ་དེ་ཚོ་ལ་ཨོ་སྐྱག་པ་སྤུངས་ཨ་འདྲ་བྱེད་བྱ། ཨ་ནི་འདི་གི་བྱེད་ཀྱི་ཡོད་རེད་ད། You know? ཨ་ནི་ངའི་གི་བ་ལ་ཆེན་ཏོ་རེ་ངན་ཚེ་རྒྱ་གར་ཡོང་ངེ་ཨ་ནི་འདི་རེད། ད་འདོད་དང་པོ་ཁ་སང་ཡ་དེ་བསྟན་འཛིན་དོན་ལྡན་གྱི་སྒང་ལ་ངས་དེ་ནས་ཏིས་བཤད་བཤད་ར། མོ་ལམ་སང་བི་ཌི་ཡོ་བསྐུར་ནས་ང་ལ་ད་མོ་སྒང་ལ་བཤད་རོགས་བྱེད་དང་དོ་ར་ཤ། ང་ལས་ཀ་མེད་རྒྱུ་མ་རེད་ད། མོ་ཧ་ཡང་འདེབས་རྒྱུ་གི་ཡོད་ན་མེད་ན་གཅིག་རེད། དེ་ངས་ལ་སོ་ངན་པ་ལ་སོ་གི་པེ་ཤ་སྤྲད་ཡོད་ས་མ་རེད། བ་ཇེ་འདི་ཚོ་དྲན་དེ་ང་ཚ་ལ་རྒྱུག་ཡོང་གི་འདུག་ལ་ནི། ཉི་མ་ཉི་མ་ཡ་ག་རེ། རྡོ་རྗེ་རྒྱལ་མཚན་ལབ་མཁན་ཅིག་ཡོད། དེ་རྡ་རམ་ས་ལ་ནས་རེད། ད་དེ་it's been quite some time ཡིན་ནའི་ངས་ཁྱེད་རང་ཚོ་དྲན་གསོ་བསླང་གི་ཡོད། ཁོ་གིས་ཉི་མ་དྲན་གི་དེ་ཁ་ས་སྒྲིག་འཛུགས་ལ་དགག་པ་རྒྱག་པའི་སྐད་ཆ་ནས་ཁོ་ཚོ་ཕ་གིའི་སི་པ་ཕོལ་གྱི་ཐང་སྟེང་ལ་བསྡད་ནས་ཞེ་པོ་ཅིག་བཤད་ས། ཁོ་གིས་ང་ཁ་སང་རྡ་རམ་ས་ལ་འགྲོ་དུས་སྒང་ལ་तू तो मेरा बेटी जैसा है, माफ कर दो ལབ་ནས་ལབ་སོང་ལབ་ཡིན་པ། འོ་དེ་ནས་བྱས་ནས་ཁོ་མཐོང་ཡ་ཚོར་ཡ་མི་འདུག་འདི་དྲ་རྒྱ་སྒང་ལ། ཨ་ནི། ཁོ་རང་འདྲ་བོ་ཡིན་པ་ཡིན་ནའི་སྐབས་གཅིག་ལ་ང་ལ་རྡོ་རིང་ངན་ཚ་ཤི་ངེ་རང་གི་རེད། མི་ཐུག་ནས་བཤད་རེད། བཞུགས་ཙང་ང་རྡ་རམ་ས་ལ་འགྲོ་དུས་སྒང་ལ་ཁོ་ཁ་ཆ་ན་རི་དཔེ་མང་པོ་བྱུང་སོང་། ཁོ་ལ་དཔེ་བར་ཆད་མང་པོ་བྱུང་སོང་ས། ཨ་ནི་ང་ལ་དགོངས་དག་ས། ཁྱད་མི་འདུག་ལབ་ནས་བཞག་བཞག་ཡིན་པ། ཁ་ལོག་མི་འདུག་མི་ཉམ་ཆུང་རེད། ཉམ་ཆུང་in a sense། མི་པེ་ཤག་གི་ཉམ་ཆུང་རེད་ལ། སྤྱོད་པ་གི་ཉམ་ཆུང་ད་ཅི་བཞིན་མཐོང་སོང་ང་ཚོ་གི། ད་པེ་ཤག་གི་ཉམ་ཆུང་ཡིན་དུས་སྒང་ལ་དེ་འདྲས་ལ་ང་ཚོ་གི་ཅིག་ལ་དེ་ན་ཡང་། སྤྱི་ཚོགས་ནང་ལ་ཡང་མི་གི་ལྟ་སྟངས་ལོགས་ཀ་གི་ཡང་འདྲ་མ་འདྲ་བཤད་ཀྱི་འདུག་ཨ། དང་པོ་ད་རིང་འདི་འོག་ལ་དེ་བསོད་ནམས་ཀྲོ་རོན་ཀྲོ་དེ་ཚོ་གི་ཞེ་པོ་ཅིག་བཤད་ཀྱི་འདུག་ཨ། སྤྱི་ཚོགས་ནང་ལོགས་ལ་དགའ་ཅན་ཅིག་ཡིན་མདོག་མདོག་བྱས་ནས་གང་ག་ལ་བཀའ་བཀྱོན་བཏང་གི་འདུག་ལབ་ཀྱི་འདུག་བསོད་ནམས་ཀྲོ་རོན་ཀྲོ་ཁྱེད་རང་ཚོ་གི་བཟོས་ཀྱི་ཡོད་རེད་ད་དེ། ཨ་ནི་དེ་བི་ཌི་ཡོ་དེ་ག་པར་ཡོད་ལབ་ན་དེ་བི་ཌི་ཡོ་དེ་ཁྱེད་རང་ཚོ་གི་བསུབས་རེད། ང་ལ་དེ་ལས་པའི་དཔང་རྟགས་ཡག་ག་རེ་ཡོད་རེད་ཨ། ཧ་གོ་སོང་། དེ་ལས་དཔང་རྟགས་ཡག་ག་རེ་ཡོད་རེད་ཀྱི། ཁྱོད་ཚོ་གིས་ང་ལ་དེ་གས་ཀྱི་སབ་པྲེས་བྱས་རེད་ལབ་ཅོ། དེ་གས་ཀྱི་སྡུག་པོ་བཏང་རེད། ཐུབ་ཚོད་བཏང་རེད་ལབ་ཅོ། ངས་ཀྱི་བཤད་ཀྱི་བཤད་ཀྱི་ལ་ངས་ཀྱི་སྐད་བསུབས་བཞག་གོ་རེད་ལབ་ན་ང་ལ་མཐོང་ཆུང་དང་འབུར་འཇོམས་རང་བཏང་གོ་རེད་བ་ལབ་ཅོ། ज़िंदा दफना दिया ལབ་ཅོ། དེ་འདྲས་ཅིག་བྱས་ཚར་བའི་རྗེས་ལ་ཁྱེད་རང་ཚོ་ཁྲིམས་འགལ་ཡོད་མ་རེད་བསམ་ན་གཉིད་ལམ་བཏང་ལབ་ཅོ། ཧ་གོ་སོང་། དེ་བྱས་ནས་ད་དེ་ངན་པ་ལགས་སོ་ངན་པ་ལགས་ཏེ། འདི་ཡུ་ཊུབ་པར་གྱི་དགེ་རྒན་རྒན་བདག་འདྲ་བོ་ཐོན་གྱི་འདུག་ད་ཁོ་རང་ཚང་མ་ལ་ཨ་ལར་འདྲ་བོ་བྱེད་ཀྱི་འདུག་དེ་གི་བི་ཌི་ཡོ་ནས་ཁོ་རང་བྱབ་རྒྱག་གོ་རེད། ཧ་གོ་སོང་། དེ་བྱས་ནས་སྤྱི་ཚོགས་ནང་ལོགས་ལ་ད་ལྟའི་མི་དེ་ཚོ་ལ་སྐད་ཆ་ཀླད་པ་གསར་པ་དཀྲུག་ཡིན་བསམ་གྱི་ཡོད་རེད། ཁྱེད་རང་ཚོ་གི་ཁྱེད་རང་ཚོ་ལ་ཀླད་པ་ཁོ་རང་མེད་པ་དེ་ངས་ཀྱི་པུ་ར་ཁྲ་ལི་ལི་སྟོན་ཚར་བ་རེད། འདི་བྱས་ནས་ཁྱོད་ཚོ་གི་ནད་མ་ཁྱོན་ནས་ངས་ཀྱི་བི་ཌི་ཡོ་སོ་སོ་གང་ག་བསུབ་ཀྱི་ཡོད་རེད། ཨ་ནི་ཡུ་ཊུབ་པར་སོ་སོ་གདན་ལ་རྒྱུག་པ་གཞུ་གཞུ་ནས་ཐ་ལ་ལངས་ཀྱི་འདུག་འདི་འདྲ་བོ་ཡུ་ཊུབ་པར་སོ་སོ་ལངས་གོ་རེད། འདི་ཡུ་ཊུབ་པར་གྱིས་ཁྱེད་སྐུ་ཞིག་ཐུག་མ་རེད། ངས་བཀྲ་ཤིས་ཊི་བེཊ་རྡོ་རྗེ་དང་ཊི་བེཊ་རྡོ་རྗེ་ངས་འདི་ག་ལ་ཡིན། ཊི་བེཊ་རྡོ་རྗེ་གི་འཕྲིན་ལས་54ལ་རྫི་རྫི་བསྐོར་ནས་ཁྱོད་རང་ང་ལ་དགོངས་དག་ཞུ་དགོས་ཡོད་ལབ་ནས་སྐད་ཆ་ཅིག་བཤད་ཤག་ཁྱེད་རང་ཅོན་ཏ་ར་ནང་ལ་ཅོན་ཏ་ར་ནང་ལ་ཡོང་ནས་ཁྱེད་རང་ཧ་གོ་སོང་ཏག་ཏག་སོ། ཧ་གོ་སོང་། ཁམས་པ་ཆེ་ད་ཆོས་རེད་ད་ཁྱོད། ང་ཚོ་སྐྱེ་དམན་བུ་མོ་ལ་ཐུབ་ཚོད་བཏང་ནས། ད་ལྟ་ཁྱོད་དང་པོ་དེ་ག་ཀརྨ་སྒྲོལ་མ་གི་སྒང་ལ་བི་ཌི་ཡོ་བཟོ་དེ་ལབ་ཀྱི་ད། བཟོ་ཆོག་གོ་མ་རེད་ད་ཁྱེད་རང་། ཀརྨ་སྒྲོལ་མ་འདྲ་བོ་ཡིན་ན་དེ་འདྲའི་བི་ཌི་ཡོ་བཟོ་འདུག་ན་སང་ཉིན་ནས་མགོ་བདེ་རྒྱུ་ཡོད་མ་རེད་ད། ལམ་སང་པུ་ལིས་ལ་རྩིས་སྤྲད་དགོས་རེད། པར་སི་ཀི་རིན་ཤོཊ་རྒྱབ་པུ་ལིས་རྩིས་སྤྲད། ཡིན་ནོ། སྐད་ཆ་མང་ཉུང་ཡོད་མ་རེད། ཁྱོད་རང་གི་པར་འདུག་མི་འདུག་སྐད་ཆ་ཡོད་མ་རེད། དེ་བི་ཌི་ཡོ་དེ་རང་བཟོ་ཆོག་གི་ཡོད་མ་རེད་ཁོ། ཨ་ནི་ཊི་བེཊ་རྡོ་རྗེ་འདྲ་བོ་ཡིན་ན་འདི་རྒན་གསོ་ཁང་གི་བི་ཌི་ཡོ་མ་ཕབ་པ། ད་ལྟ་བར་དུ་རྒན་གསོ་ཁང་གི་ནང་ལོགས་ལ་འདི་ག་དཀའ་ངལ་བྱུང་ནས་ང་ཚོ་གི་དཀའ་ངལ་འགྲངས་ནས། ད་ཐབས་ལམ་ཅིག་རག་པ་རེད། ད་འདོད་ཁྱོད་རང་ཚོ་ ཌོ་ནེ་ཤན་འཁྱེར་ནས་སླེབས་ཡོད་ལབ་ནས་ག་རེ་ཧལ་ཝའི་འདྲ་བོ་ཌོ་ནེ་ཤན་འཁྱེར་ནས་སླེབས་ཡོད། དེ་འདྲའི་ཌོ་ནེ་ཤན་དགོས་ཀྱི་ཡོད་མ་རེད། བཏང་མཁན་དེ་ཚོ་སུ་དང་སུ་ཡིན་པ་ཡིན་ནའི་དགོས་ཀྱི་ཡོད་མ་རེད། ཧ་གོ་སོང་བ། ཁྱེད་རང་ཚོ་གི་ཌོ་ནེ་ཤན་བཏང་སྟངས་རེ་རེ་ལ་ང་རང་ཚོ་གི་མི་རྒན་པ་དེ་ཚོ་པིའུ་འཁྲབ་ས་མ་རེད་ད། དེ་ཡུ་ཊུབ་པར་གི་ཀོན་ཊེན་མ་རེད་ད། ང་ཚོ་གི་མི་རྒན་པ་དེ་ཚོ། དེ་བྱེད་མཁན་དེ་ཚོ་སུ་རེད་ལབ་ན་ཁོ་རང་ཚོ་ངན་པ་ལག་སོང་ངན་པ་ལག་སྤྲད་ལག་པ་འབྲེལ་བསྡད་མཁན་དེ་ཚོ་རེད་ད། རྐང་བཙུགས་ནས་རྙོག་དྲ་འཚོལ་དགོས་རེད། ད་ལྟ་བར་དུ་འདས་པའི་རིང་ལ་ད་ག་རང་ཆགས་པ་རེད་ལོ་བཞི་ལྔ་དེ་ནང་ལོགས་ལ། ང་ཚོ་གཅིག་དེ་ནས་ལབ་ཀྱི་ལབ་ར་དེ་ལ་ཏག་ཏག་ཨུལ་ཊ་སོན་ཕ་གིན་གཅིག་ལབ་བཞག་ཇོ། ཕ་གིན་གཅིག་བླངས་བཞག་ཇོ། ཨ་ནི་ང་ཚོ་གི་ལབ་ན་ད་མོ་ཁྲག་འཐུང་ལངས་རེད་མོ་མིག་ཚ་རེད་ལབ་ཇོ། ད་ཉི་མ་ངེད་ཀྱི་དེ་ནས་མ་བཤད་དེ་དེ་ག་ལ་ཨ་ཧ་མོ་མིན་གྱི་བདེ་སྐྱིད་ཤུགས་ལགས་དང་། F4་ball་back to back ཨེ་འདྲས་བླངས་ཡོང་དེ་ག་ལ་ངེད་ཀྱི་དུས་དུས་བཤད་པ་ཡིན་ན་ཁོ་ཚོ་ག་ལབ་ཀྱི་རེད། ད་མོ་ཁྲག་འཐུང་ལངས་བཞག་ལབ་ཀྱི་རེད། ཁྲག་འཐུང་ལངས་དགོས་ཅི་ཡང་མེད། ངས་བྱེད་རྒྱུ་དེ་ཁོ་ཚོ་བྱེད་ཐུབ་སེ། རྐུབ་བཀྱག་ལ་ཡོད་དུས་བྱེད་ཐུབ་སོང་ན་པེ་ཤག་ཡོད་ནི་བྱེད་ཐུབ་སོང་། ཨ་ནི་གཅིག་ནི་མེད། བཟོ་ལྟ་ཅི་ཡང་མེད་རྒྱུ་རེད་F4་ball་འདྲ་བོ་དེ་ནི། ང་དེ་འདྲ་ག་རེ་ཁྲག་འཐུང་ལངས་དགོས་རེད། ཡིན་ནའི་ཁོ་རང་ཚོ་གི་བྱེད་སྟངས་པེ་ཊརན་ཅིག་ཡོད་རེད་བ། དེ་ང་ཚོ་ཕོ་ལོ་བྱེད་འགྲོ་བསྡད་དུས་སྒང་ལ། དེ་ཨ་ཧ་མོ་མིན་གྱི་བྱེད་སྟངས་དེ་ཨེ་འདྲ་རང་རེད་ད། ཁ་སང་འོས་བསྡུ་གི་སྐབས་ལ་ང་འོས་མི་ལངས་ཀྱི་འདུག་ལབ་དུས་སྒང་ལ་ཁོ་ཚོ་རང་བཙན་ཁ་སྒེར་པ་གང་ག་ཨ་ཧ་མོ་མིན་གྱི་བླངས་ནས་ཏག་ཏག་ཆགས་ནས་བོད་ཀྱི་རྒྱལ་དར་བཀྲམ་ཆོག་གི་མེད་ད་ལབ་དུས་སྒང་ལ་ཁྱོད་ལ་བསྐོར་ན་གཉའ་ལ་བཀྲམ་སོང་བ། དངོས་གནས་བྱས་ན་ཨ་ད་ཡོད་བཞག་མཁན་གྱི་མགོན་པོ་དོན་གྲུབ་དེ་ངས་ཁ་སང་རྡོ་རྗེ་ཡིན་ན་ཅིག་ལབ་སོང་བ་མ་རེད། མགོན་པོ་དོན་གྲུབ་ཁོ་ཡིན་པ་ཡིན་ནའི་ཁོ་ཨའུ་ཆགས་དགོས་ཀྱི་ཡོད་རེད་ད་ད་རིང་། སྤྱི་འཐུས་ནང་ལོགས་ནས་ཁོ་ཨའུ་ཆགས་དགོས་ཀྱི་ཡོད་རེད། ཁོ་ལས་ཅན་སི་ཁོ་རང་ཡོད་མ་རེད། ག་ལབ་ན་ཁོ་རྒྱལ་དར་ཆགས་ནས་འགྲོ་ཡོད་རེད། ཨ་ཧ་མོ་མིན་གྱི་རྒྱལ་དར་ཆགས་ཡོད་རེད། ཨ་ཧ་མོ་མིན་ཙམ་དམ་བཅའ་འཕྲོག་དགོས་ཀྱི་ཡོད་རེད། ཁོ་མ་ཕ་གི་བཏང་དགོས་ཀྱི་ཡོད་རེད། དགོངས་སེལ་ཞུ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་འདི་ནང་ལ་དགོངས་སེལ་ཞུ་དགོས་ས་མང་པོ་ཡོད་རེད། གྲོས་ཚོགས་ནང་ལོགས་ལ། ཧ་གོ་སོང་། ད་མཐོང་སོང་། ངས་ཀྱི་བྷྲོ་ཆི་པིན་ཅིག་གྱོན་རྒྱུ་སྒང་ལ་བསོད་ནམས་ཀྲོ་རོན་ཀྲོ་གི་སྐད་ཆ་བཤད་པ་རེད། ཚེ་བརྟན་ཕུན་ཚོགས་ཀྱི་བྷྲོ་ཆི་པིན་གྱོན་ཡོད་རེད་ཤེས་སོང་ཤེས་མ་སོང་། ཞ་ར་རེད་མཐོང་གི་ཡོད་མ་རེད་ག་རེ་བྱས་ནི། ཁོ་མཐོང་ཡོད་མ་རེད་ད། ཁོ་མ་ལབ་པ་མ་རེད་ད། ཁོ་མཐོང་ཁོ་རང་ཡོད་མ་རེད། ག་རེ་བྱས་ནི་མཐོང་ཡོད་མ་རེད་ལབ་ན། བིའུ་སི་ཁོ་རང་སྤྲད་ཀྱི་མེད་ལབ་ཅག་ལྐུགས་པ་ལབ་ན་འོ་དེ་རེད། ལྐུགས་པ་རེད་ད་འོ། ཁོ་མཐོང་ཁོ་རང་ཡོད་མ་རེད། ཨ་ནི། དེ་བས་ཀྱི་རིང་ང་ལ། ཨ་ས་དེ། སྐལ་རྡོར་ཨོ་དཀར་ཚང་གིས་བྷྲོ་ཆི་པིན་གྱོན་སླེབས་སོང་། དེ་སྒང་ལ་ཁོས་ཌིས་ཀ་སི་ཅིག་བྱས་མ་སོང་། ཡ་མཚན་རོ། ད་ཞེ་པོ་ཆབ་སྲིད་ཤེས་ཀྱི་ཡོད་ལབ་ཡོད་རེད་ད། ས་ཇི་ཨོ་པོ་ལི་ཊིག་སི་རྙོག་པ་འགྲོ་གི་ལབ་ཡོད་རེད། ཁ་སང་ཁ་ཉིན་བོད་མིའི་སྒྲིག་འཛུགས་དེ་NGO་རེད་ལབ་དུས་སྒང་འདི་ཚོ་ཁ་ལ་སྒོ་ལྕགས་བརྒྱབ་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་NGO་ཡིན་པ་ལ་ག་རེ་ཧང་སང་ཡོད་རེད། འཛམ་བུ་གླིང་གི་གོ་ལ་རོ། ནང་མི་ལྔ་དྲུག་གི། ནང་མི་ལྔ་དྲུག་གི་རྩེད་མོ་རྩེ་གོ། དེ་བྱས་ནས་ང་ཚོ་གི་ཨ་རི་གི་པེ་ཤ་པི་རིན་ཊི་སྒང་ལ་པི་རིན་ཊི་པི་རིན་ཊི་སྒང་ལ་པི་རིན་ཊི་པི་རིན་ཊི་སྒང་ལ་པི་རིན་ཊི་ཆགས་གོ་རེད། བལ་ཡུལ་ནང་ལོགས་ལ་ཁ་སང་ཇེན་ཛི་གི་རྙོག་དྲ་སྐབས་དེ་ག་མཐོང་སོང་། བལ་ཡུལ་ནང་ལོགས་ལ་ཨ་རི་གི་ཌོ་ལར་ཆག་པ་ཆག་པ་ཨེ་འདྲ་རེད་རྒྱོ་དང་མེ་འབར་རྒྱོ་དང་ཨ་ནི་ན་ལ་ནང་ལོགས་ལ་གད་སྙིགས་ནང་ལོགས་ལ་ཨ་རི་གི་ཌོ་ལར་ཆག་པ་ཆག་པ་ཨེ་འདྲ་ཨེ་འདྲ་ཕྱིན་པ་བཀྲུས་ནས་རེད་འགྲོ་གི་འདུག་ག་ཚོད་जितना चाहे उतना छापो ལབ་ཅོ། འོ་འདིར། ག་རེ་ཕྱིན་ལབ་ན། ང་ཚོ་བོད་མི་སྒྲིག་འཛུགས་ག་རེ་ཟ། NGO་ཡིན་པ་ལ་ཧང་སང་གི་མ་རེད། འཛམ་བུ་གླིང་གི་རྒྱལ་ཁབ་ཆེ་རིགས་ཆེ་ཚད་གང་ག་ཀོར་པོ་རེཊ་རེད། འདི་རྒྱལ་ཁབ་ཆུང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 ་ལ་མའི་ཀྲོ་མེ་ནེཇ་བྱེད་དགོས་རེད། ཇི་ཨོ་པོ་ལི་ཊིག་སི་ཧ་གོ་གི་ཡོད་ན་འོ་དེ་འདྲ་རེད་ལབ་ནི། འདི་བྱས་ནས་ངས་ཆེད་ལས་རྒྱག་གི་ཡོད་རེད། ངས་ད་ག་སེ་ཆེད་ལས་རྒྱག་གི་ཡོད་མ་རེད། ད་ད་ལྟ་དེ་ཚོ་གི་བར་ལ་རྨོངས་དད་ལ་འོ་བྱས་ནས་ལའིཀ་སི་བིའུ་སི་ངོམ་ནས་འགྲོ་མཁན་ཞིག་འདུག་ལྐུགས་པའི་འུ་ཅག་རྒྱག་གི་ཡོད་རེད། ཁྱེད་ཚོ་ཐང་ཆད་རོགས་རེད། སྐད་སྐུ་ཅིག་མ་རེད། འོ་དེ་འདྲ་རེད། ཨ་ནི་ཕན་ཐོགས་ཀྱི་མ་རེད་ལས། ཨ་ནི་ཁ་སང་ངས་ཀྱི་ག་ལབ་དགོས་རེད། ཨོ་གཏམ་དཔེ་ཅིག་བཤད། གཏམ་དཔེ་དེ་ངས་ད་རིང་ཏིས་ལབ་ཐུབ་བསམ་སོང་། ཁ་སང་ངས་ཏིས་ཡག་པོ་བྱས་ནས་ལབ་མ་སོང་། རྒྱ་ཐང་གོ་བསྐོར་བའི་རྟ་རྒན་ཟེར། རྒྱ་ར་ཙ་ཡོན་དུ་མི་ལ་ཚོང་ཟེར། ཤ་ཆེ་ཆུང་ཟེར་ཞིང་གྲི་ཤོ་འདར། གོང་ཆེ་ཆུང་ཟེར་ཞིང་ཁ་ཤོ་འདར་ཟེར། འདི་བྱ་ཡ་ནོར་བུ་ལེ། Okay, and a very good morning and very have a good day. དུས་གསུམ་བདེ་ལེགས་to everybody. ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ད་ང་མཚམས་བཞག་གི་ཡིན། བྷི་རེག་ཕ་སི་ཅིག་ཟ་དགོ། ཞོགས་ཀས་ལངས་པ་ད་རང་ཁྱེད་ཚོ་ལ་ལའིབ་ཅིག་འགྲོ་བསམ་ས། འོ་འདི་བྱས་ནས། ཨ་ནི་བཀྲ་ཤིས་ཊི་བེཊ་རྡོ་རྗེ་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན། ད་རྒན་གསོ་ཁང་དེ་བ་ལ་ཁྱེད་རང་གཅིག་པོ་མ་རེད་ད། དེ་ཆོས་བཟང་95་དང་བིར་གྱི་ཅོན་ཏ་ར་གི་རྒྱལ་པོ་པྲོ་ཌག་ཤན་དང་དེ་ཚོ་མཐོང་སོང་། རྒྱལ་པོ་པྲོ་ཌག་ཤན་གྱི་གདོང་པ་ཁོ་རང་སི་ཀེམ་རེད་ད། ཁོ་རང་རང་སི་ཀེམ་རེད། ཨ་ནི་ཁོ་ལ་ལྟ་ནས་ཨ་ནི་དེ་ཆོས་བཟང་95་འདྲ་བོ་དང་དེ་ཊེཌ་དཀོན་མཆོག་འདྲ་བོ་དང་དེ་ཚོ་ཆུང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 ་ཛ་ར་བི་ར་དེ་ཚོ་མེད་ནས། འདི་རེད་སི་ཀ་ཅི་ལར། སི་ཀེམ་ངོ་མ་དེ་ཚོ་གིས་ཨ་ནི་ལབ་ཀྱི་ཡོད་རེད་ཁོང་ཚོ་ལ། ཧ་གོ་སོང་ཨ། དེ་འདྲ་རེད། དེ་བྱས་ནས་དེ་ཚོ་གང་ག་ད་རྒན་གསོ་ཁང་དེ་བ་ལ་གཡས་གཡོན་ལ་འཁྱམ་མ་ཡོང་ཨ་ལས། ནང་སྲིད་བཀའ་བློན་ནས་མཚམས་མཚམས་སར་པ་རའི་སི་ཨིན་སི་པེག་ཤན་འདྲ་བོ་བྱས་ནས་བི་ཌི་ཡོ་ཀེམ་ར་ཁོ་ར་འཁྱེར་ནས་འགྲོ་ནས་ནང་སྲིད་ཀྱི་རང་བ་ལ་ཅེ་ནལ་བཟོས་ནས་ནང་སྲིད་ཀྱི་རང་གྱོན་ནས་འགྲོ་ན་ཡག་པོ་འདུག་ད་ནི། ཨ་ནི། འོ་དེ་འདྲ་ཅིག་ཞུ་ཡིན། ཐུགས་རྗེ་གནང་། ཨ་ནི་མི་མང་ཁྱོད་རང་ཚོ་གི་དེ་འདྲའི་སྒང་ལ་དོ་སྣང་ཡོད་པ་ཡིན་ན་ཁྱོད་རང་ཚོ་གི་ནང་སྲིད་ལ་དེའི་སྒང་ལ་བཤད་ཡ་དེ་དཔེ་གལ་ཆེན་པོ་རེད། ཚང་མ་ལས་ཀ་ཨ་ཅེ་ཆུ་གིས་བྱེད་ཀྱི་རེད་ལབ་ནས་སྒུག་མ་བསྡད་པ་བྱས། ཨ་ནི་ང་གིས་དེ་འདྲ་མ་བཤད་ཀྱི་བཤད་ཀྱི་བྱེད་ཀྱི་འདུག་ན་ངས་གིས་བྱས་ཁྱོད་གིས་བྱས་བྱས་ན་ག་ཚོད་མང་ན་དེ་ཚོད་ཡག་གི་རེད་བ། གཞན་མེད་ན་ངས་གིས་བྱེད་མ་ཐུབ་ན་ཁྱེད་རང་ཚོ་གིས་ཡི་གེ་ཨོ་ཨེ་འདྲ་བྱས་གོ་ཡག་འདུག་ཨ་བསམ་ནས་ཡི་གེ་ཅིག་བྲིས་པ་ཡིན་ན་ཨ་ནི་དེ་སོ་སོ་སྤྱི་པའི་ལ་སོ་སོ་གི་འགན་བཞེས་པ་ལས་དེ་དངོས་གནས་ད་ང་ཚོ་ག་ལབ་དགོས་རེད། ང་ཚོ་གི་མཆོད་མེ་མཆོད་ཐིགས་རྒྱག་གི་འདུག་ཨ། མཆོད་ཐིགས་རྒྱག་དུས་སྒང་ལ་རྒྱ་མཚོ་ནང་ལ་མཆོད་ཐིགས་རེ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 ་རྒྱག་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་དེ་འདྲའི་བྱས་ནས་ང་ཚོ་གི་སྤྱི་ཚོགས་ལ་ཕན་ཡ་དེ་ཏོག་ཙམ་ཕན་གྱི་རེད། མི་ད་རིང་སྐྱེ་བའི་སྤུ་གུ་འགན་བཞེས་དགོས་རེད་ལབ་དུས་སྒང་ལ་ང་ཚོ་ཚང་མས་ཀྱི་དེ་འདྲའི་གི་འགན་རེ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 ་བཞེས་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། ནང་སྲིད་བཀའ་བློན་ལ་ཐོབ་སྐྱོ་གོ་སྐྱོ་ལ་ང་ཚོ་བོད་མི་མང་མང་པོ་ཅིག་གི་ཡི་གེ་ད་ག་རང་རྒན་གསོ་ཁང་སླེབས་སོང་ནས་འདུག་ག་ཡོད་མ་རེད། ཨོ་མི་མང་པོ་ཅིག་གི་དོ་སྣང་འདུག་ལབ་ནས་ཁོ་རང་ཚོ་གི་དོ་སྣང་ཡག་ག་བྱེད་ཀྱི་རེད། ར་ཁོ་ཚོ་ལ་གྱོང་ཡོད་མ་རེད་ད། ང་ཚོ་ག་ཚོད་མང་པོ་ཡི་གེ་བྲིས་ནས་གལ་ཡོད་མ་རེད། ད་ཡང་ངས་ཀྱི་ཨེ་འདྲ་ཅིག་བྲིས་ཀྱི་ཡིན་ལབ་དུས་སྒང་ལ་ད་ཨ་ཅེ་ཆུ་སྐྱིད་ཀྱིས་བྲིས་ཀྱི་རེད་ཨ། ང་ཚོ་ནི་མ་བྱས་ནའི་འགྲིག་གི་རེད་བསམ་ནས་དེ་འདྲ་ཅིག་མ་བསྡད་པ་བྱས། ཁྱོད་རང་ཚོ་གི་འགན་རེད་ཨ་བསམ། ཁྱོད་ཚོ་གི་ཨ་བསམ་བློ་ཅིག་བཏང་ནས་བྱས་པ་ཡིན་ན་དེ་ང་ཚོ་ལ་ཕན་གྱི་རེད། ཡག་ག་ཟེར་མཁན་དེ་ག་ཚོད་མང་ནས་གྱོང་ཡོད་མ་རེད། སྡུག་ག་ཟེར་མཁན་དེ་གཅིག་ཡོད་པ་ཡིན་ན་ཨ་ནི་ས་འོ་མའི་གི་རྒྱ་མཚོ་ནང་ལོགས་ལ་ཁྲག་གི་ཐིགས་པ་བླུགས་དུས་སྒང་ལ་ཚོར་པོ་ཆགས་ཀྱི་འདུག་བ། ཨ་ནི་ཆོ་ཡོད་མ་རེད། ཨ་ནི་དེ་བཙོག་པ་ཤོར་ཚར་རེད། ཨ་ནི་བཙོག་པ་ཤོར་ཚར་ན་ཨ་ནི་ཁ་ཤས་ལ་གྲི་ཕོག་གི་འདུག་འོ་དེ་འདྲ་ཆགས་ཡོད་རེད། ཨོ་ཁེ། ཨ་ནི་ང་ཚོ་སྤྱི་ཚོགས་དེ་གཙང་མ་ཁམས་བཟང་པོ། ག་བ་ག་ས་ལ་བསང་དེ་ཡ། འདི་ང་ཚོ་སྤྱི་མཐུན་ཚོགས་པ་དེ་བ་ལ་ཅིག་འགོ་བཙུགས་ཡ་ངས་དེ་བ་ལ་བསང་དེ་ཚོ་ཡ་ཡ་དུས་མ་མ་དུ་སྐོར་ར་རྒྱབ་ཨ། མི་མང་ཚོ་ལ་བསང་བསྡུས་བཅུག་ཁ་ཤས་ནང་ལ་བསང་བསྡུ་མཁན་ཡོད་མ་རེད། སོ་སྤྱི་ཁང་དེ་བ་ལ་ཡོང་དུས་སྒང་ལ་བསང་བསྡུ་ས་འདྲ་བོ་ཅིག་ཡོད་བྱས་པ་ཡིན་ན་ཡག་པོ་འདུག་ཨ། ཨོ་ཁེ། འོ་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་།